ཨ་ནི་ད་རིང་ད་སྲིད་སྐྱོང་འགན་འཁྱེར་ནས་ཐེངས་མ་དང་པོ་འདུག་བཞིན་བཅར་ཡག་གི་གོ་སྐབས་བྱུང་བ་དང་། ཨ་ནི་ཁ་སང་ཆུ་ཚོད་9་ཕྱེད་ཀ་ཞིག་འབྱོར། ཨ་ནི་དེ་ནས་ཤར་རྒྱག་དགོན་པར་མཆོད་མཇལ་བཅར། ཨ་ནི་རིན་པོ་ཆེ་མཇལ་ཡག་གི་གོ་སྐབས་བྱུང་། ཨ་ནི་དེ་ནས་ནི་དེ་ཁྱེད་རང་ཚོའི་སྒྲིག་འཛུགས་ཆ་ཚང་ཅིག་གང་ལྟར་ས་གནས་འགོ་འཛིན་ལས་ཁུངས་ནས་ཕྱིན་ནས་མཉམ་འབྲེལ་རེད། ཨ་ནི་དེ་ནས་དེ་ཕྱི་ལུགས་སྨན་དང་བོད་སྨན་གྱི་སྨན་ཁང་གཉིས་བྱས། ཨ་ནི་དེ་ནས་མཉམ་འབྲེལ་གྱི་ཚོང་ཁང་བྱས། ཨ་ནི་རྒན་གསོ་ཁང་བྱས། འོ་དེ་གའི་དེ་ཁ་སང་ཉིན་གུང་སྔོན་ལ་ཅིག་ལྟ་སྐོར་གནས་སྟངས་རྒྱུས་ལོན་བྱེད་ག་ཅིག་ཕྱིན་པ་རེད། ཨ་ནི་དེ་ནས་ཉིན་གུང་རྒྱབ་ལ་སློབ་གྲྭ་ཅིག་ཕྱིན་པ་རེད། སློབ་གྲྭ་ཅིག་ཕྱིན། ཨ་ནི་ཆུ་ཚོད་3་པ་ལ་ཁྱེད་རང་ཚོ་ས་གནས་ཀྱི་MLA་དེ་ཡོང་བྱས། ད་ཁོ་རང་བཀའ་མོལ་གནང་སྟངས་འདུག་བལྟས་པ་ཡིན་ན་ནི་མི་གཉོམ་ཆུང་ཅིག་ཡག་པོ་བྱས། ཨ་ནི་ཅིག་དེ་ང་ཚོ་ལ་དགོས་ཡས་འདུག་གས་ཁོ་རང་ཅིག་སྒྲུབ་ཡས་ཀྱི་རེ་བ་ཡོད་པའི་བཟོ་འདྲ་ཞིག་འདུག་ད་ཡིན་ནའི་སྐད་ཆ་བཤད་ཡས་དང་ལས་ཀ་བྱེད་ཡས་ཀྱི་བར་ལ་ཁྱད་པར་ཡོད་རེད་པ། དེ་ཡིན་ཙང་ད་ལས་ཀ་དེ་དོན་ལ་འཁྱོལ་བ་ཞིག་དགོས་ཀྱི་ཡོད་རེད། ཨ་ནི་དེ་ཙང་ད་གིན་དེ་ས་གནས་འགོ་འཛིན་ལས་ཚབ་ཀྱིས་གསུངས་པ་ནང་བཞིན་བྱས་རྗེས་ད་ལྟ་ཁྱེད་རང་ཚོའི་ལམ་ཁ་སྐོར་དེ། ཨ་ནི་ཁོ་རང་གིས་ད་ལྟ་ལམ་ཁ་དེ་སྐོར་ལ་བཀའ་མོལ་ཞུ་བའི་སྐབས་དེ་ཅིབ་མི་ནི་སི་ཊར་སྐད་ཆ་བཤད་རོགས་བྱེད་ཟེར་གྱི་འདུག་ད་རིང་ང་དེ་ཕར་ཚུར་འགྲོ་བའི་སྐབས་དེ་ཅིབ་མི་ནི་སི་ཊར་པད་མ་མཁའ་འགྲོ་ལགས་འདི་ས་གནས་ལ་བཞུགས་ཀྱི་མི་འདུག་ད་ཡིན་ནའི་ཁ་སང་དེ་བ་ཅིག་ཁ་སང་ཁ་ཉིན་མོ་ཅིག་ཁོ་རང་སྐུ་མཆེད་ཅིག་གྲོངས་འདུག་ཨ། དེ་ཡིན་དུས་ཡང་དེ་MLA་ཅིག་རྟ་དབང་ནས་MLA་ཅིག་དགོངས་པ་རྫོགས་ཤག་དེ་ཡིན་དུས་འདི་བྱས་ནས་ཡང་བཞུགས་ཀྱི་ཡོད་ན་ནི་ང་ཚོ་དངོས་སུ་མཇལ་གྱི་རེད། མ་བཞུགས་པ་འདྲ་བོ་ཕྱིན་པ་ཡིན་ན་ངས་ལན་འདི་ཕར་འཁྱོལ་བ་བྱས། ཅིབ་མི་ནི་སི་ཊར་ལ་ཡང་ལན་འདི་འཁྱོལ་བ་བྱས་བྱས་ལམ་ཁ་དེ་གང་མགྱོགས་མགྱོགས་ཤིག་འགོ་འཛུགས་ཐུབ་ཡ་དང་། ཆུའི་སྐོར་དེ་ལ་ད་ལྟ་ཆུ་པའིབ་འཐེན་ཚར་བ་དང་འཐེན་རྒྱུ་ལྷག་བསྡད་པ། ཨ་ནི་ཨོ་ཝར་ཧེཌ་ཊེང་ཀི་བརྒྱབ་ཚར་བ་དང་དེའི་གནས་སྟངས་དེ་ཆ་ཚང་ཞིག་ཁ་སང་བཀའ་མོལ་བྱུང་སོང་། དེ་ཁོ་རང་གང་མགྱོགས་མགྱོགས་ཤིག་བྱེད་ཀྱི་ཡིན་གསུངས་འདུག་དེ་ཡང་གཞན་པ་ནས་བཀའ་འཁྲོལ་ཞུ་དགོས་ཡའི་གནས་སྟངས་དེ་འདྲ་རེད་མི་འདུག་འོ་དེ་གཉིས་གཉིས་བཀའ་མོལ་བྱུང་། ཨ་ནི་ཁོ་རང་ཡར་རྡ་རམ་ས་ལ་ཡོང་གི་ཡིན་ཟེར་གྱི་འདུག་འོ་དེ་འདྲའི་རེ་བ་ཞིག་སྐྱེས་བྱུང་། ཨ་ནི་དེ་ནས་ད་ང་ཚོ་གྲོང་སྡེ་ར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 ེ་སྐོར་ར་བརྒྱབ་པ་རེད། ཨ་ནི་དེ་བྱང་ཤར་ཁུལ་ལ་ནི་ཆུ་ཚོད་4་དང་ཕྱེད་ཀ་ནས་ནག་ཁུང་ཆགས་འགྲོ་གི་འདུག་ཨ་ནི་ད་དེའི་ནང་ལོགས་ལ་ཡང་གང་ལྟར་ཁྱུག་ཁྱུག་ཁྱུག་ཅིག་སྐོར་ར་བརྒྱབ། ཁྱེད་རང་ཚོ་སྤྱི་ཡོངས་ཀྱི་གནས་སྟངས་འདྲ་བོ་ཞིག་ཕར་ཚུར་འགྲོ་གི་འགྲོ་གི་ཁང་པའི་བཟོ་ལྟ་དེ་ཚོ་ག་འདྲས་འདུག་ཅིག་ཨ་ལས་ཕྱི་ནས་བལྟས་པ་ཡིན་ན་གནས་སྟངས་ག་འདྲའི་འདྲ་བོ་ཅིག་ཡོད་ས་རེད། ད་མི་ཚང་རེ་རེ་རེ་ནང་འགྲོ་ཐུབ་ཡ་ཡོད་མ་རེད། དེའི་སྔོན་ལ་ཉམ་ཐག་ཞིབ་འཇུག་ཚོགས་ཆུང་ཚོ་བཏང་ཚར་བ་རེད། འོ་འདུག་བྱས་རྗེས། ཨ་ནི་ད་ཁ་སང་ཉི་མ་གཅིག་རྫོགས་པ་རེད། ད་ད་རིང་ང་ཚོ་སྐད་བཤད་རྗེས་ཨ་ནི་མེ་ཧོ་ལ་ཐོན་འགྲོ་ཡ་རེད། སྔོན་མ་ནས་ངས་ཞུས་པ་ནང་བཞིན་བྱས་ནས་ང་སྲིད་སྐྱོང་འགན་བསྐུར་བ་ཡིན་ན་ཨ་ནི་ངས་ལོ་ལྔའི་ནང་ལ་ཡ་ས་ཆ་རེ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 ་ཐེངས་མ་གཉིས་གཉིས་བཅར་ཐུབ་པ་བྱེད་ཀྱི་ཡིན་ཟེར་ནས། ད་ད་རིང་ཐེངས་མ་དང་པོ་དེ་རེད། ཡང་བསྐྱར་ད་ལོ་གསུམ་དང་ཕྱེད་ཀ་ནང་ལོགས་ལ་ཡང་ཐེངས་མ་གཉིས་པ་ཅིག་ཏན་ཏན་བཅར་གྱི་རེད། འོ་འདུག་བྱས། ད་ད་ལྟ་གནམ་གཤིས་ཡག་ཤོས་འདྲ་བོ་ཞིག་འཁེལ་བསྡད་ཡོད་རེད་གསུང་གི་འདུག་ཨ་ནི་གཞུག་མ་གནམ་གཤིས་སྡུག་གི་སྐབས་ཅིག་ལ་ཡོང་ན་ཟེར། མི་མང་གིས་དཀའ་ངལ་ག་རེ་ཡོད་པ་ཅིག་མཐོང་གི་རེད་པ། ད་གནམ་གཤིས་སྡུག་ག་ཟེར་དུས་ཁྱོད་ཚོ་ཕལ་ཆེར་ཚ་བའི་སྐབས་ལ་ཡིན་གྱི་རེད་བསམ་གི་འདུག་དབྱར་ཁ་ཚ་བ་ཞུ། ཨ་ནི་རྔུལ་ནག་ཐོན་བྱས། ད་ང་རྔུལ་ནག་ཐོན་ཏོག་ཙམ་ཉུང་རུ་ཕྱིན་པ་རེད། སྔོན་མ་རྒྱགས་པ་ཡོད་རེད་པ། ཨ་ནི་རྔུལ་ནག་ཐོན་ཡོང་གི་འདུག་ད་སྐམ་རུ་འགྲོ་དུས་ཙམ་པ་གཟུགས་པོ་ཡང་རུ་བྱས། ཨ་ནི་འགའ་ཤས་ཀྱིས་ང་ནད་པ་རེད་བསམ་གྱི་ཡོད་ས་རེད། ནད་པ་ཆགས་རེད་བསམ་གྱི་ཡོད་ས་རེད། ཁོ་ཚོ་འགའ་ཤས་སྔོན་མ་ང་སྤྱི་འཐུས་ཡིན་པའི་པར་དེ་འདྲའི་སྐྱེས་ལོ་104་ཡིན་པའི་སྐབས་ཀྱི་པར་དེ་འདྲ་ཕར་ཚུར་བཏང་བྱས། ད་སྔོན་མ་དེ་འདྲའི་རྒྱགས་པ་ཡོད་རེད། ད་དེང་སང་དེ་འདྲའི་སྐམ་པོ་ཆགས་ཤག་ཟེར། ཨ་ནི་ནད་པ་ཆགས་ན་གི་ཡོད་ས་རེད་བསམ་གྱི་ཡོད་ས་རེད། ན་གི་མེད། སྣང་དག་མེད། ད་གཟུགས་པོ་ཡང་རུ་ཕྱིན། བདེ་རུ་འགྲོ་བསྡད་ཡོད། ངས་སྤྱི་པའི་ལས་ཀ་བྱེད་ཤུལ་རིང་ང་ཤི་གི་མ་རེད་ཟེར་ལབ་བསྡད་ཡོད། རེད་པ། སྤྱི་པའི་ལས་ཀ་ཚར་ཚར་ནས་ང་ཤི་ནས་མ་ཤི་ནས་གཞན་པ་སུ་གཅིག་ལ་ཁྱད་པར་གང་ཡང་ཡོད་མ་རེད་པ། འོ་འདུག་སེ་རེད། ཨ་ནི་ཁྱེད་མདང་དགོང་དགོང་དག་རིན་པོ་ཆེ་ད་ལྟའི་ཞལ་ལག་མ་རྒྱག་སྔོན་ལ་ཡང་རིན་པོ་ཆེ་སར་བཅར་བྱས། ཨ་ནི་ད་ལྟ་རིན་པོ་ཆེ་ཞིང་གཤེགས་ཀྱི་གདུང་རུས་འདི་གའི་ཚང་མ་ཅིག་མཇལ་གྱི་གོ་སྐབས་བྱུང་སོང་། རིན་པོ་ཆེས་གསུང་སྐོར་དང་དེ་ཚོ་གནང་སོང་། ང་གཅིག་པོ་མ་རེད། ངའི་རོགས་པ་ཚང་མ་ལ་འདུག་སེ་གནང་བྱས། ཚང་མ་ལོ་ལ་ཡང་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་ཟེར་ནས་དེ་ཅིག་ཞུ་ཡ་ཡིན། རིན་པོ་ཆེ་དེ་བཞུགས་གདན་འཇགས་ཡ་ཁོ་རང་ཁྱེད་རང་ཚོ་དཔེ་སྐལ་བ་བཟང་པོ་རེད་བསམ་གྱི་འདུག་དངོས་གནས་བླ་མ་མཚན་ལྡན་དེ་འདྲ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་རིན་པོ་ཆེ་ལ་ཁ་སང་ཐུགས་རྗེ་ཆེ་ཞུ་བ་ཡིན། རིན་པོ་ཆེ་ངོས་ནས་བོད་བསྟན་སྲིད་ཀྱི་ཆེད་དུ་ཞབས་རིམ་སྒྲུབ་གནང་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་གྱུར་པའི་གི་ཨ་ནི་བོད་བརྒྱུད་ནང་བསྟན་གྱི་ད་ཅིག་བླ་ཆེན་སྐྱེས་ཆེན་དམ་པ་ཚང་མ་ལོ་སྐུ་ཚེ་ཞབས་པད་བརྟན་ཡ་ལ་ཡ་ཚེ་སྒྲུབ་དང་དེ་ཚོ་ལོ་རྟག་པར་རིན་པོ་ཆེ་གིས་ཆད་མེད་བསགས་གནང་གི་འདུག་བ། དེ་ཚོ་ཕྲན་ང་དེ་ཏན་ཏན་རླབས་ཆེན་གྱི་ཕན་ཐོགས་ཡོད་རེད། ཁ་སང་ངས་ གྲོང་སྡེ་སོ་སོ་བཅར་བའི་སྐབས་ལ་ཞུ་ཡས་གཙོ་བོ་དེ་འདི་རེད་ད། ཕྱི་ཟླ་9་པའི་ཏ་རིག་7་ལ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྐྱལ་བ་རེད། དེའི་སྐབས་དེ་རྒྱལ་བ་རིན་པོ་ཆེ་གིས་ལོ་15་20་གནང་སྟངས་མེད་ད། ང་བསྡད་ཀྱི་རེད་ད་གསུང་ཡ་དེ་དང་ང་ལོ་80་ལྷག་བསྡད་ཀྱི་རེད་ད་བྱས་ནས་འོ་འདུག་བྱས་ནས་ད་བཀའ་སློབ་ག་ཚོད་རེད། ཞལ་བཞེས་གནང་ཡ་དང་། ད་ལྟ་ཉེ་བའི་ཆར་ལ་10་པའི་26་ལ་བརྟན་བཞུགས་བསྟར་འབུལ་ཞུ་བའི་སྐབས་དེ་ད་ལོ་བཅུ་ཕྲག་གཉིས་ང་བསྡད་ཀྱི་རེད་བྱས་ནས་གསུང་གི་འདུག་ལོ་བཅུ་ཕྲག་གཉིས་ཟེར་དུས་ད་ལོ་20་ལྷག་གསུང་གི་ཡོད་རེད་པ། དེ་ཡིན་ཙམ་པ་ཨ་ནི་ཁ་སང་ཞུས་པ་ཡིན། ད་རིང་ངས་བསྐྱར་ནན་བྱས་ནས་ནན་ཏན་བྱས་ནས་ཞུ་ཡས་དེ་བླ་མའི་ངོས་ནས་སྐུ་ཚེ་རིང་པོ་བརྟན་ཡས་ལ་ཡང་ཐུགས་བསྐྱེད་དམ་བཅའ་དེ་འདུག་རེད་པ། ད་བླ་མ་སྐུ་ཚེ་ཞབས་པད་བརྟན་པ་ལ་ང་ཚོ་བླ་མ་དང་སློབ་མའི་གི་བར་ལ་འབྲེལ་བ་དེ་ཡག་པོ་ཞེ་པོ་ཞིག་དགོས་ཀྱི་ཡོད་རེད། དམ་ཚིག་ཡག་པོ་ཞེ་པོ་ཞིག་དགོས་ཀྱི་ཡོད་རེད། དེ་མེད་པ་ཡིན་ན་བླ་མ་སྐུ་ཚེ་ཞབས་པད་བརྟན་ཡ་ཁག་པོ་རེད། ང་ཚོའི་གི་ལས་ཀ་བྱེད་ཡ་ཚོ་ཚང་མ་བླ་མའི་དགོངས་པ་དང་མ་མཐུན་པ་སྤྱོད་པ་ལོག་ཡ་རྐྱང་རྐྱང་ཅིག་བྱས་བསྡད་པ་ཡིན་ན་ཨ་ནི་བླ་མ་ཡིན་ནའི་ད་ང་བསྡད་མ་འདུག་བསྡད་མ་བསྡད་མི་འདུག་དགོངས་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་གནས་སྟངས་ཁག་ཁག་ཆགས་སོང་ཨ། ང་རང་ཚོའི་གི་རྒྱལ་བ་རིན་པོ་ཆེས་བཀའ་གནང་པ་ནང་བཞིན་བྱས་ནས་ཨ་ནི་བོད་པ་ཞིག་ཡིན་པའི་ཆ་ནས་སོ་སོ་སོ་སྒེར་གྱི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་སྤྱོད་པ་ཡག་པོ་བྱས་ནས་ཁྱེད་སྤྱི་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི་སྤྱི་ཚོགས་གཞན་པ་ལ་ཡང་མིག་དཔེ་ལྟ་ཐུབ་ཡས་ཀྱི་གནས་སྟངས་ཅིག་འགྱུར་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་ཡོང་གི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་ཡོང་བ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་གྱི་རེད། རེད་བ། འདུག་བྱས་ནི་ངས་ཁ་སང་ནམ་རྒྱུན་ནས་ད་ག་པར་ཕྱིན་པ་ཡིན་ནའི་ངས་ད་ག་རང་ཞུ་གི་ཡོད། ང་རང་ཚོ་མི་སོ་སོ་སོ་སྐབས་རེ་སྐབས་རེ་སྣང་བ་དག་ནས་སྣང་བ་དག་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ག་རེ་གནང་གི་འདུག་དེ་གས་དེ་ནང་དོན་དེ་ཡག་པོ་ཞིག་མ་བལྟས་པ་བྱས། ད་ཁྱེད་ཚོ་མི་མང་དཀྱུས་མ་འདྲ་བོ་ཅིག་ན་ཁག་ཡོད་མ་རེད། སྤྱིར་བཏང་གི་མིང་ཡོད་མཁན་དང་ཉམས་མྱོང་ཡོད་མཁན་ཚོ་ཡིན་པ་ཡིན་ནའི་མཚམས་མཚམས་སྐུ་མདུན་བཀའ་སློབ་གནང་བྱས། ཨ་ནི་མར་ཡོང་དུས་ཙམ་པ་ངས་མཚམས་མཚམས་ཁོང་ཚོར་ཡིག་ཚད་བཏང་གི་ཡོད། ད་རིང་རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེ་གནང་སོང་ཟེར། བཀའ་སློབ་དཔེ་ཡག་པོ་གནང་སོང་། གཏིང་ཟབ་པོ་གནང་སོང་ཟེར་དེ་འདྲ་ཅིག་མ་གཏོགས་ཅིག་བཤད་ཡ་ཡོད་མ་རེད། ད་ནང་དོན་དགོས་རེད་པ། རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེའི་ཐོག་ལ་གནང་སོང་རེད་པ། འདི་མ་ཤེས་པ་བྱས། དེ་མ་ཤེས་དུས་ཙམ་པ་ལ་ཨ་ནི་སོ་སོ་སོའི་བསམ་པ་ལ་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་བསམ། ཡིན་ནའི་ལས་ཀ་བྱེད་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་བ་ཆགས་འགྲོ་ཡ་གི་ཉེན་ཁ་ཞེ་དྲག་ཡོད་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་བཀའ་གང་ཡིན་པ་དགོངས་པ་གང་ཡིན་པ་དེ་རྟོགས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བྱས་ནས། ངས་སྔོན་མ་འོས་བསྡུའི་སྐབས་ལ་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྟག་དཔྱད་བྱེད་དགོས་རེད་ཟེར་ཙམ་པ་ཡང་ཁ་ཤས་ང་ལ་ཡ་རྦད་དེ་འདྲ་མི་འདྲ་ལབ་པ་རེད། སྤེན་པ་ཚེ་རིང་གིས་རྦད་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྟག་དཔྱད་བྱེད་དགོས་རེད་ཟེར་གྱི་འདུག་ད་བཀའ་ལ་བརྟག་དཔྱད་མ་བྱས་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་མི་མང་གིས་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་པ་དེ་མ་ཤེས་པར་ལྷག་བསྡད་ཡ་དེ་ཡོང་གི་འདུག་བ། བྱས་ཙང་རྒྱལ་བ་རིན་པོ་ང་འདྲ་བོ་ཕྱིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་བཀའ་རེ་རེ་གནང་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེའི་བཀའ་དེ་ག་རེ་བྱས་གནང་གི་འདུག་དེ་དགོངས་པ་ལ་ག་རེ་བྱས་ནས་འཆར་ཡིན་ན། དེ་ཚོ་སོ་སོ་སོས་ཀྱིས་དཔྱད་པ་བྱེད་དགོས་ཀྱི་འདུག་བ། དཔྱད་པ་བྱས་བྱས་ཨ་ནི་ཡིད་ཆེས་ཤིག་རྙེད་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་ག་འདྲ་ཡིན་པ་ཡིན་ནའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་དགོངས་པ་བཞེས་གནང་གི་ཡོད་རེད་མ་གཏོགས་ཅིག་གིས་གནད་དོན་གཅིག་གཅིག་པུ་ལ་གཟིགས་ནས་ཨ་ནི་ཐག་གཅོད་གནང་ཡ་དེ་ནི་གནང་གི་མི་འདུག་བ། ང་ལོ་མང་པོ་ཅིག་གི་རྡ་རམ་ས་ལ་ལས་ཀ་བྱས་ནས་བསྡད་པ་རེད། དེ་ཡིན་ཙང་སྐུ་མདུན་གྱི་དགོངས་པ་བཞེས་སྟངས་དང་འདུག་བྱས་ནས་ལྷན་རྒྱས་ཆིབས་ཞབས་བཅར་བའི་སྐབས་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ཀྱི་རྣམ་འགྱུར་གཅིག་གི་ཐོག་ནས་འདིའི་རྗེས་ལ་ག་རེ་གྲ་སྒྲིག་བྱེད་དགོས་ཀྱི་ཡོད་མེད་ཚང་མ་སོ་སོ་སོ་རྒྱུས་ལོན་བྱེད་ཐུབ་པ་བྱེད་དགོས་ཀྱི་རེད་མ་གཏོགས་ཚང་མ་ལོག་བཀའ་གནང་དགོས་ཀྱི་མ་རེད་བ། ད་དུས་རྒྱུན་འདི་ནས་བཅར་བསྡད་མཁན་ཚོ་ཡིན་པ་ཡིན་ན། འོ་འདུག་བྱས་བྱས་འདི་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡོད་བཀའ་སྒྲུབ་ཀྱི་ཡོད་ཟེར་ལབ་ཡིན་ནའི་བཀའ་ག་རེ་ཡིན་པ་དེ་མི་ཤེས་པ་བྱས་ཨ་ནི་ལས་ཀ་ལྡོག་ཕྱོགས་ལ་འགྲོ་ཡ་གི་ཉེན་ཁ་དེ་ཡོད་རེད། ད་འདི་མི་ཡོང་ཡ་བྱེད་པ་དེ་ང་རང་ཚོ་སོ་སོ་སོ་ལག་པ་ལ་ཡོད་རེད་མ་གཏོགས་ཅིག་གི་གཞན་པ་སུ་གཅིག་ལག་པ་ལ་ཡོད་མ་རེད་ད། རེད་བ། མི་རེ་རེ་རེ་སོ་སོ་སོ་མི་རེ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 ་ལ་ཡ་མཛུབ་གུ་བཙུགས་བྱས་ངས་རྒྱལ་བ་རིན་པོ་ཆེའི་བཀའ་ཏག་ཏག་ཅིག་སྒྲུབ་ཀྱི་འདུག་སྒྲུབ་ཀྱི་མི་འདུག་དེ་སོ་སོ་སོ་དྲི་བ་བཏང་། ད་བཀའ་ཏག་ཏག་སྒྲུབ་ཀྱི་འདུག་མི་འདུག་ལྟ་ཡ་ལ་བཀའ་དེ་ཇི་མ་ཇི་བཞིན་རྟོགས་ཀྱི་འདུག་རྟོགས་ཀྱི་མི་འདུག་བསམ་བློ་འདུག་ཕྱིན་བཏང་འགྲོ་བ་ཡིན་ན་ཨ་ནི་འདི་བྱས་ཨ་ལས་དང་པོ་འདི་བྱས་པ་ལ་ཡང་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཚོ་ཡང་སེ་ཉན་དགོས་རེད་བ། སོ་སོ་གི་ད་དུས་ཚོད་སྟོང་པ་གཞིས་ཆགས་ཁག་ལ་ནི་དུས་ཚོད་ཨོ་ཙི་ཡོད་རེད། ཁྱེད་རང་ཚོ་དུས་ཚོད་ཏོག་ཙམ་ཡོད་དུས་ཙམ་པ་ཨ་ནི་དུ་བ་ཅིག་ཨམ་ཅོག་ལ་འདྲ་མི་འདྲ་ཉན་ནི་ཉན་གི་ཡོད་རེད། ཨ་ནི་གཞན་པ་འདྲ་མི་འདྲ་མང་པོ་ཉན་པའི་ཚབ་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཚོ་ཡང་སེ་ཡང་སེ་ཉན་པ་ཡིན་ན། དཔེར་ན་ང་འདྲ་བོ་ཕྱིན་པ་ཡིན་ན་ངའི་གི་སྤྱོད་འཇུག་ད་ང་སྤྱོད་འཇུག་ཐེངས་གཅིག་མ་གཏོགས་ཞུ་ཡ་རག་དེའི་ཆ་ཚང་ཅིག་ཞུ་ཡ་རག་ཡོད་མ་རེད། ཝཱ་ར་ཎ་སི་ལ་ཨ་ནི་གསུང་ཆོས་ཞེ་པོ་དེ་འདྲའི་ཞུ་ཡ་རག་གི་མི་འདུག་འདུག་བྱས་ད་སྤྱོད་འཇུག་དེ་ཐེངས་མ་དྲུག་བདུན་བརྒྱད་དགུ་10་ཟེར་འདྲ་བས་ཉན་དུས་ཙམ་པ་ལ་ཐེངས་མ་རེ་རེ་ཉན་དུས་ཙམ་པ་ལ་ཡང་ཏོག་ཙམ་གོ་བ་མ་འདྲ་ཅིག་གོ་བ་མ་འདྲ་ཅིག་གོ་བ་མ་འདྲ་ཅིག་འདུག་བྱས་བྱས་ ཁྱད་པར་ཅིག་ཏན་ཏན་བཟོ་གི་འདུག་བ། འོ་དེ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་དེ་ནས་གནང་ཐུབ་ན་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་འདི་ཅིག་ཞུ་ཡ་རེད། ད་དེ་ནས་སྤྱི་ཡོངས་ཀྱི་ད་ང་ལོ་ལྔ་ནང་ཐེངས་མ་གཉིས་མ་གཏོགས་ཡོང་ཐུབ་ཀྱི་མེད་དུས། ང་ཚོས་ལས་ཀ་གང་བྱས་པ་ད་ཁྱེད་རང་ཚོས་ང་ཚོ་ཡ་གི་བསྐོས་བཞག་ཡོད་རེད། བསྐོས་བཞག་ཡོད་དུས་ཙམ་པ་ལ་ཨ་ནི་ལས་ཀ་ག་རེ་བྱེད་དགོས་རེད། ད་མི་མང་གི་ཆེད་དུ་རེད་བ། དེ་ཚོའི་སྐོར་དེ་སྙན་སེང་ཞུ་ཡས་དེ་ང་ཚོའི་ལས་འགན་རེད། དེ་ཡིན་དུས་ད་རིང་ཨ་ལེ་འདིའི་སྐོར་དེ་ཅིག་ཞུ། དེའི་རྗེས་ལ་ནི་ཁྱེད་རང་ཚོའི་དྲི་བ་ག་རེ་ཡོད་པ་ཡིན་ནའི་དེ་གའི་ལན་འདེབས་ཞུ་ཡ་བྱེད། ད་ང་ཚོ་བོད་མིའི་སྒྲིག་འཛུགས་ཟེར་དུས་ཙམ་པ་ལ་ད་ཕྱི་ལོགས་མི་ཚོས་ཀྱིས་ང་ཚོར་བཙན་བྱོལ་གཞུང་ཟེར་ནས་Government in Exile དེ་འདྲའི་ལབ་ཀྱི་ཡོད་རེད། ད་ང་རང་ཚོ་རང་གི་བོད་མིའི་སྒྲིག་འཛུགས་ཟེར་ནས་བཏགས་དགོས་ཡ་དེ་ཡང་ཨ་ནི་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་བཏགས་བཞག་ཡོད་རེད། མ་འོངས་པ་ཡང་འདི་བ་ལ་ཡང་བཙན་བྱོལ་ལ་གནས་པའི་སྐབས་ལ་ཁྲིམས་ཀྱི་གནད་དོན་དེ་འདྲའི་གི་དབང་གིས་ཡང་དཀའ་ངལ་འདྲ་པོ་དེ་འདྲའི་འཕྲད་ན། ཨ་ནི་གདོང་ལེན་བྱེད་ཁག་པོ་ཆགས་ཀྱི་ཡོད་པའི་སོང་ཙང་ད་ལྟ་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་བྱས་བྱས་ངོ་བོ་དེ་འདྲའི་འདྲ་པོ་ཞིག་བྱས། དེའི་ཁྱབ་ཁོངས་ཀྱི་ལས་ཁུངས་ཁག་ཡོད་པ་དེ་ག་དེ་མང་ཆེ་ཅིག་རྒྱ་གར་གཞུང་གི་འོག་ལ་ཡ་ཚོགས་པའི་གི་དེབ་སྐྱེལ་བྱས་བྱས་ཁྲིམས་དང་མཐུན་པ་བྱས་ནས་འགྲོ་ཡ་གི་ད་འདས་པའི་ལོ་63ལ་ཡ་ང་ཚོ་བརྒྱུད་རིམ་འདི་གཟིགས་པ་ཡིན་ན་མཁྱེན་གྱི་རེད། རྒྱ་གར་ལུང་པའི་ནང་བསྡད་ཡོད་དུས་ཙམ་པ་ལ་རྒྱ་གར་གྱི་ཁྲིམས་འདི་ང་ཚོ་འཁྱེར་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་བྱས་བྱས་ད་ད་ལྟ་བོད་མིའི་སྒྲིག་འཛུགས་བྱས་བྱས་ངོ་བོ་དེ་འདྲ་ཞིག་འདུག་ད་བོད་མིའི་སྒྲིག་འཛུགས་ནང་ནས་ཨ་ནི་ཀ་བ་གསུམ་ཡོད་རེད་པ། ཀ་བ་གསུམ་ནང་ནས་ཁྲིམས་ཞིབ་ཁང་གཅིག་བྱས། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་བྱས། ཨ་ནི་བཀའ་ཤག་བྱས་ནས་ད་འདི་ཀ་བ་གསུམ་དམངས་གཙོའི་ཀ་བ་གསུམ་ཟེར་ཡ་དེ་རེད། ད་མང་ཆེ་བ་དེ་མཁྱེན་གྱི་ཡོད་རེད། ད་ངས་ལྡབ་སྐྱོར་བཟོ་རུ་ཆགས་འགྲོ་གི་རེད། དེ་ཡིན་ནའི་གལ་ཆེན་པོ་ཡིན་པའི་སོང་ཙང་། དེང་སང་ཡིན་ནའི་ང་ཚོ་འདི་དཀའ་ངལ་འཕྲད་བསྡད་ཀྱི་ཡོད་པའི་སོང་ཙང་ངས་ཏོག་ཙམ་ཞུས་ན་བསམ། བྱས་ཙང་མང་གཙོ་ཟེར་ཡ་འདི་ལ་ཨ་ནི་ཀ་བ་གསུམ་ཟེར་ནས་མི་གཅིག་གི་དབང་འཛིན་མ་ཡིན་པ་རེད་བ། བླ་བྲང་དང་དེ་འདྲའི་གཅིག་གི་དབང་འཛིན་མ་ཡིན་པ་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་འདི་རེད། ད་དེ་ཚོ་དུས་ཚོད་དུ་ཡོལ་ཚར་བ་རེད་ད་ཟེར་ནས། དགའ་ལྡན་ཕོ་བྲང་བླ་བྲང་གི་གཞུང་ཟིན་ཡ་ཟེར་ཡ་དང་ད་བླ་བྲང་གཞན་པ་ག་འདྲའི་འདྲ་བོ་ཕྱིན་པ་ཡིན་ན་དེ་འདྲའི་གཞུང་ཟིན་ཡ་དེ་དུས་ཚོད་དུ་ཡོལ་ཚར་བ་རེད་ཟེར་ནས་བཀའ་གནང་ཡ་དེ་རེད། བྱས་ཙང་དེ་འདྲའི་མ་ཡིན་པ་ད་བཀས་བཀོད་རྒྱུད་འཛིན་མ་ཡིན་པ་མི་གཅིག་རིང་ལུགས་དེ་འདྲའི་མ་ཡིན་པ་འདུག་བྱས་ནས་མང་གཙོའི་ལམ་སྲོལ་ལ་ཡ་ཕེབས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་1954་55ལོ་ལ་རྒྱ་ནག་ལ་ཆིབས་བསྒྱུར་གནང་བ་རེད། རྒྱ་ནག་ལ་ཆིབས་བསྒྱུར་གནང་བའི་སྐབས་ལ་དམར་ཤོག་གི་གཞུང་ཟིན་སྟངས་ཚོ་ག་འདྲའི་ཡིན་པ་ཚོ་གཟིགས་པ་རེད། དེ་གཟིགས་ནས་ཕ་གི་ལ་ཡ་ཅིག་སྒྲིག་འཛུགས་འདྲ་བོ་ཞེ་པོ་ཅིག་ཡོད་པ་འདྲ་བོ་ཅིག་ཡོད་རེད་དེ། ཡིན་ནའི་མི་སོ་སོའི་གི་བསམ་བློའི་ནང་ལ་ཡོད་པའི་གི་སྐད་ཆ་དེ་ཚོ་ཁ་ནས་བཤད་ཆོག་ཐུབ་ད་ཐུབ་ཀྱི་ཡོད་མ་རེད་བ། དེ་བྱས་ཙམ་པ་བསམ་བློའི་གི་རང་དབང་མེད་པ་དང་ཨ་ནི་གཏམ་བཤད་ཀྱི་རང་དབང་མེད་པ། འོ་དེ་ཚོ་ཕྲན་ཁ་དེ་ཆ་ཚང་ཅིག་གཟིགས། དེ་ནས་རྒྱལ་བ་རིན་པོ་ཆེ་1956་57ལོ་ལ་ཡང་རྒྱ་གར་ཆིབས་བསྒྱུར་གནང་བ་རེད་བ། རྒྱ་གར་ཆིབས་བསྒྱུར་གནང་པའི་སྐབས་ལ་ཨ་ནི་རྒྱ་གར་གྱི་གྲོས་ཚོགས་ལ་ཕེབས་པའི་སྐབས་ལ་རྩ་བའི་ཟང་ངེ་ཟིང་ངེ་འདྲ་བོ་ཏོག་ཙམ་ཞིག་ཡོད་རེད་དེ། ཡིན་ནའི་མི་སོ་སོ་སོའི་གི་ཨ་ནི་བསམ་བློའི་རང་དབང་ཡོད་པ་འདི་རྒྱལ་བ་རིན་པོ་ཆེས་གཟིགས་ནས་འདི་གལ་ཆེ་བ་ཡིན་པ་ཅིག་ལ་ངོས་འཛིན་གནང་ནས་ཨ་ནི་བཙན་བྱོལ་ནང་སླེབས་ནས་གང་ལྟར། ལོ་གཅིག་འགྲོ་གི་ཡོད་མ་རེད། ཐོག་མ་མ་སུ་རི་ལ་ཡང་ལོ་གཅིག་ཞིག་བཞུགས་གདན་འཇགས་པ་རེད། དེ་ནས་མ་སུ་རི་བཞུགས་གདན་འཇགས་པའི་སྐབས་དེ་1960ཐམ་པའི་ཕྱི་ཟླ་2པའི་ཚེས་3ཉིན་མོ་དེ་ཨ་ནི་བོདྷ་ག་ཡ་ལ་ཡ། ད་སྐབས་དེ་དུས་ང་ཚོ་མཁྱེན་གྱི་རེད་བ། 1960ཐམ་པ་ཟེར་ཙམ་པ་ལ་གནས་སྟངས་ག་འདྲས་ཅིག་ཡོད་རེད། ང་རང་བསམ་བློ་དེ་ཚུར་སླེབས་ཚར་ཞིག་བྱས། ད་ཁྱེད་རང་ཚོ་ད་ལྟ་པད་མ་བཀོད་པ་འདྲ་བོ་ཕྱིན་པ་ཡིན་ན་ད་པད་མ་བཀོད་པ་དང་། ཁམས་ནས་ཡིན་མཁན་ཚོ་ཡིན་པ་ཡིན་ན་ནི་དེ་ནས་ས་མཚམས་ནས་ཚུར་ཐག་ཉེ་ཡོད་རེད་བ། བོད་ནས་རྣམ་པ་ཚོ་མང་ཆེ་ཅིག་ད་ད་ག་རང་གི་གཡས་གཡོན་ལ་ཡ་བཞུགས་གདན་འཇགས་ཡོད་རེད། ད་དེ་མ་ཡིན་པའི་གི་འབུམ་སྡེ་ལ་ནས་མར་ཡོང་མཁན་དང་རྟ་དབང་ནས་མར་ཡོང་མཁན་དང་ཨ་ནི་བལ་ཡུལ་བརྒྱུད་ནས་ད་མངའ་རིས་ཁུལ་ནས་མར་ཡོང་མཁན་དེ་གའི་ཚང་མ་ལོ་ད་ས་ཆ་ག་བ་ག་ས་ལ་ཡ་བལ་ཡུལ་དང་། བལ་ཡུལ་ནང་ལ་ཡ་ས་ཆ་མང་པོ་ཞིག་ནང་ལ་ཡ་གནས་ཡོད་རེད། ཨ་ནི་རྒྱ་གར་ནང་ལ་ད་གཙོ་བོ་ཕ་གི་སྦག་ས་རེད། སྦག་ས་ལ་ཡ་ཨ་ནི་ང་ཚོ་དགེ་འདུན་པ་ཚང་མ་བཞག་པ་རེད། གྲྭ་པ་ཚང་མ་ཕ་གིར་བཞག་པ་རེད། དེ་ནས་མི་ས་མ་རི་ཟེར་ས་དེ་ལ་སྐྱ་བོ་རྐྱང་རྐྱང་བཞག་པ་རེད། དེ་ནས་དེ་འདྲ་ཨ་རུ་ན་ཅལ་དང་ཨ་སམ་གྱི་ས་མཚམས་དེ་བ་ལུག་སྤོང་ཟེར་ཡ་ཅིག་ཡོད། དེ་ལ་ཡ་ཁམས་ནས་ཕེབས་མཁན་ཚོ་མང་པོ་ཅིག་དེ་ལ་བཞུགས་ཡོད་རེད། འོ་འདུག་བྱས་བྱས་ད་དཀའ་ངལ་ཆེན་པོ་ཅིག་ང་ཚོ་ཟས་བཅུད་ཀྱིས་མ་འགྲིག་པ་བྱས། རྒྱ་གར་ཁ་ལག་ཚོ་ང་ཚོ་གོམས་ཡོད་མ་རེད་བ། བོད་ནས་ཚུར་ཕྱི་ལོགས་ལ་ནི་ཞེ་དྲག་སླེབས་ཡོད་མ་རེད། གནམ་གཤིས་ཀྱིས་ཚ་བ་ཚ་བོ་བྱས། ཨ་ནི་ཅིག་འགྲོ་སྟངས་སྡོད་སྟངས་ཚོ་མ་ཤེས་པ་བྱས་བྱས་ང་ཚོ་སྤུ་གུ་མང་པོ་གྲོངས་པ་རེད། གྲོངས་ནི། ད་སྤུ་གུ་གཅིག་པོ་མ་རེད། རྒན་པ་ནང་ལོགས་ལ་གྲོངས་ཡོད་རེད། དེ་འདྲའི་གྲོངས་བྱས་ཨ་ནི་རིམ་པས་རིམ་པས་ད་རྒྱལ་བ་རིན་པོ་ཆེས་རྒྱ་གར་གཞུང་ལ་སྙན་སེང་ཞུ་ཞུ་བྱས་བྱས་ཨ་ནི་ཧི་མ་ལ་ཡ་གི་རི་རྒྱུད་ལ་ཡ་ང་ཚོ་ལམ་བཟོ་བཏང་བ་རེད། མང་པོ་ཅིག་ག་ཟེར་ན་གཞན་པ་གས་ཤེས་ཀྱི་ཡོད་མ་རེད་བ། ལག་ཤེས་ནི་གས་ཤེས་ཀྱི་ཡོད་མ་རེད། ད་དཀའ་ལས་གས་མ་གཏོགས་ཤེས་ཀྱི་ཡོད་མ་རེད། ཨ་ནི་ལམ་བཟོ་བཏང་བྱས་དེ་ནས་ཡང་ད་ཅམ་པ་དང་ཌལ་ཧོ་སི་དང་མ་ན་ལི་དང་ཤིམ་ལ་དང་བོམ་དི་ལ་དང་དེ་མང་ཆེ་ཅིག་ལམ་ཁ་བཟོ་མཁན་དང་པོ་ང་ཚོ་བོད་པ་ཚོ་རེད་བ། འོ་འདུག་བཞིན་དེ་འདྲའི་གི་དཀའ་ལས་ཁག་པོ་ཅིག་གི་དུས་ཚོད་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྤྱི་ཟླ་1960་ཐམ་པའི་ཕྱི་ཟླ་2་པའི་ཚེས་3་ཉིན་མོ་དེ་ང་ཚོ་མང་གཙོའི་ལམ་སྲོལ་ལ་འགྲོ་དགོས་ཀྱི་རེད། མི་མང་གིས་འོས་འདེམས་བྱས་པའི་འཐུས་མི་དགོས་ཀྱི་རེད་ཞེས་ནས་བཀའ་གནང་བྱས། ཨ་ནི་ཟླ་བ་7་ནང་ད་སྐབས་དེ་དུས་ང་ཚོ་དེང་སང་ནང་བཞིན་གྱི་འོས་བསྡུ་ད་ཡོང་ཐུབ་ཡ་ཡོད་མ་རེད། ཁག་པོ་ཞེ་པོ་ཅིག་རེད་བ། འོ་འདུག་བྱས་ནས་རེད། དེ་ཡིན་ནའི་ད་1960་ཕྱི་ཟླ་9་པའི་གི་ཚེས་2་ཉིན་མོ་དེ་ལ་སྤྱི་འཐུས་སྐབས་དང་པོ་ཚོ་དམ་བཅའ་ཕུལ་བྱས། ད་དེང་སང་ཡིན་པ་ཡིན་ནའི་ང་ཚོ་ཕྱི་ཟླ་9་པའི་ཚེས་2་ཉིན་མོ་དེ་མང་གཙོ་དུས་ཆེན་ཟེར་ནས་སྲུང་བརྩི་བྱེད་ཀྱི་ཡོད་པ། འོ་འདི་བྱེད་ཡ་འདི་རྒྱུ་མཚན་ག་རེ་ལ་བརྟེན་ནས་རེད་ཟེར་ན། 1960་ཐམ་པའི་གི་ཕྱི་ཟླ་9་པའི་ཚེས་2་ཉིན་མོ་དེ་སྤྱི་འཐུས་སྐབས་དང་པོ་ཚོ་དམ་བཅའ་ཕུལ་བ་རེད། འོ་འདུག་བྱས་ནས་ད་དེ་ནས་བྱས་བྱས་ཨ་ནི་མ་འོངས་བོད་ཀྱི་རྩ་ཁྲིམས་སྙིང་བསྡུས་བྱས་བྱས་རྒྱལ་བ་རིན་པོ་ཆེ། ད་དེ་དུས་ང་ཚོ་ཁྱེད་རང་ཚོ་རྒན་པ་ནང་ལོགས་ནས་ད་ཁ་ཤས་ཁ་ཤས་མ་གཏོགས་ལྷག་ཡོད་མ་རེད། རྒན་པ་ཚོ་ཡིན་པ་ཡིན་ནའི་དེ་དུས་ཙམ་པ་རྒྱ་གར་ལ་ཡང་བཙན་བྱོལ་ཡོང་པའི་སྐབས་ལ་ད་ལོ་ཁ་ཤས་ཅིག་ནས་ཕར་བོད་ལོག་ཡ་རག་གི་རེད་བསམ་རེད་མ་གཏོགས་ཅིག་ང་ཚོ་བཙན་བྱོལ་ནང་ལོ་མང་པོ་དེ་འདྲས་ཅིག་བསྡད་འོ་ཐུབ་ཀྱི་རེད་བསམ་བསམ་འདྲ་པོ་ཅིག་སུ་གཅིག་གིས་དྲན་ཡོད་མ་རེད་བ། རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ཡིན་པ་ཡིན་ནའི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་མཆོག་དབྱིན་ཇིའི་གི་དམག་བོད་ནང་སླེབས་བྱས་1904་ནང་ཨ་ནི་ལྷ་ས་ལ་ཡང་བཙན་འཛུལ་བྱས་པའི་སྐབས་སུ་རྒྱལ་བ་སྐུ་ཕྲེང་13་པ་ཡང་སོག་པོའི་ལུང་པ་ལ་ཡང་ཕེབས་པ་བྱུང་བ་རེད། དེ་ནས་རྒྱ་ནག་ལ་ཕར་ཕེབས་པ་རེད། 1904་ནས་བྱས་ནས་1908་བར་དུ་འདུག་བྱས་ནས་ལོ་ལྔ་ཞིག་སོག་པོ་དང་རྒྱ་ནག་ལ་ཕེབས། རྒྱ་ནག་ནས་ཡང་ཕེབས་པའི་སྐབས་དེ་1909་གི་སྤྱི་ཟླ་12་ནང་རེད། ཡང་ཕེབས་ལམ་ལ་ཡང་ལོ་གཅིག་ཞིག་འགོར་གནང་བ་རེད། དེ་ནས་ཡང་ཕེབས་ཚེ་ཟླ་བ་3་གྱི་རྗེས་ལ་རྒྱ་མི་དམག་མི་ཡར་སླེབས་བྱས་ཡང་རྒྱལ་བ་སྐུ་ཕྲེང་13་པ་རྒྱ་གར་ལ་བཙན་བྱོལ་ཕེབས་དགོས་བྱུང་བ་རེད། དེ་དུས་ཡིན་ནའི་1910་ལ་རྒྱ་གར་ལ་ཆིབས་བསྒྱུར་གནང་ནས་1912་ལོ་གཉིས་ནང་ང་ཚོ་ཕར་ལོག་ཡ་བྱུང་བ་རེད་བ། དེ་དུས་ལོག་ཡ་བྱུང་བ་རེད། ད་དེ་ནང་བཞིན་ཅིག་རྒྱལ་བ་སྐུ་ཕྲེང་14་པ་ལས་དེ་འདྲའི་ཅིག་ཡོང་གི་རེད་བསམ་བྱས་ང་ཚོ་རྒན་པ་ཚོ་མང་ཆེ་བ་ཅིག་ད་ཕར་མགྱོགས་པོ་ཕར་བོད་ལོག་ཡ་རེད་ཟེར། ངའི་པཱ་ལགས་འདྲ་བོ་ཆ་བཞག་གི་ཡིན་ནའི་1980་གྱ་གྲངས་ནང་ལོགས་ལ་ད་ང་ཚོ་ཞིང་ཁར་ཤིང་སྡོང་ཤིང་འབྲས་ཚོ་བཏབ་དགོས་ཀྱི་འདུག་ཤིང་འབྲས་བཏབ་ནས་ག་རེ་བྱེད་དགོས་རེད། ང་ཚོ་ལོ་ཁ་ཤས་ནས་བོད་ལ་ཕར་ལོག་འགྲོ་གི་རེད། དེ་གའི་ཚང་མ་རྒྱ་གར་གྱིས་ཟ་འགྲོ་གི་རེད། དེ་འདྲའི་བསམ་སྟངས་ཡང་དེ་འདྲ་ཡོད་རེད། ད་དེ་ཚོ་ཁྱད་པར་གང་ཡང་མི་འདུག་བ་ཟེར་ནས་རྒྱ་གར་ང་ཚོ་བཀའ་དྲིན་ཆེན་པོ་ཞུ་གི་རེད། ཨམ་སྡོང་པོ་དང་ག་རེ་ཟ་ཨམ་རུ་སྡོང་པོ་དེ་འདྲའི་ཁ་ཤས་ཤིག་རྒྱ་གར་བཞག་མ་ཕོད་ཡ་གང་ཡང་ཡོད་མ་རེད་བ་ཞེས་དེ་འདྲའི་ལབ་གི་ཡོད། འོ་འདུག་བྱས་ནས་གང་ལྟར་སྐབས་དེ་དུས་ཀྱི་བསམ་བློ་དེ་འདྲའི་གཅིག་གི་འོག་ནས་ད་དཀའ་ངལ་ཆེན་པོ་གཅིག་གི་འོག་ནས་བོད་མིའི་སྒྲིག་འཛུགས་བཙུགས། ཐོག་མའི་ལོ་30འི་རིང་ག་ལ་ཡང་ད་གདོང་ལེན་བྱེད་དགོས་ཡ་མང་པོ་ཅིག་ཆགས་ཡོད་རེད། གཞིས་ཆགས་ཚོའི་བཙུགས་ཡ་ཚོ་མང་ཆེ་ཅིག་ད་ཕལ་ཆེར་གཞིས་ཆགས་ནང་ནས་དང་པོ་དེ་ད་ལྟ་ང་སྐྱེས་ས་སྦེལ་ཀོབ་པའི་གཞིས་ཆགས་དེ་རེད། 1960གི་སྤྱི་ཟླ་12ཀྱི་ཚེས་16ཉིན་མོ་དེ་ལ་མི་དང་པོ་མ་གིར་སླེབས་པ་རེད། ད་ཁྱེད་རང་ཚོ་དེ་62རེད་འདུག་བ། ཕལ་ཆེར་མེའོ་དང་དེ་ཚོ་བརྩིས་པ་ཡིན་ན་སྔས་མ་དང་པོ་དེ་བ་ལྕང་གླང་ལ་སྤྲད་འདུག་བ། ས་ཆ་ལྕང་གླང་ལ་སྤྲད་བྱས་དེ་ནས་ཕར་ཁོ་ཚོས་ས་ཆ་རྒྱ་ཆེ་སྤྲད་དགོས་ཟེར་ལབ་བྱས་ཐག་རིང་བཏང་བཞག་པ་རེད། ལྕང་གླང་ཁོ་ཐག་དེ་དངོས་གནས་བྱས་ན་དིབ་རུ་ག་དང་དེ་ཚོ་ག་རེ་ཟ་ད་དེ་ཏིན་སུ་ཀེ་དེ་བ་ནས་ཐག་ཉེ་ཡག་ཆགས་ཀྱི་ཡོད་རེད་བ། ད་ཡིན་ནའི་ང་ཚོ་ཡང་ཏོག་ཙམ་ཁུག་ཀྱོག་འདྲ་བོ་བྱེད་ཡག་ཆགས། འོ་འདུག་བྱས་བྱས་ད་འདུག་འདུག་འདུག་བྱས་ནས་རིམ་པས་འདུག་བྱས་ནས་དཀའ་ལས་བརྒྱབ་བྱས་རེད་བ། ང་ཚོ་དེ་དུས་བོད་པ་80000་ཙམ་ཅིག་མ་གཏོགས་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཆེ་དང་མི་ཆེ་ཟེར་མཁན་དེ་གཞན་པ་ང་ཚོ་ཞེ་པོ་གང་ཡང་བཤད་དགོས་ཡ་ཡོད་མ་རེད། 59 ལོ་ལ་ཡ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཞབས་སོར་འཁོད་མེད་ན། སྐབས་དེ་དུས་ཙམ་པ་ལ་ང་ཚོ་བོད་པ་ཏོག་ཙམ་ཡོད་པ་དེ་ཀ་ལིམ་པོང་དང་རྡོ་རྗེ་གླིང་ལ་མ་གཏོགས་བོད་པ་ཡོད་མ་རེད། དེའི་ནང་ལོགས་ནས་བོད་པ་དེ་ག་དེ་ཕ་གིར་ཡོད་བསྡད་པ་དེ་ག་ཚོས་བོད་ལ་ཕར་ལོག་ཡག་གི་རྒྱ་གར་གཞུང་གི་འཆར་གཞི་བསྒྲིགས་བྱས་འདུག་བཞིན་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་འདུག་བཞིན་ཕྱི་ཟླ་3པའི་ཚེས་31ཉིན་མོ་དེ་རྒྱ་གར་གྱི་ས་ཐོག་ལ་ཞབས་སོར་འདུག་འཁོད་རེད་ཟེར་དུས་ཙམ་པ་ཨ་ནི་གཞི་ནས་ཁོང་ཚོ་ཕར་བོད་ལ་ཕར་ལོག་ཡག་སྐད་ཆ་དེ་མར་འཇམ་པ་རེད། དེ་མ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཞབས་སོར་འཁོད་མེད་པ་ཡིན་ན་ང་ཚོ་བཙན་བྱོལ་བོད་མི་ཟེར་ཡ་དེ་ཡོང་ཡ་ཁོ་རང་མེད་རེད་ད། རེད་བ། ང་ཚོ་དེ་གཞིས་ཆགས་ནང་ཁྲག་ཁོག་ཁོག་བསྡད་དེ་ཡོང་ཡ་མེད་རེད་ད། ད་ལྟ་ཡིན་ནའི་བོད་པ་བྱིངས་ནང་བཞིན་བྱས་ནི་ཨ་ནི་རྒྱ་མིའི་སྡུག་པོའི་འོག་ལ་ཡ་ད་ལྟ་ང་ཚོ་མྱངས་བསྡད་དགོས་ཡ་གནས་སྟངས་ཅིག་ཆགས་ཡ་གི་ཉེན་ཁ་ཅིག་ཡོད་པ་རེད། ད་དེ་ནས་རྩིས་བྱས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ག་ག་ཅིག་མེད་དེ་ད་ང་ཚང་མ་ལོག་བཤད་མ་དགོས་རེད་བ། ཨ་ནི་འདིའི་བཀའ་དྲིན་འདི་བརྗེད་རུང་གི་མ་རེད། དེའི་བཀའ་དྲིན་འདི་བརྗེད་པ་ཡིན་ན་ཨ་ནི་ང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་ག་བྱས་ལས་རྒྱུ་འབྲས་ལ་ཁས་ལེན་བྱེད་ཀྱི་ཡོད་ཟེར་ག་བྱས་རྫུན་མ་རྫུན་རྐྱང་རེད་བ། འོ་འདུག་སེ་རེད། དེ་འདྲའི་ཕྱིན་ད་དེ་འདྲའི་གི་སྒྲིག་འཛུགས་ཤིག་བཙུགས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་1990་ཐམ་པའི་ལོ་ལ་ད་ང་ཚོ་འགྱུར་བ་ཞིག་བཏང་ན་མ་གཏོགས་འགྲིག་གི་མི་འདུག་ཟེར་ནས་དགོངས་ནས་གྲོས་ཚོགས་ཁུ་བསྡུ་གནང་། བཀའ་ཤག་ཁུ་བསྡུ་གནང་། བར་བརྒལ་བཀའ་ཤག་ཅིག་བཙུགས་གནང་བྱས། 1990་ཐམ་པའི་གི་ཕྱི་ཟླ་5་པའི་ནང་ལ་རེད། ཨ་ནི་ཚོགས་ཆེན་ཅིག་ཚོགས་གནང་། འོ་འདུག་བྱས་བྱས་མ་འོངས་ཀྱི་ཡང་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་བཙུགས་གནང་ཡ་དང་ད་དེ་དུས་ ད་ལྟ་ཡིན་ནའི་ཁྱེད་རང་ཚོ་ད་ལྟ་ལོ་གཞོན་པ་ཚོས་ལྟོས་ཤེས་ན་ཡག་ག་ཡོད་རེད། ཕྱིའི་མི་ལ་ཡང་འགྲེལ་བཤད་རྒྱབ་པའི་སྐབས་ལ་ང་ཚོ་བོད་པའི་གི་དམངས་གཙོ་དེ་ག་འདྲས་ཞིག་རེད་ལབ་པ་ཡིན་ན། ད་ལྟའི་དུས་སྐབས་ཀྱི་གནས་སྟངས་ཚོ་ད་མ་ནི་དེ་མ་རྗེས་ལ་མ་ཡོང་ན་འགྲིག་གི་འདུག་ང་ཚོ་ཆབ་སྲིད་ཚོགས་པ་ཡོད་མ་རེད་བ། Political Party ཡོད་མ་རེད། དེ་མེད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཚོགས་པ་དགོས་ཀྱི་འདུག་བས་མི་འདུག་བས། ཡང་མིན་ན་དེ་དུས་1990ལ་བཀའ་གནང་གི་ཡོད་རེད་ད། 1995ནས་ཆབ་སྲིད་ཚོགས་པ་དགོས་ཀྱི་འདུག་བས། Political Parties དགོས་ཀྱི་འདུག་དགོས་ཀྱི་མི་འདུག་གྲོས་ཚོགས་གོང་འོག་གཉིས་དགོས་ཀྱི་འདུག་མི་འདུག་ད་ལྟ་ང་ཚོ་གྲོས་ཚོགས་གཅིག་མ་གཏོགས་ཡོད་མ་རེད། འཛམ་བུ་གླིང་རང་བཙན་ཡོད་མཁན་ཚོ་ཡིན་ན་ད་ལྟ་རྒྱ་གར་ནང་ལ་ཡིན་ན་རཱ་ཇྱ་ས་བྷ་དང་ལོག་ས་བྷ་ཡོང་གི་འདུག་བ། ཨ་ནི་ཨིན་ཇིའི་ལུང་པའི་ནང་ཡིན་ན་House of Lords དང་House of Commons ཡ། ཨ་རིའི་ནང་ཡིན་ན་Senate དང་House ཡ། དེ་འདྲའི་ད་ལུང་པ་མང་ཆེ་ཅིག་གྲོས་ཚོགས་གོང་འོག་ཟེར་ཡ་དེ་ཡོད་རེད། ང་ཚོ་གཅིག་པུ་ཟེར་བ་རེད། ད་ང་ཚོ་གཅིག་པུ་རང་ཡིན་གྱི་མ་རེད། ཡིན་ནའི་ཉུང་ཤས་ཅིག་གི་ནང་ལོགས་གྲོས་ཚོགས་གཅིག་མ་གཏོགས་མེད་པ། Unicameral ལབ་ཨིན་ཇི་ནང་ལ་ཡ། Bicameral, Unicameral རེད་བ། Bicameral ཟེར་ན་གྲོས་ཚོགས་གོང་འོག་གཉིས་ཡོད་པ། Unicameral ཟེར་ན་གྲོས་ཚོགས་གཅིག་མ་གཏོགས་མེད་པ། འོ་དེ་འདྲའི་བྱས་ཙང་ཡང་ང་ཚོ་ལ་གྲོས་ཚོགས་གོང་འོག་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་དང་བཀའ་ཤག་བར་ལ་ཡ་སྲིད་བློན་གྱི་གོ་གནས་ཅིག་དགོས་ཀྱི་འདུག་དགོས་ཀྱི་མི་འདུག་དེ་ཚོ་སྐོར་ལ་གོ་བསྡུར་གནང་ཡོད་རེད། དེ་ནས་མང་པོ་བྱས་རྗེས་ད་སྤྱི་འཐུས་གྲངས་ཀ་སྤར་དགོས་ཀྱི་འདུག་མི་འདུག་ཟེར་ཡ། ད་གང་ལྟར་དོན་ཚན་ལྔ་རེ་ཅིག་ནང་ལོགས་ལ་ང་ཚོ་གཞན་པ་ཅིག་མཐུན་ཐུབ་ཡོད་མ་རེད། སྤྱི་འཐུས་ཀྱི་གྲངས་ཀ་སྤར་ཡ་དེ་གཅིག་པོ་མཐུན་ཐུབ་པ། 1960ནས་1990བར་ལ་སྤྱི་འཐུས་ཉུང་བའི་སྐབས་ལ་12རེད། ད་དེ་ཚོ་ཚང་མ་ཇེ་ནེ་རལ་ནོ་ལེཇ་རེད། ད་བོད་པས་ངས་འདི་བཤད་ཡ་འདུག་ཁྱེད་རང་ཚོ་སྤྱི་བཏང་གི་ཤེས་བྱ་སྒང་ལ། གཞུག་མ་མི་ལ་འགྲེལ་བཤད་རྒྱབ་དུས་ཙམ་པ་ལ་དེ་ཚོ་ཕན་ཐོགས་ཡོད་རེད། དེ་ཕྱིན་ནས་ངས་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ག་ཟེར་ན་ཁྱེད་རང་ཚོ་མི་རེ་རེ་ང་ཚོ་བོད་ནང་ཡོད་མཁན་བོད་མི་གི་མགྲིན་ཚབ་པ་ཡིན་ཟེར་ལབ་ཀྱི་ཡོད་རེད་བ། མགྲིན་ཚབ་པ་ཡིན་ཟེར་ལབ་ན་མགྲིན་ཚབ་པ་བྱེད་དགོས་ཀྱི་ཡོད་ན་ང་རང་ཚོ་གནས་སྟངས་མི་གཞན་པ་ལ་འགྲེལ་བཤད་རྒྱབ་ཐུབ་ཡས་ཅིག་དགོས་རེད་མ་གཏོགས་ཅིག་གིས་འགྲེལ་བཤད་རྒྱབ་མ་ཐུབ་པའི་གི་མགྲིན་པའི་གི་ཚབ་བྱེད་ཡ་ཡོད་མ་རེད་བ། ཨ་ནི་སྐད་ཆ་རྫུན་མ་དེ་འདྲ་མི་ལ་ཕར་བཤད་བསྡད་པ་ཡིན་ན་བོད་པ་ཚོ་སྐྱག་རྫུན་བཤད་ཀྱི་འདུག་ཟེར་ལབ་ཀྱི་རེད་བ། བྱས་ཙང་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཡིན་ན་དེ་ཤེས་པ་བྱས་རྗེས་ཕར་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་ཕན་པོ་ཡོད་རེད། དེ་ཡིན་དུས། སྤྱི་འཐུས་ཀྱི་གྲངས་ཀ་དེ་1991ལ་སྤར། ཨ་ནི་ད་ལྟ་ང་ཚོ་ལག་བསྟར་བྱེད་བཞིན་པའི་གི་བཅའ་ཁྲིམས་ཟེར་ཡ་དེ། ཨ་ནི་དེ་དུས་ཙམ་པ་ལ་ཡང་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ཚོགས་གཙོ་གནང་བྱས། ཨ་ནི་ཨིན་ཇིའི་སྐད་ནང་ལ་Constituent Assembly ལབ་ཀྱི་རེད། Constituent Assembly ཟེར་ཡ་དེ་ཨ་ནི་རྩ་ཁྲིམས་གཏན་ལ་ཕབ་མཁན་གྱི་གྲོས་ཚོགས་དེ་ཟེར་གྱི་ཡོད་རེད། དེའི་སྐབས་དེ་91ལོར་དང་པོ་གྲོས་ཚོགས་ཡར་སླེབས་པ་དང་སྐབས་11གི་གྲོས་ཚོགས་མ་རེད། དེ་ཀོན་སི་ཊི་ཊུ་ཨེན་སི་དེ་ཀོན་སི་ཊི་ཊུ་ཨེན་ཊི་ཨེ་སེམ་བྷི་ལི་ཟེར་ཡ་དེ་དེ་ལ་གོ་དགོས་ཀྱི་རེད། སྐབས་དེ་དུས་ཙམ་པ་ད་ཁྱེད་རང་ཚོ་གཅིག་བྱས་ན་གོ་མྱོང་ཡོད་ཀྱི་མ་རེད། བཅའ་ཁྲིམས་གཏན་འབེབས་བྱེད་པའི་སྐབས་ལ་ཚོགས་གཙོ་དེ་ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་བྱས། ཚོགས་གཙོ་གཞོན་པ་དེ་ཨ་ནི་བུད་མེད་གཉིས་ཡོད་རེད། སྤྱི་འཐུས་པད་མ་བདེ་ཆེན་ལགས་དང་ཨ་ནི་སྤྱི་འཐུས་ཨ་འབྲུག་ཚང་། ད་ལྟ་ག་ས་ད་ཁོ་རང་མཚན་དེ་ངས་བརྗེད་སོང་། ཨ་འབྲུག་ཚང་བུ་མོ་ཅིག་ཡོད་རེད། ད་དེང་སང་ད་ཁོང་བགྲེས་པོ་རེད། ཁོ་གཉིས་གཉིས་ཚོགས་གཙོ་གཞོན་པ་རེད། འདི་ཕལ་ཆེར་ཁྱེད་རང་ཚོ་གོ་གོ་ར་མྱོང་ཡོད་ཀྱི་མ་རེད། རེད་བ། དེ་ཚོ་ཕྲན་ང་ལོ་རྒྱུས་ཀྱི་ཆ་ཤས་རེད། ཡིན་ནའི། དེ་དུས་ནས་ཕྱིན་ནས་རྒྱལ་བ་རིན་པོ་ཆེས་ཐུགས་རེ་ག་རེ་གནང་ཡོད་རེད་ཟེར་ན། དེའི་སྔོན་ལ་བཀའ་བློན་བསྐོ་གཞག་གནང་ཡ་ཚང་མ་སྐུ་མདུན་རང་བསྐོ་གཞག་གནང་གི་ཡོད་རེད། 1960ནས་90བར་དུ། ག་ཟེར་ན་གྲོས་ཚོགས་བསྐོ་ཐུབ་ཀྱི་ཡོད་མ་རེད་པ། ད་91ལ་བཅའ་ཁྲིམས་དང་དེ་ཚོ་འགྱུར་བ་བཏང་བྱས་བཀའ་བློན་བསྐོ་གཞག་གནང་ཡ་ཚོ་གིས་གྲོས་ཚོགས་རང་གིས་བསྐོ་གཞག་གནང་ཐུབ་ན་ཟེར་ནས་རྒྱལ་བ་རིན་པོ་ཆེས་ཐུགས་རེ་ཞིག་གནང་བ་རེད་དེ། གྲོས་ཚོགས་ཀྱི་བཅའ་ཁྲིམས་བཟོ་དུས་ཙམ་པ་ལ་བརྒྱ་ཆ་དེ་ཚད་མཐོ་པོ་ཞེ་པོ་ཅིག་བཟོས། བཀའ་བློན་ཐོབ་ཡ་ལ་ཡ་བརྒྱ་ཆ་75ཐོབ་དགོས། ཨ་ནི་མི་གཉིས་མ་གཏོགས་མ་བྱུང་བ་རེད། དེ་བྱེད་དུས་ད་བཀའ་ཤག་ཡོངས་རྫོགས་ཡོང་ཐུབ་ཀྱི་མེད་དུས་ཨ་ནི་རིམ་པས་རིམ་པས་བརྒྱ་ཆ་མར་ཉུང་ཉུང་ཉུང་བཏང་། ང་སྤྱི་འཐུས་ལ་ཡར་སླེབས་པའི་སྐབས་ལ་1996རེད། བརྒྱ་ཆ་ཁོ་རང་མེད་པ་བཟོས་པ་རེད་ད། ཨང་རིམ་རྩེ་ཏོག་རང་བྱས་བྱས་སུ་སྔོན་ལ་ཐོབ་པ་ཡིན་ནའི་ཨང་ཀི་མང་ཤོས་སུ་ཡིན་པ་ཡིན་དེ་བཀའ་བློན་བདུན་ཚང་མ་ཡོང་ཡ་ཡོད་པ་བྱས། 1996ནས་བྱས་ནས་བཀའ་བློན་གཅིག་ཐེ་བ་ཡར་བཅུག་ནས་བཀའ་བློན་བརྒྱད་ཆགས་པ། ད་ད་ལྟ་ཡིན་པ་ཡིན་ན་སྲིད་སྐྱོང་གཅིག་དང་བཀའ་བློན་བདུན་བྱས་ནས་བརྒྱད་ཆགས་ཀྱི་འདུག་བ། འོ་འདུག་བྱས་ནས་འགྱུར་བ་ཕྱིན་སྟངས་ཚོ་འདུག་འདུག་ཕྱིན། ད་91ལ་ཡང་འགྱུར་བ་ཆེན་པོ་ཞིག་བཏང་གནང་སོང་ཨ། ད་དེ་ནས་ལོ་10འི་རྗེས་ལ་2001ལ་སླེབས་དུས་ད་དེ་དུས་ང་ཚོ་སྤྱི་འཐུས་ཡོད་རེད། དེ་དུས་ཙམ་པ་ལ་ཡང་རྒྱལ་བ་རིན་པོ་ཆེས་བཀའ་ཞིག་མར་གནང་བྱས། ང་ཚོ་བཅའ་ཁྲིམས་ལ་འགྱུར་བ་བཏང་བ་རེད་དེ། འགྱུར་བ་བཏང་ཚར་བའི་རྗེས་ལ་ཡང་སྐུ་མདུན་རྒྱལ་བ་རིན་པོ་ཆེས་མར་བཀའ་ཡིག་ཅིག་གནང་ནས་ད་ང་མི་ཚེ་གང་ཚང་བསྡད་ཀྱི་མ་རེད་ད། ད་ང་རྦད་གཏན་འཇགས་བསྡད་མཁན་དེ་མ་རེད། ང་ནམ་ཞིག་མེད་པ་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཡ་གལ་ཆེན་པོ་རེད་ཟེར་ནས་བཀའ་གནང་ནས། ཨ་ནི། ག་རེ་ཟེར་དགོས་རེད། བཀའ་བློན་ཁྲི་པ། ད་དེ་དུས་ང་ཚོ་བཀའ་བློན་ཁྲི་པ་རེད། བཀའ་བློན་ཁྲི་པ་འདི་ཨ་ནི་མི་མང་གི་ཐད་ཀར་འོས་འདེམས་བྱས་ན་ག་འདྲས་འདུག་ཟེར་ནས་བཀའ་གནང་། ཨ་ནི་ང་ཚོའི་བཅའ་ཁྲིམས་ལ་འགྱུར་བ་བཏང་བྱས་ད་2001ནས་བྱས་ནས་ཨ་ནི་བཀའ་བློན་ཁྲི་པ་མི་མང་གི་ཐད་ཀར་འོས་འདེམས་བྱེད་ཡ། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་དང་པོ་གནང་ཡ། འོ་འདུག་བྱས་བྱས་བརྒྱུད་རིམ་འདུག་ཕྱིན་པ་རེད། ད་དེ་ནས་ཡང་བསྐྱར་ལོ་10བྱས། ཨ་ནི་དེ་དུས་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ཚོ་དྲན་གྱི་འདུག་བ། 2000་ལོ་ནས་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ང་ཆེས་འབྲེལ་ཡོད་ཡིན་ད་བྱས་བྱས། ད་འཛིན་སྐྱོང་གི་ལས་ཀ་འདི་ཚོ་ཆ་ཚང་ཅིག་བཀའ་བློན་ཁྲི་པ་དང་བཀའ་ཤག་གནང་། ཨ་ནི་ཅིག་བོད་རྒྱའི་གི་གནས་ཚུལ་བོད་དང་རྒྱ་ནག་གི་གནས་ཚུལ་རྒྱ་ཆེ་ས་འདི་ཚོ་ནི་རྒྱལ་བ་རིན་པོ་ཆེས་གཟིགས་རྟོག་གནང་། འོ་འདུག་བྱས་བྱས་ལོ་10་འདུག་ཕྱིན་པ་རེད། དེ་ནས་2011་ལོ་ལ་སླེབས་དུས་ད་ཡང་བསྐྱར་ལོ་10འི་རྗེས་ལ་སླེབས་དུས་ཙམ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་རྩིས་སྤྲད་ཀྱི་ཡིན་ཞེས་ནས་འདུག་ཕྱིན་གསུངས་ནས་དེ་དུས་ང་སྤྱི་འཐུས་ཚོགས་གཙོ་རེད། རེད་བ། དེའི་སྐབས་དེ་ཨ་ནི་འགྱུར་བ་བཏང་བྱས། ད་དུམ་བདེ་བོ་འདྲ་བོ་ཞིག་དང་དུས་ཚོད་ཐུང་ཐུང་ཞིག་ནང་བྱུང་བ་རེད། དེའི་རྗེས་ལ་ཡ་ཨ་མི་རི་ཀ་ཕྱིན་པའི་སྐབས་དེ་ཨ་ནི་བློ་བཟང་སེང་གེ་ལགས་དེ་དུས་དམ་བཅའ་ཕུལ་རྒྱུ་རེད། བཀའ་བློན་ཁྲི་པ་ལ་ཡ་བདམས་བྱས། ཁོ་རང་གསར་པ་རེད། ང་ད་ཚོགས་གཙོ་སྔོན་མ་ནས་རེད། ལོ་7་ཕྱེད་ཀ་བྱས་པ་རེད་བ། དེ་བྱས་ཨ་ནི་ང་གཉིས་ཀ་ལག་པ་ནས་སྐུ་མདུན་གྱི་ཕྱག་ནས་འཇུས་ནས། ད་རིང་ངས་མི་གསར་པ་གཉིས་ཁྲིད་ཡོད་ད་བྱས་བྱས་ཨ་རིའི་གྲོས་ཚོགས་ནང་ཕ་གིའི་སི་པི་ཀར་བྷའི་ནར་རེད། ད་ནང་བཞིན་གྱི་ཨ་ནི་ལི་ཌར་པེ་ལོ་སི་རེད། ཨ་ནི་ཚོགས་པ་ཁག་ལྔ་ཞིག་གི་ཚོགས་གཙོ་གལ་ཆེན་པོ་དེ་འདྲའི་གནད་ཡོད་མི་དེ་འདྲའི་རྐྱང་རྐྱང་ཅིག་སྐུ་མདུན་མཇལ་འཕྲད་ཞུས་བྱས། དེ་དུས་ཨ་ཅེ་ཅིག་ང་སྐད་ཆ་དྲིས་སོང་། ག་ས་སྐུ་མདུན་གྱི་ཞོགས་ཀས་ནས་བཀའ་གནང་། ཆབ་སྲིད་ཡིན་ན་ཁྱེད་རང་ལན་རྒྱག་པ། དམངས་གཙོའི་སྐོར་ལ་ཡིན་ན་ཁྱེད་རང་ལན་རྒྱག་པ་བྱས་བྱས་བཀའ་མངགས་གནང་། ད་ང་ཚོ་དཔེ་སྤུ་གུ་ཆུང་ཆུང་ནང་བཞིན་བྱས་ནས་སྐུ་མདུན་གྱིས་དཔེ་ཁྲིད་གནང་གི་ཡོད་རེད་ད། གསོ་སྐྱོང་གནང་གི་ཡོད་རེད། དེ་འདྲའི་བྱས་བྱས། འོ་འདུག་བྱས་ནས། དེ་དུས་ཨ་ཅེ་ཅིག་སྐད་ཆ་དྲིས་ནས་ཁྱེད་རང་ཚོ་འདི་དཔེ་དེ་ཞི་བ་བྱས་མྱུར་པོ་ཞེ་པོ་ཅིག་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་འགྲུབ་ཐུབ་སོང་ཨ་བྱས་ནས་དེ་འདྲས་ཞིག་ལབ་པ་རེད། ངས་ཨ་ཅེ་དེ་ལབ་ཡིན། འདུག་བྱས་བྱས། རྩ་བའི་ཁྱེད་རང་ཚོ་ཕྱི་ལོགས་ནས་ལྟ་བསྡད་མཁན་ཞིག་ཡོད་ཡིན་ན་ནི་ང་ཚོ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་ཨ་ནི་ཅིག་དཀའ་ངལ་ཅི་ཡང་མེད་པའི་བྱས་འགྱུར་བ་འདུག་བཏང་ཐུབ་པའི་གནས་སྟངས་བཟོ་འདྲ་ཅིག་ཡོད་རེད། ཡིན་པ་ཡིན་ན་ང་ཚོགས་གཙོ་ཡིན་པའི་ཆ་ནས་དང་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཕྱོགས་གཅིག་ནས་མི་མང་གི་མངོན་འདོད་དེ་ཤུགས་ཆེན་པོ་བྱས། མི་མང་མངོན་འདོད་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་མུ་མཐུད་ནས་མཛད་འགན་བཞེས་དགོས་ཀྱི་འདུག་གསུང་ཡ་དེ་རེད། ཨ་ནི་ཕྱོགས་གཞན་པ་ཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་ཐག་ཆོད་པོ་ཞེ་པོ་ཅིག་འདུག་གནང་ཡོད་ཟེར། ངས་འདི་སྐད་ཆ་ཞུས་ཙམ་པ་རྒྱལ་བ་རིན་པོ་ཆེ་ངས་ང་སྐད་ཆ་བཤད་གི་བཤད་གི་བཀག་གནང་སོང་། བཀག་གནང་བྱས་ངའི་ལག་པ་གཡོན་མ་དེ་ནས་སྐུ་མདུན་གྱི་ཕྱག་གཡས་པ་དེ་ནས་འཇུས་བྱས། Sometimes very stubborn Dalai Lama གསུངས་རེད་ད། འདི་གསུང་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། མཚམས་མཚམས་མི་མང་གི་འདོད་པ་མེད་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་གནས་སྟངས་ཀྱི་མགོ་སྐོར་ལ་གཟིགས་ནས་ཨུ་ཚུགས་རང་སྐྱོན་གནང་བྱས། ད་འགོ་ཁྲིད་དེ་འདྲའི་དཔེ་ཉུང་ཉུང་རེད་བ། གཞན་པ་མང་པོ་ཅིག་ང་ཚོ་མི་མང་ཆེ་བ་ཅིག་སོ་སོ་ལ་མ་འོངས་པ་འོས་རག་ས་རེད་མ་རེད་དེ་རྐྱང་རྐྱང་ཅིག་བསམ་བློ་བཏང་བྱས། མི་མང་གི་འདོད་པ་འདི་སྤྱི་པ་ལ་ཕན་གྱི་ཡོད་མེད་ལ་མ་ལྟོས་པའི་གི་མཚམས་མཚམས་མི་མང་གི་བསམ་ཚུལ་དེ་ནོར་བ་དེ་འདྲ་ཡོང་སྲིད་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་འདིར་བསྟུན་བྱས་འགྲོ་ཡ་དེ་འདྲ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་འདུག་སེ་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་འདི་སྤྱི་པ་རང་ལ་ཕན་པ། ཨ་ནི་སྤྱི་ཚོགས་འདི་རིམ་པས་རིམ་པས་བྱས་ནས་གྲ་སྒྲིག་གནང་ཡོང་བྱས། 1960་ནས་གནང་ཡོང་དུས་ཙམ་པ་ལ་ཕུགས་རྒྱང་རིང་པོ་གི་དགོངས་པ་བཞེས་ནས་རེད་བ། ཨ་ནི་མ་འོངས་པ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་སྐབས་ལ་ཡིན་པ་ཡིན་ནའི་བོད་པ་དེ་གའི་དེ་སོ་སོ་སོས་ཀྱི་འཛིན་སྐྱོང་བྱེད་ཐུབ་ཡ་ཅིག་དེ་འདྲའི་གི་གནས་སྟངས་ཅིག་དགོངས་པ་བཞེས་བྱས་ད་ད་ལྟ་ང་ཚོ་འདུག་བྱས་ནས་སླེབས་བསྡད་ཡོད་རེད། དེ་ལ་ཡ་རྒྱལ་བ་རིན་པོ་ཆེ་གི་དཀའ་ལས་དུ་མ་བསྐྱོན་གནང་ནས་ད་ལྟའི་གནས་སྟངས་དེ་འདྲ་ཅིག་ལ་སླེབས་རེད་མ་གཏོགས་ཅིག་གི་ལས་སླ་པོ་བྱས་ནས་སླེབས་བཞག་རྒྱུ་ཅིག་རྩ་བ་ཉིད་ནས་མ་རེད་ད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡ་དང་ཐུགས་སུན་པོ་བཟོ་ཡ་དང་དེ་འདྲའི་མང་པོ་བྱུང་ཡོད་རེད་ད། ཨ་ནི་དེ་འདྲའི་བཟོ་གི་ཡོད་རེད། ཡང་བརྟན་བཞུགས་རྒྱག་གི་རྒྱག་གི་བྱེད་ཀྱི་ཡོད་རེད། བརྟན་བཞུགས་རྒྱག་ཡ་གི་དོན་དག་དང་ལག་ལེན་འཁེལ་ཡ་གཉིས་དེ་མཉམ་དུ་འགྲོ་དགོས་རེད་མ་གཏོགས་ཅིག་གི་དེ་མཉམ་དུ་མ་འགྲོ་བ་ཡིན་ན་བརྟན་བཞུགས་རྒྱག་ནས་ག་རེ་བྱེད་དགོས་རེད། སྐུ་མདུན་གྱིས་བཀའ་གནང་གི་འདུག་བ། ཁྱེད་རང་ཚོ་ང་བརྟན་བཞུགས་རྒྱག་ནས་མ་རྒྱག་ནས་དེ་ཁྱད་པར་གང་ཡང་ཡོད་མ་རེད། ད་གཙོ་བོ་དེ་ངས་བཤད་བཞག་རྒྱུ་དེ་ལག་ལེན་འཁེལ་ཡ་གལ་ཆེན་པོ་རེད་ཞེས་འདི་བཀའ་གནང་གི་འདུག་བ། འོ་འདི་ཚོ་དོན་དག་སྙིང་པོ་འདི་ཚོ་མགོ་ཚོས་དགོས་པ་རེད། འོ་འདུག་ཕྱིན་ཕྱིན་པ་ཡིན་ན་ད་འདི་ང་ཚོ་མང་གཙོའི་འཕེལ་རིམ་གྱི་བརྒྱུད་རིམ་སྙིང་བསྡུས་འདྲ་བོ་བཤད། ཁྱེད་རང་ཚོ་མི་གཞན་པ་ལ་འགྲེལ་བཤད་རྒྱག་དགོས་ཡིན་ནའི་རྒྱབ་ཐུབ་ཡ་གི་གནས་སྟངས་ཤིག་དེ་ཚོ་གྲངས་ཀ་དེ་མ་ཤེས་ཡ་གལ་མི་འདུག་བ། ད་ངས་དེང་སང་ཕྱི་རྒྱལ་དུ་བ་འགྲོ་དུས་ཙམ་པ་གཞོན་སྐྱེས་ཚོ་ལ་སྐད་ཆ་བཤད་དུས་ཙམ་པ། ད་ངས་འདི་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། ཁྱེད་རང་ཚོ་ལོ་གཞོན་པ་ཚོ་དེ་བ་ཏེ་ཛུ་དང་དེ་བ་ཡི་དཔེར་ན་ཨ་རུ་ན་ཅལ་མི་ཚོ་ལ་ཡ་བོད་སྐོར་འགྲེལ་བཤད་རེ་རྒྱག་དགོས་བྱུང་ན། རེད་བ། དེ་བཞིན་ངས་ལབ་གི་ཡོད། བོད་ཟེར་མཁན་དེ་ང་ཚོ་སྤུ་གུ་ཚོ་ལ་འགྲེལ་བཤད་རྒྱབ་པའི་སྐབས་ལ། ཨ་ནི་ང་རང་ཚོ་གི་ཞལ་འདོན་ཁོ་རང་ནང་ལོགས་ལ་ཡ་གངས་རི་ར་བས་བསྐོར་བའི་ཞིང་ཁམས་ལྗོངས་ཞེས་ནས་དེ་ང་ཚོ་ཞལ་འདོན་ནང་སྐྱོར་གི་ཡོད་པ། དུས་ཙམ་པ་བོད་ཟེར་ཙམ་པ་ཞལ་འདོན་གྱི་ཚིག་གྲུབ་གཅིག་དེ་ནས་བོད་ཟེར་ཙམ་པ་ཧ་གོ་ཐུབ་ཡ་ཅིག་བོད་ཟེར་དུས་གངས་རི་གི་ར་བ་རེད་བ། Surrounded by snow mountain ranges ཟེར་ཡ་དེ་རེད། ད་heavenly abode རེད་བ། Land surrounded by snow mountain ranges ཟེར་ཡ་དེ་ནང་བཞིན་གངས་རི་ར་བས་ཀྱི་དཔེ་མཐའ་ཚང་མ་བསྐོར་ཞིང་བོད་ཡོངས་རྫོགས་འདུག་བྱས་ནས། ད་ང་ཚོ་གཞན་པ་གི་བཙན་འཛུལ་ཁོ་ར་བྱེད་ཐུབ་མ་རེད་བསམ་བྱས་ང་རང་ཚོ་གཅིག་པོ་ཡི་གེ་ཐོག་ཁ་དེ་བསྡད་པ་རེད་བ། ད་ལོ་མ་བརྒྱ་ཕྲག་མང་པོ་འདུག་ཕྱིན་བསྡད་ནས་གཞུག་མ་ང་ཚོ་གྱོང་རག་པ་རེད་ད། དེང་སང་ངས་འཛམ་བུ་གླིང་ལ་ཡ་འགྲེལ་བཤད་མང་པོ་ཞིག་བརྒྱབ་བསྡད་ཀྱི་ཡོད། འོ་འདུག་བྱས་རྗེས་ང་རང་ཚོ་འདི་ལབ་བསྡད་ཀྱི་ཡོད་རེད། ཨ་ནི་ཕྱི་རྒྱལ་མི་གཅིག་ཨ་མི་རི་ཀའི་མི་གཅིག་གིས་1906་ལ་བྲིས་བཞག་པའི་དེབ་ཅིག་ཡོད་རེད། དེའི་ནང་ལ་Tibet the Frontier Outpost ཟེར་དེབ་ཅིག་ཡོད་རེད། ཁོ་རང་སྔོན་མ་ཟི་ཁྲོན་ནང་ལ་ཡང་ཡུན་རིང་པོ་བསྡད་བྱས་ཁོས་གི་དེབ་བྲིས་བཞག་པའི་ནང་ལོགས་ནས་ཨ་ནི་ལེའུ་གཅིག་གི་འགོ་བརྗོད་ལ་chapter་གཅིག་གི་heading འདི་ལ་Roof of the World ལབ་བྲིས་བཞག་འདུག་བ། ད་དེའི་སྔོན་ན་དེ་འདྲའི་ཡོད་མེད་དེ་ངས་ལྟ་ཡ་ཟེར་གང་ཡང་མ་བྱུང་སྟེ། ཡིན་ནའི་ངས་མཐོང་བ་དེ་དེབ་གཅིག་འདི་རེད། དེ་ནས་ཕྱིན་ནས་ཕྱིའི་འཛམ་བུ་གླིང་གི་བོད་མཐོ་སྒང་ཟེར་ཡ་དེ་Roof of the World ཟེར་ཡ་མིང་བཏགས་སྟངས་དང་། ཨ་ནི་ལྟ་སྟངས་དེ་མིང་བཏགས་སྟངས་དང་ལྟ་སྟངས་དེ་གཉིས་འདུག་བྱས་ནས་ཆགས་པ་རེད། རེད་བ། Roof of the World ཟེར་ཡ་དེ། ད་དེང་སང་ཨེ་ཤེ་ཡ་རྒྱལ་ཁབ་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བོད་ཟེར་ཡ་དེ་བོད་འདི་ཨེ་ཤེ་ཡ་གི་ཆུ་མཛོད་རེད་ཟེར་བ། ཆུ་མཛོད། རེད་བ། ད་Water Tower of Asia ལབ་ཀྱི་ཡོད་རེད། ག་རེ་ཟེར་ན། རྒྱ་གར་ནས་རྒྱ་གར་དང་པ་ཀི་སི་ཐན་ལ་ཕར་ཆུ་འགྲོ་ཡས་ཀྱི་ད་ལྟ་Indus དང་དེ་གས་དེ་བོད་ནས་ཡོང་གི་ཡོད་རེད་བ། རྒྱ་གར་ནང་ལོགས་ལ་ཡང་Ganges དང་Brahmaputra དེ་ཚོ་བོད་ནས་འགོ་བཙུགས་ཡོད་རེད་བ། གཙང་པོ་ཚོ་བོད་ནས་འགོ་བཙུགས། དེ་ག་ནང་བཞིན་བྱས་ད་འབྲུག་དང་བལ་ཡུལ་ལ་ཡང་ཆུང་ཆུང་དེ་རེ་ཡོད་རེད་དེ། ཨ་ནི་དེ་ནས་མར་འབར་མ་ལ་ཨི་ར་ཝ་ཏི་ཟེར་ཡ་དེ། ཕལ་ཆེར་ད་ཨི་ར་ཝ་ཏི་ཟེར་ཡ་དེ་འབར་མ་ནང་ལ་མར་འགྲོ་གི་ཡོད་རེད། ཨ་ནི་དེ་ནས་མེ་ཀོང་ཟེར་ཡ་དེ་ཨ་ནི་ང་ཚོའི་རྫ་ཆུ་བརྩི་དགོས་རེད། ད་འདི་མར་འབར་མ། ལའོ་སི། ཀམ་བོ་ཌི་ཡ། ཐའི་ལེན་ཌ། ཝེ་ཏི་ནམ། ལུང་པ་ལྔ་ནང་འགྲོ་གི་ཡོད་རེད། ད་ཆུ་དེ། བོད་ནས་ཆུ་ཡོང་ཡ་དེ། ད་དེ་ནང་བཞིན་བྱས་ནས་ཨ་ནི་རྨ་ཆུ་དང་ཨ་ནི་འབྲི་ཆུ་གཉིས་ཀ་ཕར་རྒྱ་ནག་ལ་འགྲོ་གི་ཡོད་རེད་བ། དེ་གཉིས་གཉིས་དེ་རྒྱ་ནག་གི་lifeline ཆགས་བསྡད་ཡོད་རེད། ད་སྲོག་རྩ་བཟོ་འདྲ་ཆགས་བསྡད་ཡོད་རེད། རྒྱ་ནག་གི་བྱང་ངོས་ལ་ཡང་རྨ་ཆུ་གི་ཆུ་དེ་གི་ཞེ་པོ་ཅིག་ཁྱབ་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་རྒྱ་ནག་གི་ལྷོ་ངོས་ལ་ཡང་ཨ་ནི་ཡང་ཙེ་ཟེར་ཡ་དེ་རེད། རྒྱ་མིའི་ཡང་ཙེ་ཟེར་ཡ་དེ་ཡ་དེ། འོ་འདུག་བྱས་ནས་ང་ཚོའི་གི་ག་རེ་ཟེར་རེད། དེ་གང་ལྟར་འདུག་བྱས་ནས་འཛམ་བུ་འདིའི་གི་གཡས་གཡོན་གྱི་ཨ་ནི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་བོད་ནས་ཡོང་བཞག་པའི་ཆུ་ལ་བརྟེན་དགོས་ཀྱི་ཡོད་རེད། འཛམ་བུ་གླིང་མཁས་པ་ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ཟེར། འཛམ་བུ་གླིང་འདིའི་ནང་ལ་མི་དུང་ཕྱུར་70་ཡོད་རེད། དུང་ཕྱུར་70འི་ནང་ལོགས་ནས་དུང་ཕྱུར་18་ཅིག་འཚོ་བ་དེ་ཐད་ཀར་ཡིན་ནའི་རེད། བརྒྱུད་ནས་ཡིན་ནའི་རེད། དེ་འདྲ་བྱས་ནས་བོད་ནས་ཡོང་བཞག་མཁན་ཆུ་ལ་ཡ་རག་ལས་ཀྱི་ཡོད་རེད་ད་ཟེར་ནས། སྐད་ཆ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ཁྱེད་རང་ཚོ་ས་ཁུལ་དུ་བ་ད་ལྟ་ང་ཚོ་བྱང་ཤར་ཁུལ་ད་གུ་ཝ་ཊི་འདྲ་པོ་ཚོ་ཨ་སམ་དེ་ཚོ་ཡིན་པ་ཡིན་ན་དེ་ཚོ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་གཙང་པོ་ད་ལྟ་ང་གཙང་པོ་མར་གཙང་པོ་ནུབ་ནས་བོད་ཀྱི་ནུབ་ནས་ཤར་ལ་ཚུར་ཡོང་གི་ཡོད་རེད་པ། དེ་ནས་ཨ་ནི་མར་ལྷོ་ལ་མར་ཡོང་གི་ཡོད་རེད། རྒྱ་གར་ནང་མར་ཡོང་དུས་ཙམ་པ་ལྷོ་ལ་ཡོང་ས་དེ་ལ་ཨིན་ཇིའི་སྐད་ནང་ལ་ཁོང་ཚོས་The Great Bend ལབ་ཀྱི་རེད། ཀྱོག་དེ། འོ་འདིའི་མཚམས་དེ་ལ་ད་དེང་སང་རྒྱ་མིས་ཀྱིས་ཆུ་མཛོད་ཆེན་པོ་ཞེ་པོ་ཞིག་རྒྱག་གི་འདུག་བ། འཛམ་བུ་གླིང་ནང་ལ་ཡང་ད་ལྟ་ཆུ་མཛོད་ཆེ་ཤོས་དེ་རྒྱ་ནག་ལ་ཡོད་རེད། Three Gorges Dam ཟེར་ཡ་དེ་རེད། ཆུ་མཛོད་དེ། ད་འདི་གི་ལྡབ་གཉིས་ཀྱི་ཆེ་ཡ་ཅིག་ད་ལྟ་ཕ་གིའི་གཙང་པོ་སྒང་ལ་རྒྱབ་ཀྱི་ཡོད་རེད། ཨ་ནི་ཧི་མ་ལ་ཡའི་ས་ཁུལ་འདི་གའི་ཚང་མ་ལོ་ས་ཡོམ་དང་དེ་འདྲའི་རྒྱབ་སའི་ས་ཁུལ་རེད། ཁོ་ས་གི་ཆགས་སྟངས་ཤིག་ཡོད་རེད་པ། འོ་འདི་ས་ཡོམ་རྒྱག་ས་གི་ས་ཁུལ་ཡོད་དུས་ཙམ་པ་ལ་གལ་སྲིད་དེ་འདྲའི་ཆུ་མཛོད་ཆེན་པོ་ཅིག་ལ་ཡ་སྐྱོན་ཆག་ཕྱིན་པ་ཡིན་ན། ད་ཆུ་འདི་གའི་ཚང་མ་ལོ་རྒྱ་གར་ལ་མར་མ་གཏོགས་ཡོང་ས་མི་འདུག་བ། དེ་ནས་ཨ་རུ་ན་ཅལ་དང་ཨ་སམ་དང་བང་ལ་དེཤ་དེ་ཚོ་ལ་ཡ་མི་ག་ཚོད་ཤི་གི་རེད་ད། ཆུ་དེ་འདྲ་ཞིག་ལུས་པ་ཡིན་ན། རེད་བ། དེ་ཚོ་ཕྲན་ཁ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་བོད་ཀྱི་ཆུ་འགྲོ་ས་གི་ལུང་པ་དེ་གའི་ཚང་མ་ལོ་འཛམ་བུ་གླིང་ནང་ལ་མི་འབོར་ཆེ་ཤོས་དེ་གའི་ཆགས་བསྡད་ཡོད། མི་འབོར་ཆེ་ཤོས་རྒྱ་གར་དང་རྒྱ་ནག་གཉིས་འཛམ་བུ་གླིང་ནང་ལ་མི་འབོར་ཆེ་ཤོས་རེད་བ། ཨ་ནི་ལྷོ་ཤར་ཨེ་ཤེ་ཡ་གི་ཐའི་ལེན་དང་ཝེ་ཏི་ནམ་དང་འབར་མ་དང་གཅིག་ཟེར་ཡ་དེ་ཚང་མ་ལོ་མི་འབོར་ཆེན་པོ་ཞེ་པོ་དེ་ནས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ཡང་ཁ་ཤས་ཀྱིས་དམག་ཆེན་གསུམ་པ་དེ་ཆུའི་སྐོར་ལ་ཡོང་སྲིད་ཀྱི་རེད་ཟེར་ནས་བཤད་མཁན་དེ་འདྲ་ཡོད་རེད། ཨ་ནི་རྒྱ་ནག་གཞུང་གིས་ཆུ་གི་སྐོར་ལ་ཡང་གནས་ཚུལ་གཅིག་ཀྱང་ཆུ་འགྲོ་སའི་ལུང་པ་ཚོ་ནང་མཉམ་དུ་དེ་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་དགོས་རེད། ཆུ་ད་ཆེན་པོ་ཆགས་ཀྱི་ཡོད་ནི་རེད། ཆུང་ཆུང་ཆགས་ཀྱི་ཡོད་ནི་རེད། དེང་སང་ང་ཚོའི་འཛམ་བུ་གླིང་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ན། བོད་འདི་ཆུ་ཊེང་ཀི་བཟོ་འདྲ་བྱས། རྒྱ་ནག་གིས་འདི་ཆུ་ཀ་ལ་འདི་བཏང་མ་བཏང་བཟོ་འདྲ་བྱས། བོད་ལ་ཆུ་ཉུང་ཉུང་ཡོད་དུས་ཆུ་བཀག་བཞག་ཁོ་རང་ཚོ་དགོས་ཡ་དེ་བེད་སྤྱོད་བཏང་། བོད་ལ་ཆུ་མང་པོ་ཡོད་དུས་ཙམ་པ་གློད་བཞག་དུས་ཙམ་པ་འོག་ལ་ཆུ་ལོག་རྒྱག་ཡོང་གི་འདུག་བ། བཀག་བཞག་དུས་ཙམ་པ་འོག་ལ་ཆུ་མེད་པ་ཆགས་འགྲོ་གི་ཡོད་རེད་བ། དཔེར་ན་ད་ལྟ་ཐའི་ལེན་བཟོ་འདྲ་བོ་དེ་འདྲ་ཡིན་ན་སྔོན་མ་རྒྱུག་ཆུ་ལ་བརྟེན་ནས་འཚོ་བ་སྐྱེལ་བསྡད་མཁན་མང་པོ་ཞེ་པོ་ཅིག་དེང་སང་འཚོ་བ་གཞན་པ་སྐྱེལ་དགོས་ཐུག་ཡོད་རེད། བྱས་ཙང་ང་ཚོ་འཛམ་བུ་གླིང་མཚམས་མཚམས་འགྲེལ་བཤད་རྒྱབ་དུས་དེང་སང་ད་ལྟའི་དུས་ཚོད་ལ་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་རེད། མ་འོངས་པ་ཁོར་ཡུག་གི་སྐྱབས་བཅོལ་བ་མང་པོ་ཡོང་སྲིད་ཀྱི་རེད་ད་ཟེར་ནས་དེ་ལབ་ཀྱི་ཡོད་རེད། དེ་ཡིན་དུས་water security ཟེར་ནས་ཆུའི་བདེ་འཇགས་ཟེར་ཡ་དེ་གནས་ཚུལ་དེ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། རེད་བ། འོ་དེ་ཚོ་གནས་དུས་ད་རིམ་པས་རིམ་པས་ད་ལྟའི་སྐབས་ལ་ཨ་ནི་འོག་གི་ཆུ་འགྲོ་སའི་གི་ལུང་པ་དེ་ཚོའི་གི་རྒྱ་ནག་ལ་ཡང་ཕར་བཤད་ཐུབ་ཡ་གི་ནུས་པ་མི་འདུག་བ། མ་འོངས་པ་རིམ་པས་རིམ་པས་འུ་ཐུག་ན་མ་བཤད་རང་བཤད་ཆགས་ཀྱི་རེད་མ་གཏོགས་ཅིག་གི་སོ་སོ་སོ་འཚོ་བ་ལ་ཡང་རག་ལས་ཀྱི་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་ཡོད་རེད་དེ། དེ་ཚོ་འགྲེལ་བཤད་རྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། དེང་སང་རྒྱ་ནག་གི་ཁོར་ཡུག་གི་མཁས་པ་ཚོས་གི་ད་སྔས་མ་1963ཡིན་ན་53ཡིན་ཅིག་མི་གཅིག་གིས་བོད་འདི་སྣེ་གསུམ་པ་རེད་ཟེར་ནས་ལབ་མྱོང་ཤག་ཡིན་ནའི་དེ་དུས་སྐད་གྲགས་ཆེན་པོ་ཞེ་དྲག་ཆགས་ཡོད་མ་རེད། ད་དེང་སང་བོད་འདི་སྣེ་གསུམ་པ་རེད། སྣེ་གཞན་པ་གཉིས་དེ་ག་རེད། པོལ། པོལ། third pole ལབ་འདུག་བོད་དེ་third pole ལབ་འདུག་པོལ་གཞན་པ་ག་རེད། ད་ཁོ་ཚོ་ལ་North Pole དང་South Pole འདུག་བ། ད་བྱང་སྣེ་དང་ལྷོ་སྣེ་བྱས། ཨ་ནི་བོད་འདི་ལ་སྣེ་གསུམ་པ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། ད་འདི་དྲི་བ་ཅིག་སླེབས་ཡོང་གི་འདུག་བ། དེ་བྱེད་དུས། འདིའི་ལུང་པ་འདི་གའི་ལུང་པ་དགུ་བཅུའི་ནང་ལ་འགྲོ་བསྡད་ཡག་གི་ཆུ་འདི་གའི་འདི། འདིའི་གི་ཡོང་ཁུངས་འདི་གའི་འདི་འཁྱགས་རོམ་ནས་བོད་ཀྱི་འཁྱགས་རོམ་ནས་ཡོང་གི་ཡོད་རེད་བ། བྱས་ཙང་འཛམ་བུ་གླིང་ནང་ལོགས་ལ་ཡང་། བྱང་སྣེ་དང་ལྷོ་སྣེ་གཉིས་ཕར་ཕུད་པའི་གི་འཁྱགས་རོམ་དང་permafrost ནི་ད་ཆུའི་འོག་ལ་ཡ་ད་འཁྱགས་པ་དང་འདྲ་བོ་རེད། དེ་ཚོ་བསགས་བཞག་པ་དེ་བོད་ལས་མང་ང་ཡོད་མ་རེད་ཟེར་གྱི་ཡོད་རེད། དེའི་ཕྱིར་ན་བོད་ཀྱི་ཁོར་ཡུག་གི་གནས་བབ་དེ་བོད་ཙམ་དུ་མ་ཡིན་པའི་གི་དེ་གི་གཡས་གཡོན་གྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཡ་ཁྱད་པར་འགྲོ་གི་ཡོད་རེད། ཆབ་སྲིད་ཀྱི་སྒང་ལ་ཡ་ལག་པ་འཆང་མ་ཐུབ་མཁན་དེ་འདྲ་ཡིན་པ་ཡིན་ནའི་ཁོར་ཡུག་སྒང་ལ་ཏན་ཏན་ལག་པ་འཆང་དགོས་ཀྱི་རེད་བྱས་ནས་དེ་ང་ཚོས་ཤེས་ཀྱི་ཡོད་རེད། བོད་ནང་ལོགས་ལ་ཁོར་ཡུག་ཉམས་ཞིབ་བྱེད་མཁན་མི་དེ་འདྲ་བཏང་གི་ཡོད་མ་རེད། འོ་དེ་འདྲའི་གི་ད་གནས་སྟངས་འདྲ་བོ་དེ་འདྲའི་དེ་ཚོ་ད་མི་གཞན་པ་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་འདུག་སེ་འདུག་སེ་འདུག་སེ་འགྲེལ་བཤད་རྒྱབ་ཐུབ་ན་ཡག་པོ་ཡོད་རེད། འདུག་སེ་རེད། ད་ལྟ་ང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་ནང་ནས་ལས་འགན་གཉིས་རེད་ཆེ་ཤོས། གཅིག་དེ་བོད་དང་རྒྱ་ནག་གི་དཀའ་རྙོག་སེལ་ཡ་དེ་རེད། རེད་བ། ད་ལྟ་བཅའ་ཁྲིམས་ནང་ལ་ང་ཚོ་བོད་དོན་བདེན་མཐའ་གསལ་ཡ་ཟེར་ཡ་དེ་རེད། ད་ལྟའི་གི་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་རེད། རེད་བ། ད་གང་ལྟར་བོད་དང་རྒྱ་ནག་དཀའ་ངལ་དེ་སེལ་དགོས་ཀྱི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་བ་རིན་པོ་ཆེ་གིས་ལོ་མང་པོ་ཅིག་ལ་ཡ་གནས་སྟངས་མང་པོ་ཅིག་གཟིགས་ནས་ཨ་ནི་ཐག་གཅོད་བྱེད་རྒྱུ་ཅིག་རེད་མ་གཏོགས་ཅིག་གི་དགོངས་ཚུལ་བཏོན་བྱེད་རྒྱུ་ཅིག་རེད་མ་གཏོགས་ཅིག་གི་ཉི་མ་གཅིག་གཉིས་གནས་ཚུལ་བྱུང་བཞག་པ་གཅིག་པུ་ལ་གཞི་བཞག་བྱས་གནང་བྱེད་རྒྱུ་ཅིག་རྩ་བ་ཉིད་ནས་མ་རེད། རེད་བ། 51ལོ་ནས་བྱས་ནས་དོན་ཚན་17དེའི་འོག་ལ་ཡང་59བར་དུ་ང་ཚོ་ལོ་8རིང་ག་ལ་ཡང་བསྡད་ཐབས་ཤེས་བྱས་པ་རེད། རྒྱ་ནག་གིས་ཚང་མ་རྡོག་རོལ་བཏང་པའི་དབང་གིས་ང་ཚོ་བཙན་བྱོལ་ལ་ཡོང་དགོས་བྱུང་བ་རེད། ད་དུས་དེ་ནས་བྱས་རྗེས་ཨ་ནི་59ནས་བྱས་ནས་1976བར་དུ་བོད་ཙམ་མ་རེད། རྒྱ་ནག་ཁྱོན་ཡོངས་ལ་ཞེ་དྲག་མྱངས་ཡོད་རེད། ལྷག་པར་དུ་1966ནས་76བར་དུ་Cultural Revolution ཟེར་ནས་རིག་གནས་གསར་བརྗེ་ཟེར་མཁན་དེ་བྱུང་རྗེས་ད་བོད་ནང་ལ་དགོན་པ་མང་པོ་ཞེ་པོ་གཏོར་ཡ་དང་། ཨ་ནི་གྲྭ་བཙུན་མང་པོ་ཞེ་པོ་ཅིག་སྐྱ་ལ་བབས་བཅུག་ཡ་དང་། ད་འདི་འདྲའི་གི་གནས་སྟངས་ཚབས་ཆེན་པོ་ཞེ་པོ་འདི་འདྲའི་བྱུང་ནས་འདི་བྱུང་པའི་སྐབས་སུ་ད་བོད་མི་རིགས་ཁོ་རང་རྩ་མེད་འགྲོ་ཡ་གི་ཉེན་ཁ་ཅིག་ལ་སླེབས་ཤག་དགོངས་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་1973་74ནས་བྱས་རྗེས། ཨོ་ད་ང་ཚོ་བོད་ལ་ཕར་ལོག་ཡ་མ་རག་པ་ཡིན་ན་བོད་མི་རིགས་ཀྱི་ངོ་བོ་ཁོ་རང་མེད་པ་ཆགས་འགྲོ་ས་རེད་ཟེར་ནས་འདི་དགོངས་ནས་ད་དབུ་མའི་ལམ་གྱི་དགོངས་པ་འདི་དུས་དེ་ནས་བྱས་ནས་མ་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པའི་ནང་ཆགས་བྱས། ཨ་ནི་1978་79དུ་བ་ད་ཏེང་ཞའོ་ཕིང་གིས་རང་བཙན་མ་ཡིན་པའི་སྐད་ཆ་ག་རེ་བཤད་ན་འགྲིག་གི་རེད་ཟེར་དུས་ཙམ་པ་དེ་ལ་ཡ་གཞི་བཅོལ་བྱས་ཨ་ནི་ང་ཚོས་བོད་ལ་སྐུ་ཚབ་ཚོགས་པ་བཏང་ཡ་དང་། དབུ་མའི་ལམ་གྱི་སྲིད་བྱུས་འདིའི་གི་འོག་ནས་ཨ་ནི་བོད་ནས་1980 གྱ་གྲངས་90 གོ་གྲངས་2000དང་དེང་སང་ཡིན་པ་ཡིན་ནའི་བོད་ནས་ཚུར་མི་སླེབས་ཐུབ་ཡ་དེ་གས་དེ་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་བརྟེན་ནས་བྱུང་བ་རེད། ད་དེ་ཤེས་དགོས་རེད། དབུ་མའི་ལམ་གྱི་སྲིད་བྱུས་འདི་བརྟེན་མེད་པ་ཡིན་ན་ད་ལྟ་ང་ཚོ་བོད་ནས་ཚུར་ཕྱིས་སུ་འབྱོར་བཞག་པ་དེ་གས་དེ་ཕེབས་ཐུབ་ཡ་ཁོ་རང་གནས་སྟངས་ཡོད་མ་རེད། རེད་བ། ཨ་ནི་ད་དུང་འདིའི་སྒང་ལ་ཆོལ་ཁ་གསུམ་གྱི་མི་ཚང་མ་ལོག་མཁྱེན་པ་གནང་དགོས་ཡ་དེ་ག་རེ་ཟེར་ན། ང་རང་ཚོ་གི་ལོ་རྒྱུས་དེ་ཤེས་དགོས་ཀྱི་རེད་ཟེར་ནས་ངས་ཞུ་བསྡད་ཀྱི་འདུག་བ། ལོ་རྒྱུས་དེ་ཤེས་པ་བྱེད། ད་ལྟ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་དེ་ཕེབས་ཡ་དེ་བོད་ཆོལ་ཁ་གསུམ་གྱི་བོད་མི་ཚང་མ་ལོག་ལ་ཡ་གནས་སྟངས་གཅིག་གྱུར་ཅིག་ཡོང་ཡ་གི་དགོངས་པ་བཞེས་ཡོད་ད། དེ་ཤེས་པ་བྱེད་དགོས་རེད་མ་གཏོགས་ཅིག་རེད་བ། ཁ་ཤས་ཀྱིས་ཡང་ཅིག་འདིར་འགྲེལ་བཤད་འདྲ་མི་འདྲ་འདྲ་པོ་འདི་འདྲ་བརྒྱབ་བསྡད་ཡ་ཡོང་གི་འདུག་བ། དེ་ཡིན་ཙང་མ་འདི་ང་རང་ཚོ་ཚང་མ་ལོག་གནས་སྟངས་གཅིག་གྱུར་ཅིག་ཡོང་ཡ་རེད་བ། དཀའ་ན་དཀའ་མཉམ། སྡུག་ན་སྡུག་མཉམ། སྐྱིད་ན་སྐྱིད་མཉམ་ཟེར་ནས་སྐྱིད་སྡུག་མཉམ་མྱོང་ཟེར་ནས་ལབ་ཀྱི་འདུག་བ། ང་ཚོ་སོ་ལི་ཌ་རི་ཊི་ཡིན་ཅིག་ལབ་ཀྱི་འདུག་འོ་དེ་ནང་བཞིན་བྱས་ནས་འདི་ལ་དགོངས་པ་བཞེས་བྱས་འདུག་ཅིག་ཡོང་། ད་དེ་ནས་འཛམ་བུ་གླིང་ལ་ རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ལ་སྐོར་ར་སྐྱོན་ཡ་དེ་1967་ཙམ་ནས་ཨ་ནི་ཕི་ནི་ཕ་ཉི་ཧོང་དང་། སེང་གེ་འདུག་པས་རྒྱབ་ལོགས་སྐད་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི། བེ་ཊ་རི་དེ་འདྲ་མ་རེད་པ་ཁྱོད་ཚོ་དེ། ཨོ་བྱས་པ་ཟེར། འོ་འདུག་བྱས་རྗེས་1967་ལོ་ལ་ཉི་ཧོང་དང་ཐའེ་ཝན་ཐའི་ལེན་དེ་བ་ལ་ཆིབས་བསྒྱུར་གནང་བྱུང་ཡོད་རེད། དེ་ནས་1973་ནས་བྱས་ནས་ཡོ་རོབ་ལ་ཐེངས་དང་པོ་ཆིབས་བསྒྱུར་གནང་བ་རེད། སྐབས་དེ་དུས་ཙམ་པར་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་གི་འདུག་ཟེར་ན། ངས་བོད་ཀྱི་ཆབ་སྲིད་སྐོར་ལ་ཁྱོན་ནས་བཤད་མེད་གསུང་གི་འདུག་དེ་དུས་རྒྱལ་སྤྱིའི་ནང་ནང་ཆོས་རང་གི་ཐོག་ནས་བྱམས་སྙིང་རྗེ་དང་དེ་ཚོ་སྐོར་ལ་རང་བཀའ་སློབ་གནང་བྱས། ཨ་ནི་ནང་ཆོས་ལ་ཡང་དོ་སྣང་བྱེད་སླེབས། ཨ་ནི་རིམ་པས་རིམ་པས་ཨ་ནི་བོད་སྤྱི་པའི་རྩ་དོན་སྒང་ལ་ཡང་དོ་སྣང་འདུག་བཞིན་སླེབས་བྱས། ཁོ་ཚོས་ད་ད་ལྟ་ང་ཚོ་གནས་སྟངས་ལྷག་ཐུབ་ཡས་ཚོ་འདུག་ཟེར་བ། ཨ་ནི་ཨ་མི་རི་ཀ་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཐེངས་དང་པོ་དེ་1979་ལོ་མ་གཏོགས་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། ད་79་ནས་བྱས་ནས་ཨ་ནི་ད་ཡང་སེ་ཡང་སེ་ཆིབས་བསྒྱུར་གནང་བྱས། གང་ལྟར་འདས་པའི་ལོ་བཅུ་ཕྲག་ཁ་ཤས་རིང་ལ་ཡ་ད་ཨ་མི་རི་ཀའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཞུ་མཁན་དཔེ་མི་སྲིད་མང་པོ་རེད། འདུག་བཞིན་རེད། དེ་ཡིན་དུས་ད་དབུ་མའི་ལམ་གྱི་སྲིད་བྱུས་འདི་དགོངས་པ་གཏིང་ཟབ་པོ་ཞེ་པོ་ཅིག་བཞེས་ནས་རེད། དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས། ད་དེང་སང་ཡིན་པ་ཡིན་ནའི་ཁྱེད་རང་ཚོ་བོད་ལ་ཕར་ཕྱིན་པ་ཡིན་ན་ད་བོད་ཀྱི་གནས་སྟངས་ག་འདྲས་ཆགས་བསྡད་འདུག་གཟིགས་དང་། རེད་བ། ང་ཚོ་རང་བཙན་ཟེར་ཡ་དེ་ང་ཚོ་རྩོད་ཆོག་གི་རེད། ང་ཚོའི་ཐོབ་ཐང་རེད། ཡིན་པ་ཡིན་ནའི་ཁ་ཡོད་ལག་ཡོད་དང་དངོས་ཡོད་དེ་གནས་སྟངས་བསྟུན་པའི་གི་ཐབས་ལམ་དེ་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་རེད། ད་དེ་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་སྔོན་མ་རྒྱ་ནག་གིས་བོད་ལ་བཙན་འཛུལ་མ་བྱས་སྔོན་གྱི་གནས་སྟངས་དེ་མ་ཡིན་པ། ད་ལྟ་རྒྱ་ནག་གིས་བཙན་འཛུལ་བྱས་ཚར་བའི་གནས་སྟངས་དེ་ཡང་མ་ཡིན་པ། དེ་གི་དཀྱིལ་གྱི་ལམ་ཁ་ཅིག་དཀྱིལ་གྱི་ལམ་ཁ་འདི་བརྒྱུད་ནས་ང་ཚོ་བོད་རིགས་རང་ལ་ཡང་མིང་དོན་མཚུངས་པའི་གི་རང་སྐྱོང་ཡོང་ཡ་ཅིག་དང་། རང་སྐྱོང་འདི་བརྒྱུད་ནས་བོད་པ་ཚོས་སོ་སོ་སོའི་སྐད་ཡིག་ཆོས། རིག་གཞུང་། གོམས་གཤིས་འདི་གའི་ཚང་མ་ལོ་ཁོར་ཡུག་དང་ཐོན་སྐྱེད་དང་བཅས་པའི་གི་སྲུང་སྐྱོབ་བྱེད་ཡ་གི་གནས་སྟངས་ཡོད་ཐུབ་པ་དེ་འདྲ་ཅིག་གི་ད་དགོངས་པ་རེད། རེད་བ། འོ་འདུག་བྱས་རྗེས་ད་ལྟ་ང་ཚོ་ཆབ་སྲིད་ཀྱི་ལངས་ཕྱོགས་དེ་ད་ག་རང་ག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ཡིན་ནའི་ཆབ་སྲིད་ཀྱི་ལས་ཀ་བྱེད་མཁན་ཡིན་ནའི་རེད། མང་ཚོགས་ཡིན་པ་ཡིན་ནའི་རེད། ག་རེ་མཁྱེན་དགོས་ཀྱི་རེད་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་པའི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་ན། རྒྱ་ནག་ལ་སྐད་ཆ་མ་བཤད་པའི་གི་ང་ཚོ་འགྲོ་ས་ཡོད་མ་རེད་ད། འདི་ཧ་གོ་དགོས་རེད་མ་གཏོགས། རང་བཙན་བཤད་མཁན་ཡིན་པ་ཡིན་ནའི་རྒྱ་ནག་ལ་སྐད་ཆ་མ་བཤད་པའི་གི་འགྲོ་ས་ཁོ་རང་ཡོད་མ་རེད། ཡང་མིན་ན་དམག་རྒྱག་ནས་ཐོབ་དགོས་རེད་བ། ད་ང་ཚོ་ས་ཡ་6་རེད། ཁོང་ཚོ་དུང་ཕྱུར་14་རེད། ད་ང་ཚོ་གླགས་འཁེལ་ས་རེད་པས། ད་དམག་རྒྱབ་ནས། རེད་བ། གླགས་འཁེལ་ཡ་ཁོ་རང་ཡོད་མ་རེད། གཅིག་ནས་དམག་དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་དམག་རྒྱབ་ནས་གླགས་འཁེལ་ཡ་ཡོད་མ་རེད། ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན་ང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་གྱི་ཡོད་རེད། ཨ་ནི་འཚེ་བ་མེད་པའི་ལྟ་བ་ལ་གཞི་བཅོལ་མཁན་རེད། དེ་ཡིན་སོང་དམག་རྒྱབ་ནས་ཕན་ཁག་པོ་རེད་བ། ཡོང་ཡ་ཁོ་རང་ཡོད་མ་རེད། གནད་དོན་འདི་འདྲའི་གཉིས་ལ་བལྟས་བྱས་ད་ལྟ་དབུ་མའི་ལམ་ལ་ཡར་ཕེབས་དགོས་ཡ། འོ་འདུག་སེ་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་མང་པོ་གནང་ཚར། ད་རྒྱ་གར་གྱིས་ང་ཚོ་ལ་ག་ཚོད་རྒྱབ་སྐྱོར་ཡོད་ཟེར། ད་ནས་ང་ཚོའི་དོན་དག་ལ་རྒྱ་གར་གྱིས་རྒྱ་ནག་ལ་དམག་རྒྱག་གི་མ་རེད་བ། ང་ཚོའི་དོན་དག་ལ་ཨ་མི་རི་ཀ་དང་ནེ་ཊོ་ཚོ་གིས་རྒྱ་ནག་ལ་དམག་རྒྱག་གི་མ་རེད་བ། བྱས་ཙང་ང་ཚོ་གནས་ཚུལ་གཉིས་ཤེས་དགོས་ཀྱི་རེད། ག་དུས་ཡིན་ནའི་གཉིས་ཤེས་དགོས་ཀྱི་རེད་ཟེར་ངས་ལབ་བསྡད་ཀྱི་ཡོད། གཅིག་དེ་རྒྱ་ནག་ལ་སྐད་ཆ་མ་བཤད་འགྲོ་ས་མེད་པ་བྱས། ད་རྒྱ་ནག་འཐོར་བྱས། སྔོན་མ་ཨུ་རུ་སུ་འཐོར་བ་ནང་བཞིན་འཐོར་བ་ཡིན་ན་ནི་ཡང་གནས་ཚུལ་ཁག་ཁག་རེད། དེའི་སྐབས་དེ་ང་ཚོ་ལྟ་ཡ་རེད། དེ་དེ་འདྲའི་གི་གནས་སྟངས་བྱུང་བ་ཡིན་ནའི་ང་རང་ཚོ་གྲ་སྒྲིག་ཅིག་དགོས་ཀྱི་ཡོད་རེད། རེད་བ། ད་དེ་འདྲའི་མིན་པ་ཡིན་ན་ཨ་ནི་རྒྱ་ནག་མཉམ་སྐད་ཆ་མ་བཤད་འགྲོ་ས་མེད་པ་དང་། དེ་འདྲའི་ཅིག་གིས་ང་ཚོ་ཐབས་ལམ་ཅིག་བོད་པའི་གི་དཀའ་རྙོག་གི་ཐབས་ལམ་མ་རྙེད་ཅིག་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་བ་བྱེད་དགོས་རེད་བ། རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་བ་བྱེད་དགོས་ཀྱི་རེད་དེ། ཡིན་ནའི་བསམ་བློའི་ནང་ལོགས་ལ་ག་རེ་བཞག་དགོས་རེད་ཟེར་ན། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལུང་པ་ག་འདྲ་ཅིག་ཡིན་པ་ཡིན་ནའི། ང་ཚོའི་བོད་ཀྱི་གནད་དོན་འདི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་སྔོན་ལ་འཁྱེར་ཡོང་ཟེར་ཡ་འདི་སྲིད་ཀྱི་མ་རེད་ད། དེ་ཧ་གོ་བ་བྱེད་དགོས་རེད། དེ་ཧ་གོ་བ་བྱེད་དགོས་རེད་མ་གཏོགས་ཅིག་གིས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཁོ་རང་ཚོ་གི་ཁེ་ཕན་གྱི་སྒང་ལ་ང་ཚོའི་ཁེ་ཕན་དེ་བཞག་གི་རེད་བསམ་པ་ཡིན་ན་དེ་ནོར་བ་རེད་ད། དེ་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ཧ་གོ་དགོས་རེད། དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོའི་དམིགས་ཚད་དེ་ག་འདྲས་ཟིན་དགོས་འདུག་ལས་ཀ་ག་འདྲས་བྱེད་དགོས་འདུག་རེ་བ་ག་ཚོད་བརྒྱབ་ཆོག་གི་འདུག་དེ་ཚང་མ་ལ་ང་ཚོ་ཚད་དང་ལྡན་པ་བྱས་ནས་བྱེད་ཐུབ་ཀྱི་རེད། དེ་མ་གཏོགས་ཅིག་གིས་ཚོར་བ་རང་སྒང་ལ་ཡ་འགྲུབ་པའི་མེ་སྒྱོགས་དེ་འདྲའི་སྒང་ལ་དཀའ་ལས་བརྒྱབ་བྱས་བསྡད་བྱས་ཨ་ནི་དུས་ཚོད་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་ཡོད་རེད། འོ་འདུག་བྱས་ནས་ད་རང་བཙན་དང་དབུ་མ་འདི་ངས་ཞེ་དྲག་བཤད་མ་བ་བྱས། ཡིན་ནའི་ད་ལྟའི་གི་བཀའ་ཤག་གི་ལངས་ཕྱོགས་འདིའི་ཐོག་ནས་ང་ཚོ་རང་བཙན་གྱི་དབུ་མ་གི་ལྟ་བ་མ་མཐུན་པ་ཡིན་པ་ཡིན་ནའི་ལས་ཀ་མཉམ་དུ་བྱེད་ཆོག་ཡ་གི་ལམ་ཁ་ཅིག་ང་ཚོས་ཟིན་ཡོད། དེ་ངས་རྗེས་ལ་འགྲེལ་བཤད་རྒྱག་རེད་བ། ད་རྒྱ་ནག་ལ་ཕར་སྙོབ་ཡ་དེ་ང་ཚོས་ཐབས་ཤེས་བྱེད་ཡ་དེ་རེད། ཡིན་ནའི་ད་ལྟ་བར་དུ་དམིགས་བསལ་གྱི་འབད་བརྩོན་ཤུགས་ཆེན་པོ་དེ་འདྲ་གང་བྱས་མེད། བྱེད་མི་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། རྒྱ་ནག་རང་གི་གནས་སྟངས་བལྟས་ནས། ད་ད་ལྟའི་ཉེ་ཆར་ཕྱི་ཟླ་10པའི་ནང་ད་རིང་ཟླ་བ་འདི་གི་ཟླ་དཀྱིལ་ནས་མར་ཚོགས་འདུ་ཚོགས་སོང་ཨ། ཚོགས་འདུ་ཚོགས་བྱས་ཁྱེད་རང་ཚོ་ཏོག་ཙམ་དོ་སྣང་བྱུང་ཡོད་ན། ཧུའུ་ཅིན་ཏའོ་མར་ཁྲིད་འགྲོ་ཡ་དེ་ཁྱོད་ཚོ་མཐོང་སོང་ངས། ཧུའུ་ཅིན་ཏའོ་མར་ཁྲིད་འགྲོ་སོང་ཚོགས་འདུ་ནས། མང་པོ་ཅིག་དོ་སྣང་ཡང་བྱས་ཡོད་ས་མ་རེད། མཐོང་སོང་ཨ། འོ་འདུག་བྱས་འདིའི་ཚོགས་ཆེན་འདིའི་སྐབས་ནས་ཨ་ནི་ད་ད་ལྟ་ཞི་ཅིན་ཕིང་སྐབས་གསུམ་པ་ཡང་སླེབས་ཀྱི་ཡོད། ད་ཁོ་ཡང་བསྐྱར་ལོ་ལྔ་དེ་གི་ད་ད་དུང་མི་ཚེ་མ་ཤི་བར་དུ་ཅིག་གི་འགོ་ཁྲིད་བྱེད་བསྡད་རེད་མ་རེད་ཟེར་ཡ་ཚོ་དྲི་བ་མང་པོ་སླེབས་ཀྱི་ཡོད་རེད། ད་དཔྱད་པ་བྱེད་མཁན་ཚོས་མང་པོ་ཅིག་དཔྱད་ཞིབ་བྱེད་ཀྱི་ཡོད་རེད། ང་ཚོ་ཡིན་ནའི་གནས་ཚུལ་ཞིབ་ག་ཚོད་ཐུབ་ཐུབ་ཅིག་གི་ལྟ་བསྡད་ཀྱི་ཡོད། ད་དགོང་དག་ཚུར་ནང་སླེབས་སོང་ན། ངས་ལབ་དུས་ཉིན་གུང་དཔེ་ཚོགས་འདུ་དང་ཚོགས་འདུ་རྐྱང་རྐྱང་རེད། རྡ་རམ་ས་ལ་ཡར་སླེབས་སོང་ན་དཔེ་ཉི་མ་རེ་ཚོགས་འདུ་ལྔ་དྲུག་བདུན་བརྒྱད་དགུ་དེ་འདྲས་ཚོགས་དགོས་རེད། ཨ་ནི་དཔེ་དུས་ཚོད་ཁོ་རང་རག་གི་མི་འདུག་ཁྱེད་རང་ཚོ་ཁ་པར་བཏང་མཁན་བྱུང་ནས་ངའི་ཁ་པར་བཀྱག་ཡག་གི་དུས་ཚོད་ཡོད་མ་རེད། ཨ་ནི་དགོང་དག་མང་ཆེ་ད་མི་ལ་འབྲེལ་བ་བྱེད་ཡ་དང་གནས་ཚུལ་ལྟ་ཡ་དང་དེ་གས་དེ་གནས་ཚུལ་དེ་མང་པོ་ལྟ་དགོས་ཀྱི་རེད་མ་གཏོགས་ཁུངས་གཅིག་གཅིག་པོ་ལྟ་ན་འགྲིག་གི་ཡོད་མ་རེད། ད་ཀློག་དགོས་ཀྱི་རེད། ཉན་དགོས་ཀྱི་ཡོད་རེད། མང་པོ་བྱས་བྱས་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་མང་པོ་ཞིག་རྒྱུས་ལོན་བྱས་ནས། དེང་སང་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི་ཆབ་སྲིད་མཁས་པ་ག་ཚོད་ཡིན་ལབ་ནའི་ང་ཚོ་མཉམ་དུ་བསྡད་ནས་སྐད་ཆ་བཤད་ཡག་གི་གདེང་སྤོབས་ཡོད་རེད་ད། འདི་སེམས་ཁྲལ་བྱེད་དགོས་མ་རེད་ད་ཁྱེད་རང་ཚོ། རེད་བ། དེ་མི་ཚེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་སློབ་སྦྱོང་ཅིག་རག་ཡོད་རེད། ང་སློབ་སྦྱོང་ཚད་མཐོ་པོ་ཞེ་པོ་དེ་འདྲ་ཐོབ་ཀྱི་ཡོད་མ་རེད་དེ། ཡིན་ནའི་ཀླད་པ་ཏོག་ཙམ་ཡོད་རེད། ཀླད་པ་ཏོག་ཙམ་ཡོད་དུས་ཙམ་པ་ལ་ངས་གནས་ཚུལ་སྦྱང་གི་ཡོད་རེད། གཞན་པ་ལ་ཕར་བསླབ་ཀྱི་ཡོད་རེད། ཚུར་སྦྱང་གི་སྦྱང་གི་ཕར་བསླབ་གི་བསླབ་གི་བྱས་འདུག་ཕྱིན་འགྲོ་བསྡད་ཀྱི་ཡོད། རེད་བ། འོ་དེ་འདྲ་ཡིན་དུས་ད་དབུ་མའི་ལམ་འདི་ལ་ཤར་བསྐྱོད་བྱེད་ཡ་བྱས། ཡིན་ནའི་ད་ལྟ་ང་ཚོ་ཐད་ཀར་རྒྱ་ནག་གཞུང་ལ་འབྲེལ་བ་དེ་འདྲ་གང་ཡང་མེད། རྒྱབ་ནས་འབྲེལ་བ་དེ་འདྲ་གཉིས་ཤིག་ཡོད་རེད། ཕར་ད་ལྟ་གང་ཡང་ལབ་གི་མེད། ཚུར་ག་རེ་ལབ་ཡ་ཚོ་ཉན་བསྡད་ཀྱི་ཡོད། དེ་མ་ཞིག་གིས་ག་རེ་ཟེར་དགོས་རེད། ད་back channels་ལབ་ཀྱི་རེད་བ། ཨིན་ཇི་ནང་ལ་ཡིན་ན་back channels་ཟེར་ནས་གཉིས་ཤིག་ཡོད་རེད། དེ་མ་ནང་དོན་ང་ཚོ་ཞེ་དྲག་ད་ལྟ་བཤད་ཀྱི་ཡོད་མ་རེད། དེ་ཚོ་ག་རེ་ཟེར་ན་གཞུང་འབྲེལ་མ་རེད། ང་གཅིག་འབྲེལ་བ་ཡོད། གཉིས་འབྲེལ་བ་ཡོད་ཟེར་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ང་ཚོ་ཞེ་དྲག་ཡིད་ཆེས་བྱེད་ཀྱི་མེད། ད་མགོ་སྐོར་མང་པོ་ཐེབས་ཚར་བ་རེད་བ། དེ་ཡིན་ཙང་བརྟན་པོ་ཞེ་དྲག་བྱེད་ཀྱི་ཡོད། གཅིག་ལ་འབྲེལ་བ་ཡོད་ཟེར་ལབ་ན་ཁོ་དངོས་གནས་འབྲེལ་བ་ཡོད་རེད་ཡོད་མ་རེད་དེ་ཚང་མ་ལོ་བལྟས་བྱས་ང་ཚོ་བྱེད་ཀྱི་ཡོད། འོ་འདུག་གཅིག་རེད། ད་འདི་འདྲའི་གཅིག་གི་གནས་ཚུལ་མ་བྱུང་བར་དུ་ང་ཚོ་བོད་ནང་ལོགས་ཀྱི་གནས་སྟངས་དེ་ག་རེ་བྱུང་གི་འདུག་འདི་ཚང་མ་ཤེས་པ་བྱས་ཏེ་དཔེ་གལ་ཆེན་པོ་རེད། ད་ལྟ་ད་ལྟ་གི་གནས་ཚུལ་ག་རེ་བྱུང་གི་འདུག་འདི་འཛམ་བུ་གླིང་ལ་ང་ཚོ་མཁོ་སྤྲོད་བྱེད་ཐུབ་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་སྔས་མ་ཡིན་ན་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ཡ་ཅིག་ཡོད་རེད། ངའི་སྔོན་ལ་ཡ། ད་དེ་ལ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ཡ་དེ་ཚོགས་ཆུང་མིན་པ་བྱས་ཚོགས་ཆེན་ཆགས་རོགས་བྱས་ཏེ་བྱས་ཁ་སང་མི་17་སླེབས་བསྡད་ཤག་ཚོགས་མི་མི་17་བྱས། ཨ་ནི་དེ་ནས་དམིགས་བསལ་སྐུ་མགྲོན་དང་གཅིག་གཅིག་བྱས་མི་20་ལྷག་ཆགས་འགྲོ་གི་འདུག་ཚོགས་འདུ་རེ་རེ་ཚོགས་དུས་ཙམ་པ་དེ་ཚོགས་ཆུང་ངོ་བོ་ཏག་ཏག་བསྡད་ཀྱི་མི་འདུག་དེ་ཡང་དེའི་ནང་ལོགས་ནས་མི་ཁ་ཤས་བཞག་ཁ་ཤས་ཤིག་བཏོན་ན་ནི་ཡང་རྙོག་དྲ་ཡོང་གི་རེད་བ། ཁོ་ག་རེ་བྱས་ནས་བཏོན་པ་རེད། ཁོ་ག་རེ་བྱས་ནས་བཞག་པ་རེད། ཡང་སྤེན་པ་ཚེ་རིང་ཁོ་རང་གི་དགའ་ས་ཡིན་ས་རེད། གཅིག་རེད་གཉིས་རེད་མང་པོ་ཞིག་བཤད་བསྡད་ཀྱི་རེད་བ། དེ་བྱས་17་ཚང་མ་མེད་པ་བཟོས། 17་ཚང་མ་མེད་པ་བྱས། ད་དེ་ནས་མི་བཞི་བྱས། གཅིག་འདི་ང་ཚོ་འདི་གའི་རྡ་རམ་ས་ལ་གི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ལས་ཁུངས་ཀྱི་ལས་ཀ་བྱེད་སྟངས་ཐོག་ནས་འགྱུར་བ་ག་ཅན་བཏང་ཡོད། བདེ་སྲུང་ལས་ཁུངས་ཀྱིས་ད་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་སྲུང་བྱ་ཐོག་ལ་ཡང་ལྟ་རྟོག་བྱེད་ཀྱི་ཡོད་རེད། དེ་ལ་རྒྱ་གར་གཞུང་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གཉིས་ཀ་གི་མཐུན་འགྱུར་ཡག་ཐག་ཆོད་ཡོད་རེད། ད་གསུང་ཆོས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་ས་གནས་གཞན་པ་ལ་ཡང་ཕྱོགས་བསྐྱོད་དེ་ལས་ཆིབས་བསྒྱུར་གནང་བའི་སྐབས་དེ་ང་ཚོ་བདེ་སྲུང་གི་ལས་བྱེད་ཐད་པ་ཚོ་བཏང་གི་ཡོད་རེད་བ། ད་ད་ལྟ་ཆིབས་བསྒྱུར་ཉུང་བ་གནང་གི་ཡོད་དུས་ཙམ་པ་ལ་བདེ་སྲུང་ལ་ཡང་ཆིབས་བསྒྱུར་གྱི་ལས་ཀ་དེ་ཏོག་ཙམ་ཉུང་བར་ཕྱིན་ཡོད་རེད། ཡིན་ནའི་བདེ་སྲུང་གི་ལས་ཀ་དེ་ད་གལ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་ཡོད་ཟེར་ན་བོད་ནས་གནས་ཚུལ་མཁོ་སྒྲུབ་བྱས་ཏེ། མཁོ་སྒྲུབ་བྱས་ཏེ་ཁག་ལ་ཞེ་དྲག་འགྲོ་གི་འདུག་སྔས་མ་ཡིན་ན་མི་ཡར་མར་འགྲོ་མཁན་མང་པོ་ཡོད་རེད། 2008་ཀྱི་སྔོན་ལ་བོད་ནས་མི་2500་ནས་3000་དེ་འདྲ་ཡོང་གི་ཡོད་རེད། དེ་ཚུགས། ཨ་ནི་ཁག་ཅིག་དགོན་སྡེ་ཁག་ལ་འགྲོ་དགོས་མཁན་ཚོ་ང་ཚོ་དགོན་སྡེ་ཁག་ལ་བཏང་གི་ཡོད་རེད། སློབ་གྲྭ་ལ་འགྲོ་དགོས་མཁན་ཚོ་སློབ་གྲྭ་ལ་བཏང་གི་ཡོད་རེད། ཕྲུ་གུ་ཆུང་ཆུང་ཚོ་ད་མི་ཚེ་ཁོ་རང་ཕ་མ་ཐུག་ཡ་མེད་པའི་གི་ད་རེ་བའི་གནས་སྟངས་དེ་འདྲ་ཅིག་སྒང་ལ་དེ་འདྲའི་ག་རེ་ཟེར་དགོས་རེད། དཀའ་ངལ་དེ་འདྲ་ཅིག་སྒང་ལ་ལྷུང་བསྡད་ཀྱི་ཡོད་རེད་བ། འདུག་བྱས། ད་2008་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བྱས་ནས་ཨ་ནི་བོད་ནས་ཚུར་དམ་དྲག་ཤུགས་ཆེར་ཕྱིན། བལ་ཡུལ་སྒང་ལ་གནོན་ཤུགས་དེ་ཆེར་ཕྱིན། དཔེར་ན་ལྷ་ས་དེ་བ་ལ་ཡིན་ན། ཁམས་དང་ཨ་མདོ་ནས་ཚུར་རྒྱ་གར་ནང་ཆུ་ཐོག་བརྒྱབ་ནས་ཡོང་དགོས་ཀྱི་ཡོད་ན། ཁྲིམས་འགལ་བྱས་ནས་ཡོང་དགོས་ཀྱི་ཡོད་ན། ག་རེ་ཟེར་དགོས་རེད། ད་བི་ཛ་དེ་ནས་མེད་པ་ཡོང་དགོས་ཀྱི་ཡོད་ན་ཧི་མ་ལ་ཡ་འཛེགས་ནས་མ་གཏོགས་ཡོང་ས་ཡོད་མ་རེད་བ། དེ་བྱས་ཙང་ཁོང་ཚོ་ལ་ཡ་ལམ་ཁྲིད་བྱེད་མཁན་ཅིག་དགོས་ཀྱི་ཡོད་རེད། གའིཌ་ཅིག་ད་ལམ་ཁྲིད་བྱེད་མཁན་ལྷ་ས་ལ་ཡ་དངུལ་ལེན་བྱས་ཧི་མ་ལ་ཡ་སྒང་ལ་མར་ཁྲིད་ཡོང་མཁན་མི་དེ་ཡོད་རེད། དེ་གས་ཚང་ལོ་རྒྱ་ནག་གཞུང་མེད་པ་བཟོས་ཚར། ད་ལམ་ཁ་ཁྲིད་མཁན་ཡོད་མ་རེད། ད་ཁམས་ནས་ཅིག་ཡོང་དགོས་བསམ་ནས་ལྷ་ས་བར་དུ་སླེབས་ཐུབ་ཀྱི་རེད་བ། ཡིན་ནའི་དེ་ནས་ཧི་མ་ལ་ཡ་སྒང་ལ་རི་སྒང་འཛེགས་བྱས་ལམ་ཁ་ཁྲིད་མཁན་ཡོད་མ་རེད། ཨ་མདོའི་ཁུལ་ནས་དེ་ནས་ཚུར་ཡོང་བ་ཡིན། ཨ་ནི་དབུས་གཙང་ཁུལ་ལ་ཡིན་པ་ཡིན་ནའི་ས་ཆ་ཁུག་ཀྱོག་དེ་བ་བྱས་ཕྱི་ལོགས་ཞེ་དྲག་འགྲོ་མ་མྱོང་མཁན་ཚོ་ཡིན་ན་ལམ་ཁྲིད་མེད་ན་སོ་སོ་གཅིག་པོ་འགྲོ་ཐུབ་ཀྱི་མ་རེད་བ། འོ་འདུག་བྱས་བྱས་ད་མི་ཉུང་རུ་ཞེ་པོ་ཕྱིན། 2020་ལོ་ལ་མི་ལྔ་མ་གཏོགས་སླེབས་ཐུབ་ཡོད་མ་རེད་བོད་ནས། 2021་ལོ་ལ་མི་10་མ་གཏོགས་སླེབས་ཐུབ་ཡོད་མ་རེད། ད་ད་ལོ་ལོ་ལ་མི་བཞི་མ་གཏོགས་སླེབས་ཐུབ་མ་སོང་ད་ལྟ་བར་དུ། དེ་ལ་དུས་མི་ག་ཚོད་ཉུང་བ་ཡོང་བ་ཡིན་ནའི་གནས་ཚུལ་ཉུང་རུ་འགྲོ་གི་རེད་བ། གཅིག་དེ་རེད། གཉིས་ནས་རྒྱ་གར་དང་ཨ་ནི་རྒྱ་ནག་གི་བར་ལ་ད་ལྟ་ལ་དྭགས་ཀྱི་ས་མཚམས་ཀྱི་རྙོག་དྲ་འདི་གིས་ཨ་ནི་ཝི་ཅེཊ་ཟེར་ཡ་ཁོ་མེད་པ་བཟོས་སོང་ཨ། ཨ་ནི་VPN་བེད་སྤྱོད་བཏང་ཤེས་ན་མ་གཏོགས་བོད་ལ་ཁ་པར་བཏང་ཐུབ་ཀྱི་ཡོད་མ་རེད། ཨ་རི་དང་རྒྱ་ནག་གཉིས་ཀྱི་ཚོང་འབྲེལ་གྱི་རྙོག་དྲ་འདི་གིས་ཝི་ཅེཊ་མེད་པ་བཟོས་རེད། ད་ཡུ་རོབ་ལ་ཡོད་མཁན་ཚོ་ཝི་ཅེཊ་ད་ལྟ་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད། གཞན་པ་བོད་ནང་ཡོད་མཁན་ཚོ་གིས་ད་ལྟ་ངོ་དེབ་ཟེར་ཡ། ཕེ་སི་བུག་ཟེར་ཡ། ཊུའི་ཊར་ཟེར་ཡ་དེ་ཚོ་གྲངས་ཀ་དེ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། རེད་བ། ང་ཚོ་ཕར་ཚུར་འབྲེལ་བ་བྱེད་ཡ་གི་ཐབས་ལམ་ཡག་ཤོས་དེ་ཝི་ཅེཊ་རེད། དེ་གཅིག་དེ་ད་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཀྱི་འདུག་བ། འོ་དེ་འདྲས་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ཐབས་ཤེས་གསར་པ་དེ་འདྲ་འཚོལ་དགོས་ཀྱི་འདུག་བོད་ནས་གནས་ཚུལ་མཁོ་སྒྲུབ་བྱེད་སྟངས་ཤིག་ཡོད་རེད་བ། ད་དེ་ད་རིང་ངས་ཞུ་མ་དགོས་པ་བྱས། ད་དེ་ཚོ་བཤད་ན་མང་པོ་ཞེ་པོ་ཆགས་འགྲོ་གི་རེད། འདུག་བྱས་ནས་བདེ་སྲུང་ལས་ཁུངས་འདི་གནས་ཚུལ་མཁོ་སྒྲུབ་བྱེད་མཁན་ཡིན་པ་སོང་ཙང་བདེ་སྲུང་གི་དྲུང་ཆེ་འདི་ད་ང་ཚོ་མིང་གསར་པ་ཅིག་བཏགས་ཡོད། གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར། ད་ལྟ་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཡང་གཏན་འཇགས་Permanent Strategy Committee ལབ་ནས། ཁོ་ཚོ་གཏན་འཇགས་ག་ཅིག་ཆགས་ཀྱི་ཡོད་ཟེར་ན་དེ་ཚོ་ལས་བྱེད་ཡིན་པ་རེད། ཁོ་རྡ་རམ་ས་ལ་ཡོད་པ་རེད། སྔས་མ་མི་17་འདི་ལོ་གཅིག་ནང་ཐེངས་མ་གཅིག་གཉིས་ཚོགས་ན་ཨ་ནི་ཚོགས་ཚོགས་རེད་མ་གཏོགས་འདི་གཏན་འཇགས་ཆགས་ཀྱི་ཡོད་མ་རེད། དེ་བདེ་སྲུང་གི་གནས་ཚུལ་མཁོ་སྒྲུབ་བྱས། བདེ་སྲུང་གི་གནས་ཚུལ་མཁོ་སྒྲུབ་བྱས་བཞག་པ་འདི་ད་དཔྱད་པ་བྱེད་དགོས་རེད་བ། གནས་ཚུལ་འདི་འདུག་ཡོང་དུས་ཙམ་པ་ལ་ད་འདི་གི་རྒྱ་ནག་གཞུང་གི་སྲིད་ཇུས་དེ་འདྲས་ཅིག་ཟིན་གྱི་འདུག་སྲིད་ཇུས་འདི་ནས་འདི་ལ་འགྱུར་བ་འགྲོ་གི་འདུག་འདི་འདྲས་བྱས་ནས་འདུག་བྱས་ནས་ལས་གཞི་བང་སྒྲིག་གི་འདུག་བྱས་ནས་དེ་ཚོ་ཚང་མ་ལོ་དཔྱད་པ་བྱེད་དགོས་རེད་བ། དཔྱད་པ་བྱེད་མཁན་འདི་སྲིད་ཇུས་ཉམས་ཞིབ་ཁང་ཟེར། སྲིད་ཇུས་ཉམས་ཞིབ་ཁང་གི་འགན་འཛིན་འདི་ད་ལྟ་ཟླ་བ་ཚེ་རིང་། ཐའེ་ཝན་ནས་ཚུར་ཡོང་བཞག་པའི་ཐའེ་ཝན་དོན་གཅོད་ཟུར་པ་ཟླ་བ་ཚེ་རིང་ལགས་བསྡད་ཡོད་རེད། ཁོ་རང་ཚོགས་མི་གཉིས་པ་བྱས། བདེ་སྲུང་དྲུང་ཆེ། སྲིད་ཇུས་ཉམས་ཞིབ་ཁང་འགན་འཛིན། ད་ཕྱི་ལ་གནས་ཚུལ་ཕར་བཀྲམ་མཁན་དེ་ཕྱི་དྲིལ་ལས་ཁུངས་ཆགས་ཀྱི་ཡོད་རེད་བ། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ། ཨ་ནི་བཀའ་དྲུང་ཡིག་ཚང་ནང་ལ་ད་ལྟ་ང་ཚོའི་ལས་ཁུངས་ནང་ལ་ཨ་ནི་ཆབ་སྲིད་དྲུང་ཆེ་ཅིག་Political Secretary་ཚོ་ཁོང་ཚོ་བཞི་དེ་གས་ད་གཏན་འཇགས་ཐབས་ཇུས་ཚོགས་ཆུང་ནང་ལ་གཟའ་ཟླ་བ་རྟག་པར་རྟག་པར་ཁོང་ཚོ་འཛོམས་ཀྱི་ཡོད་རེད། ད་ག་རེ་ཆགས་སོང་། འཛམ་བུ་གླིང་གནས་ཚུལ་ག་རེ་ཆགས་ཀྱི་འདུག་རྒྱ་ནག་ནང་ལ་ག་རེ་ཆགས་ཀྱི་འདུག་བོད་ནང་ལ་ག་རེ་ཆགས་ཀྱི་འདུག་དེ་གས་དེ་ཁོང་ཚོ་འཛོམས་བྱས་གོ་བསྡུར་ཅིག་བྱེད་ཀྱི་ཡོད་རེད། དེ་ནས་ཟླ་བ་ཁ་ཤས་ཁ་ཤས་ནང་ལོགས་ལ་ང་ཚོ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་མི་བཞི་དེ་བྱས། འདི་གཙོ་སྐྱོང་བྱེད་མཁན་དེ་ངས་བྱས། ག་ཟེར་ན་བོད་རྒྱའི་དཀའ་རྙོག་སེལ་ཡག་འགན་གཙོ་བོ་དེ་ད་སྲིད་སྐྱོང་འཁྱེར་དགོས་རེད་བ། དེ་ཡིན་ཙང་མ་དེ་ངས་བྱས། དེའི་སྒང་ལ་ཡང་སློབ་སྟོན་པ་ང་ཚོ་མི་གསུམ་ཡོད། སློབ་སྟོན་པ་མི་གསུམ་ནང་ནས་ལྡི་ལི་དོན་གཅོད་ཀྱི་ད་ལྟ་ད་ཟུར་པ་ཆགས་པ་རེད། སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་གཅིག་བྱས། ག་རེ་ཟེར་ན་བོད་ནང་ལ་ད་བདེ་སྲུང་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་དུས་ཙམ་པ་ལ་བོད་ནང་ལོགས་ཀྱི་གནས་སྟངས་མང་པོ་ཅིག་རྒྱུས་ལོན་ཡོད་རེད། སྐུ་ངོ་ལ་ཡ། འདུག་བྱས། དེ་ནས་སྐུ་ངོ་བསྟན་པ་ལགས། བཀའ་ཟུར་བསྟན་པ་ལགས། སྐུ་ངོ་བཀའ་ཟུར་བསྟན་པ་ལགས་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་ཡང་འབྲེལ་བ་བྱས་པའི་དེ་ནས་སྐུ་ངོ་འགན་བཞེས་པའི་སྐབས་དེ་བ་ལ་རྒྱལ་སྤྱིའི་ནང་འབྲེལ་བ་བྱས་ཚོ་ཉམས་མྱོང་ཞེ་དྲག་ཡོད་རེད། དེ་ནས་ང་ཚོ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། ཁོ་རང་ད་ལྟ་སུད་སི་ལ་བཞུགས་ཡོད་རེད་བ། 2002་ནས་བྱས་ནས་2010་བར་དུ་རྒྱ་རི་རིན་པོ་ཆེ་ཁོ་གཉིས་གཉིས་རྒྱ་ནག་ལ་ཕར་འགྲོ་ཡས་དང་དེ་གས་རྒྱ་མི་མཉམ་སྐད་བཤད་ཡས་དང་དེ་གས་ཚང་མ་གི་ཉམས་མྱོང་ཆ་ཚང་ཅིག་དང་ལྷག་པར་དུ་ཡུ་རོབ་ཀྱི་ཆབ་སྲིད་ཚོ་སྒང་ལ་རྒྱུས་ལོན་ཡག་པོ་ཡོད་རེད། དེ་ཡིན་ཁོ་ཚོ་གསུམ་དེ་དཔེར་ངས་ཁ་སང་ཡང་ཅིག་ལབ་ཡིན། མ་སུ་རི་ལ་ལབ་ཡིན། མི་དེ་གས་གསུམ་དེ་ངའི་སྲོག་ནས་ངས་ཁོ་ཚོ་ལ་བློས་བཀལ་ཆོག་གི་ཡོད། འདུག་བྱས་ནས་ད་ཆབ་སྲིད་སྒང་ལ་ཡིན་པ་རེད། ཁོ་རང་ཚོ་རྒན་པ་གསུམ་ཡིན་པ་ཡིན་ནའི་ཁྱེད་རང་གི་ལས་ཡུན་རིང་ག་ལ་ག་རེ་བྱེད་ཐུབ་ཐུབ་བྱེད་ཀྱི་ཡིན་བྱས་བྱས་ད་ང་ཚོ་རྦད་ཚང་མ་ལོ་གཅིག་ནང་བཞིན་བྱས་བྱས་ལས་ཀ་བྱེད་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་ད་དྲུང་ཆེ་བཞི། དེ་སྒང་ལ་ང་མི་ལྔ། ཨ་ནི་སློབ་སྟོན་པ་གསུམ་བྱས་མི་བརྒྱད་ཀྱིས་ད་ལྟ་ང་ཚོ་འགན་འཁྱེར། ད་གཞུག་མ་རྒྱ་ནག་མཉམ་དུ་སྐད་ཆ་འདྲ་ཞིག་ཡོང་བ་དང་དེ་འདྲ་ཅིག་བྱུང་བ་ཡིན་ན། དེ་དུས་ང་ཚོ་ཚོགས་ཆུང་དེ་རྒྱ་ཆེར་བཏང་དགོས་ཐུག་གི་རེད། ལས་ཀ་མང་ང་ཡོང་གི་རེད། ཨ་ནི་སྐབས་དེ་དུས་ཚང་མ་ང་ཚོ་ལྟ་ཡ་རེད། ཡིན་ནའི་བོད་དང་རྒྱ་ནག་གི་སྐད་ཆ་དེ་ག་རེ་ཡོང་བ་ཡིན་ནའི་འདི་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་ཡོང་གི་རེད། འདི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་ཟིན་པ་ཡིན་པ་ཡིན་ནའི་འདི་རྒྱལ་བ་རིན་པོ་ཆེ་གིས་མུ་མཐུད་ནས་ད་ལྟ་ཡིན་ནའི་བཀའ་གནང་གི་འདུག་བ། ང་བོད་པ་ཅིག་ཡིན་པའི་ཆ་ནས་ངས་བོད་མིའི་ལས་འགན་སྒྲུབ་དགོས་ད་ཕྱིན་འདི་བཀའ་གནང་བ་ནང་བཞིན་བྱས་ནས་བོད་དང་རྒྱ་ནག་གི་དཀའ་རྙོག་སྒང་ལ་རྒྱལ་བ་རིན་པོ་ཆེ་གིས་མ་འོངས་པ་མཛད་འགན་བཞེས་ཀྱི་རེད་ཕྱིན་འདི་ངས་ཁྱེད་རང་ཚོར་གཅིག་ཞུ་ཡ་འདོད་པ་བྱུང་སོང་། ད་འདི་བོད་རྒྱའི་གནད་དོན་བྱས། ད་འདི་དང་མཉམ་དུ་ད་བོད་ནང་ལོགས་ལ་ཡང་འགྱུར་བ་ཆེན་པོ་ཤུགས་ཆེན་པོ་ཞིག་མ་འགྲོ་དང་རྒྱ་ནག་ལ་ང་ཚོའི་སྐད་ཆ་འདི་ཚོ་ཚད་ལྡན་ཅིག་ཡོང་གི་མེད་པ་ར་དེ་ག་ད་བོད་ཀྱི་དཀའ་རྙོག་འདི་སེལ་ཡག་གི་མཚམས་ཅིག་མ་སླེབས་བར་དུ་ཅིག་གི་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཟླ་ཉིན་ང་ཡར་སླེབས་པ་ནས་བྱས་ནས་ནད་ཡམས་འདི་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ད་རིང་དམ་བཅའ་ཕུལ་བ་དང་སང་ཉིན་ད་ག་རང་ལ་ནད་པ་ཚོ་ལྟ་ག་འགྲོ་ཡ་རེད་ཤག་མ་གཏོགས་ཅིག་གི་ཨ་ལས་ལས་ཀ་གཞན་པ་ད་ལྟ་ལམ་སང་བསམ་བཏང་ཡ་མི་འདུག་ཉི་མ་དང་པོ་ཁོ་རང་ ནད་ཡམས་འདི་སྐོར་དེ་དེ་གའི་ཚང་མ་གོན་བྱས་གཟུགས་པོ་གོན་བྱས་སྨན་ཁང་དུ་ལྟ་ག་ཕྱིན་པ་ཡིན། ཁོང་ཚོ་ནད་པ་ཚོ་ཉར་ས་ལ་རེད་བ། ལྟ་ག་ཕྱིན། ཨ་ནི་སྨན་གྱི་མཐུན་རྐྱེན་སྦྱར་དགོས་ཡ་ཚོ་ཚད་ལྡན་ག་ཚོད་ཐུབ་ཐུབ་སྦྱར་ཡོད། ད་རང་བཙན་ཡོད་མཁན་ལུང་པ་ལས་ལྷག་ཞིག་ང་ཚོས་བྱེད་ཐུབ་ཡ་ཅིག་བྱས་ཡོད་རེད། འཕྲོད་བསྟེན་ལས་ཁུངས་འགན་བཞེས་པ་རེད། ཌོག་ཊར་རྟ་མགྲིན་ལགས་དང་ཌོག་ཊར་ཚེ་བརྟན་ལགས་དང་ཁོང་ཚོ་དེ་ད་སྨན་རྩིས་ཁང་དང་ད་གང་ལྟར་བདེ་ལེགས་སྨན་ཁང་དང་ཁོང་ཚོ་ནས་བྱས། ང་ཚོ་ཛ་དྲག་ཚོགས་ཆུང་ས་གནས་སོ་སོ་སོ་ལ་ཁྱེད་རང་ཚོ་ཛ་དྲག་ཚོགས་ཆུང་བཙུགས་ཡོད་རེད། དེ་སྨན་ཞབས་པ་ཚོ་ཡིན་ནའི་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། ཨ་ནི་ཁྱེད་རང་ཚོས་དེ་ས་གནས་འགོ་འཛིན་སྐབས་དེ་དུས་ད་ས་གནས་འགོ་འཛིན་ཡོད་ནས་མེད་ནས་དྲན་གྱི་མི་འདུག་གང་ལྟར་ས་གནས་འགོ་འཛིན་དང་ཁྱེད་རང་ཚོ་སྤྱི་མི་བརྒྱ་དཔོན་ཚོ་ཡིན་པ་ཡིན་ནའི་ཚང་མ་ལོག་འགན་བཞེས་བྱས་རེད་བ། ཨ་ནི་ད་ས་གནས་ཁྱེད་རང་ཚོ་དེ་ནས་མི་གཉིས་ཅིག་འདས་གྲོངས་ཕྱིན་པ་འདྲ། དེ་མ་གཏོགས་ཅིག་གཞན་པ་ད་ཅིག་ཡག་ཐག་ཆོད་འདྲ་བོ་ཅིག་ང་ཚོ་ལྟ་སྐྱོང་ཚད་ལྡན་འདྲ་བོ་ཅིག་བྱུང་ཡོད་རེད། འོ་འདུག་བྱས་ནི་རེད། ད་དེ་ནས་བྱས་ནས་ཨ་ནི་འཛིན་སྐྱོང་གི་ལས་ཀ་མང་པོ་ཞེ་པོ་ཅིག་ལྟ་དགོས་ཀྱི་འདུག་དེ་སྔས་མ་ཟམ་གདོང་རིན་པོ་ཆེས་ཅིག་གསུངས་ཡོད་རེད། ཨིན་ཇིའི་ནང་ལ་ཡ། Central Tibetan Administration is a necessity evil གསུངས་ཡོད་རེད་རིན་པོ་ཆེ་གིས། དེ་དུས་དང་པོ་རིན་པོ་ཆེས་བཀའ་གནང་དུས་ཙམ་པ་ག་རེ་འདྲ་ཞིག་བཀའ་གནང་གི་འདུག་བསམ་ཙང་། རིན་པོ་ཆེ་མཁྱེན་ཡོན་ཆེན་པོ་ཡོད་དུས་ཙམ་པ་ལ་ཕར་ཕྱོགས་དེ་འགྲོ་ཡས་ཅིག་གསུང་གི་འདུག་བ། ཨ་ནི་དེ་ནས་མར་རྒྱུ་མཚན་མར་དྲངས་ཡོང་དུས་ཙམ་པ་ད་དེ་མ་རེད་མེད་པ་ཅིག་བཟོ་གི་འདུག་བ་རིན་པོ་ཆེ་གིས། དེ་གསུང་དགོས་ཡས་ག་རེ་ཟེར་ན། སྤྱིར་བཏང་ང་རང་ཚོའི་རྡ་རམ་ས་ལ་ལ་སྒྲིག་འཛུགས་དམངས་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་དང་ལྷན་ཁང་ཁག་དང་ས་གནས་ཀྱི་སྒྲིག་འཛུགས་དང་ས་གནས་འགོ་འཛིན་ས་གནས་འཐུས་ཚོགས་རང་བདེན་ཚོགས་ཆུང་མཉམ་འབྲེལ་ཟེར་འགྲོ་སྟངས་ཆ་ཚང་ཅིག་ཡོད་པ་དེ་འཛམ་བུ་གླིང་ནང་ལ་བཙན་བྱོལ་བ་མང་པོ་ཞེ་པོ་ཅིག་ཡོད་རེད་དེ། བཙན་བྱོལ་བ་ང་ཚོ་ནང་བཞིན་ཡོད་མ་རེད། དེ་འདྲའི་གི་གྲ་འགྲིག་པོ་ཚགས་ཚུད་པོ་དེ་ང་ཚོ་ནང་བཞིན་དེ་ང་ཚོ་སྤོབས་པ་བྱེད་དགོས་ཡ་ཅིག་རེད། རེད་བ། ད་དེ་དང་མཉམ་དུ་ཡང་དུས་ཚོད་ཞེ་པོ་བཏང་དགོས་འདུག་བ་དེ་ལ། ད་འདི་འཛིན་སྐྱོང་བྱེད་ཡ་ལ་དུས་ཚོད་ཞེ་པོ་བཏང་དགོས་འདུག་ད་ལྟ་ང་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་དངོས་གནས་བྱས་ན་ངའི་དུས་ཚོད་མང་ང་འདི་རྒྱ་ནག་ལ་ཁ་གཏད་ག་འདྲས་བཅག་དགོས་རེད། བོད་ཀྱི་དཀའ་རྙོག་འདི་ག་འདྲས་སེལ་དགོས་རེད། འདི་སྒང་ལ་ང་དུས་ཚོད་མང་ང་བཏང་དགོས་པ་རེད་བ། ཡིན་ནའི་དུས་ཚོད་མང་ང་འདི་ང་རང་ཚོ་གཞིས་ཆགས་ཀྱི་བདེ་བ་སྡུག་བསྔལ་རྐྱང་རྐྱང་ཅིག་ལྟ་དགོས་ཐུག་གི་འདུག་བ། ལོ་63གི་རྗེས་ལ་ད་དེ་ཚོ་དེ་སླེབས་དུས་ཙམ་པ་ཡང་ཁ་ས་ཁ་ཉིན་གཞིས་ཆགས་གསར་པ་བཙུགས་པ་ནང་བཞིན་བྱས་ནས་ས་གནས་འགོ་འཛིན་ལས་ཁུངས་གསར་པ་རྒྱག་དགོས་ཀྱི་འདུག་ལབ་ཀྱི་འདུག་ལས་ཤག་གསར་པ་རྒྱག་དགོས་ཀྱི་འདུག་ལབ་ཀྱི་འདུག་ས་གནས་འཐུས་ཚོགས་ཀྱི་ཞལ་ལག་བསྟེན་དགོས་ཀྱི་འདུག་ལབ་ཀྱི་འདུག་ཨ་ནི་སློབ་གྲྭ་ལ་ནི་ལས་ཤག་དཀའ་ངལ་འདུག་ཟེར་གྱི་འདུག་དེ་དགེ་རྒན་དཀའ་ངལ་འདུག་ཟེར་གྱི་འདུག་དཀའ་ངལ་རྫོགས་མཐའ་མེད་པ་ཅིག་རེད་འདུག་ཨ་ནི་ཀེམ་ལྔ་པ་ལ་ཆུ་འདྲེན་གྱི་གསུང་གི་འདུག་སྤྱི་ཁང་ང་ཚོ་གཅིག་པོ་ལ་མེད་གསུང་གི་འདུག་ད་གྲོང་སྡེ་གཞིས་ཀ་ལ་རག་ཚར་བ་རེད་གསུང་གི་འདུག་འོ་དེ་འདྲ་བྱེད་དུས་ཙམ་པ་ད་དུང་དཀའ་ངལ་རྫོགས་མཐའ་མེད་པ། ཁྱེད་རང་ཚོ་ལ་འབུམ་གཅིག་1000སྤྲད་པ་ཡིན་ནའི་འདང་ས་མ་རེད་བསམ་བསམ་འདྲ་བོ་ཞིག་འདུག་ད་ལྟ་གི། འོ་ཨ་ནི་ད་ལྟ་ལོ་རེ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 ་འགྲོ་སོང་ག་ཚོད་འགྲོ་གི་ཡོད་མེད་ནི་ད་གིན་དེ་ནས་ས་གནས་འགོ་འཛིན་ལས་ཁུངས་ཀྱིས་མར་སྙན་སྒྲོན་ཞུས་པ་དང་གཅིག་པ་རེད། ཨ་ནི་རྒན་འཁོགས་ཚོ་ལ་ལྟ་དགོས་ཡ། ནད་པ་ཚོ་ལ་ལྟ་དགོས་ཡ། དེ་ཚོ་ནི་ང་ཚོ་ལས་འགན་རེད། ཁོ་མི་ཚེའི་ནང་ལ་དཀའ་ངལ་ཆེ་ཤོས་དེ་འཕྲད་པའི་སྐབས་དེ་ང་ཚོ་ལྟ་མ་ཐུབ་པ་ཡིན་ན་གཞུང་ཟེར་མཁན་དེ་ཁོ་ཡོད་མ་ཡོད་གལ་མི་འདུག་བ། ད་ཡིན་ནའི་ཨ་ལས་ཡང་ན་གི་འདུག་ནད་པ་ལ་ལྟ་གི་ཡིན་ལབ་ལབ་སོང་ལབ་བྱས་སོ་སོའི་ཨམ་པ་ནང་ཡོད་ཚད་ཚང་མ་དེ་ཉར་བསྡད་བྱས་གཞུང་ནས་མར་ཞུས་ན་དེ་ཡང་ཁག་པོ་ཆགས་ཀྱི་རེད་ད། ཁ་སང་ང་ཚོ་ངས་ཁ་སང་ཞུས་པ་ནང་བཞིན་ང་ཚོ་གནམ་ནས་བབས་ཡ་ཡོད་མ་རེད། ས་ནས་བརྐོ་ཡ་ཡོད་མ་རེད། ཏེ་ཛུ་གཞིས་ཆགས་ལ་ནི་མི་700ཙམ་མ་གཏོགས་མི་འདུག་ད་ལྟ་ཁྱེད་རང་ཚོ་ཁྱོན་བསྡོམས་པ་ཡིན་ན་1000ལྷག་ཞིག་ལབ་ཀྱི་འདུག་རེད་བ། མི་700དོན་དག་ལ་འགྲོ་སོང་འདི་ག་བཏང་དགོས་ཀྱི་ཡོད་ན་ཨ་ནི་གཞིས་ཆགས་ག་ཚོད་བཏབ་དགོས་ཀྱི་འདུག་ས་གནས་45ཡོད་རེད། ད་རྒྱ་གར་གཅིག་པོ་ནང་ལོགས་ལ། ཨ་ནི་བལ་ཡུལ་ནང་ག་ཚོད་འདུག་འབྲུག་ནང་ག་ཚོད་འདུག་འདི་གའི་ཚང་མ་ལ་འགྲོ་སོང་བཏང་དགོས་བྱུང་ན་ཨབ་སུ་དུ་ཡ་མི་འདུག་བ། ད་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ང་ཚོ་བྱེད་ཀྱི་རེད། དེ་ཅང་ཐུགས་འཚབ་མ་གནང་། ང་ཚོ་ག་ཚོད་ཐུབ་ཐུབ་ཅིག་ང་ཚོ་བྱེད་དགོས་ཡ་དེ་ང་ཚོ་བྱེད་ཀྱི་རེད། འོ་འདུག་བྱེད་དུས་ཙམ་པ་ལ་ཡང་། འདུག་བྱས་ནས་འཛིན་སྐྱོང་གི་ལས་ཀ་མང་པོ་ཅིག་ང་ཚོ་དུས་ཚོད་ཞེ་དྲག་བཏང་དགོས་ཐུག་འདུག་དེ་བས་ཁྲིམས་དང་སྒྲིག་གཞི་དང་མང་པོ་ཞེ་པོ་བཟོ་དགོས་ཀྱི་རེད། ད་དེ་ཡི་གེ་སླེབས་མ་གཏོགས་ཅིག་ཁྱེད་ཚོ་ཧ་ཡང་གོ་གི་མ་རེད། ཕལ་ཆེར་ཟླ་བ་དྲུག་ད་ལྟ་ནས་བརྩིས་ནས་ཟླ་བ་དྲུག་བདུན་ཞིག་ནང་ལོགས་ལ་ང་ཚོ་འཛིན་སྐྱོང་གི་ཏག་ཏག་ཅིག་ཡག་པོ་ཆགས་ཀྱི་རེད། དེ་ངས་ཁྱེད་ཚོ་ཁས་ལེན་ཞུ་གི་ཡིན། ངས་ལོ་ལྔ་དེ་དུས་ཡུན་རིང་ག་ལ་སྒྲོམ་གཞི་དེ་ཡག་པོ་བྱས། ཨིན་ཇིའི་སྐད་ནང་ལ་ཡིན་ན་སི་ཊྲག་ཅར་དེ་ཡག་པོ་བྱས། དེ་ནས་ལམ་ལུགས་ཚད་ལྡན་བྱས། སྒྲོམ་གཞི་འདིའི་འོག་ནས་ལས་ཀ་བྱེད་སྟངས་དེ་ག་འདྲས་བྱེད་ཀྱི་རེད་ཟེར་སྟངས་འདི་དེ་ག་དེ་ཆ་ཚང་ཁྲིམས་དང་སྒྲིག་གཞི་བཟུང་བྱས་ནས་མར་ཕྱིན། ཨ་ནི་ག་རེ་གང་བྱེད་དགོས་ཀྱི་རེད་ཟེར་ཡ་དེ་དུས་ནས་དུས་སུ་ཁོ་རང་ཁོ་རང་ཁ་ཁ་ཆགས་ཡོང་གི་རེད། ག་རེ་ཟེར་ན་ང་སྲིད་སྐྱོང་བྱས་པའི་སྐབས་ལ་ངས་གནད་དོན་གལ་ཆེ་ཡ་བརྩི་ཡ་དེ་འདྲས་ཡོང་གི་རེད། ངའི་རྗེས་མ་སྲིད་སྐྱོང་སླེབས་མཁན་དེ་གིས་ཡང་སོ་སོ་སོའི་དུས་ཚོད་ལ་འདི་གལ་ཆེ་ཡ་བརྩི་གི་ཡིན་ཟེར་ཡ་དེ་འདྲས་ཡོང་གི་རེད་བ། དེ་ལ་དཔག་པའི་གི་ཨ་ནི་ང་ཚོ་ད་ལྟ་ཁྱེད་རང་ཚོ་དེ་དངོས་གནས་བྱས་ན་ང་ཟླ་ཉིན་ནས་བཅར་ཡ་བྱས་པ་རེད་བ། ཟླ་ཉིན་ནས་ཕྱི་ཟླ་10པ་ནང་བཅར་ཡ་བྱས་པ་རེད་དེ། ད་དེ་བ་གནས་སྟངས་ཁ་ཤས་ཅིག་གི་དབང་གིས་ང་བཅར་མ་ཐུབ་པ་རེད། དེ་མ་གཏོགས་ཁྱེད་རང་ཚོ་གི་དགོས་མཁོ་དེ་གའི་ཚང་མ་ལོ་ད་ལྟ་ང་ཚོ་མཉམ་དུ་ཡོང་པའི་སྐབས་ལ་དེ་ནང་སྲིད་ནས་དྲུང་པ་བསྟན་འཛིན་ནོར་བུ་ལགས་ཕེབས་བསྡད་ཡོད་རེད། ཡང་ནང་བཞིན་ཕྱི་ནང་སྲིད་ཀྱི་ལས་བྱེད་མཆོག་ལྡན་ལགས་ཕེབས་བསྡད་ཡོད་རེད། ཁ་སང་ཁེ་ཉིན་གསུངས་བཞག་ཁ་སང་གསུངས་བཞག་ཡོད་དེ་ག་ཚང་མ་ལ་ཁོང་ཚོས་ཐོ་བརྒྱབ་བཞག་ཡོད་རེད། རེད་བ། ཁ་སང་སྔོན་མ་ང་ཚོ་ཐོ་ལུས་བཞག་ཡོད་དང་ད་ལྟ་ཐོ་དེ་བར་ལ་ཁྱད་པར་འདུག་མི་འདུག་ཏོག་ཙམ་ལྟ་ཡ་རེད། དེ་མ་གཏོགས་ཞིག་གི་ཁ་སང་སྔོན་མ་ས་གནས་འགོ་འཛིན་ལས་ཁུངས་ནས་ཡར་བཏང་བཞག་ཡོད་དེ་གའི་ཆ་ཚང་ཕལ་ཆེར་དེ་དོན་ཚན་བཞི་ད་ཆ་ཚང་ཞིག་གི་འཁོད་བསྡད་ཡོད་རེད། ད་ལྟ་སྙན་ཐོའི་ནང་ཡོད་བསྡད་པ་ཞིག་འདུག་བ། ལས་བསྡོམས་ནང་ཡོད་བསྡད་པ་དེ་གའི་ཆ་ཚང་ཞིག་གི་སླེབས་བསྡད་ཡོད་རེད། དེ་ཡིན་དུས་སྔོན་མ་དང་མ་འདྲ་བ། ད་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། ང་སྲིད་སྐྱོང་ཡིན་ཟེར་བྱས་ངས་ཁྱེད་རང་ཚོ་གཞིས་ཆགས་ཕྱིན་ད་རིང་མི་མང་ཚོགས་འདུ་གཅིག་པོ་ཚོགས་ཁ་སང་རང་ང་ཡོང་ཁྱེད་རང་ཚོ་མི་མང་ཚོགས་འདུ་ཚོགས་སྐད་ཆ་བཤད་ང་འགྲོ་བཞག་པ་ཡིན་ནའི་ཁྱེད་རང་ཚོ་གས་ལབ་ཡས་ད་ཡོད་མ་རེད་བ། སྲིད་སྐྱོང་བྲེལ་བ་ཞེ་པོ་ཡོད་ས་རེད་ཟ་ག་བྱེད་ཀྱི་རེད་བ་ད་འདོད། ད་ཡིན་ནའི་ཆེད་མངགས་དུས་ཚོད་བཏང་ནས་སྒྲིག་འཛུགས་རེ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 ་གི་ཁྱེད་རང་ཚོ་རེ་རེ་སྒྲིག་འཛུགས་རེ་རེ་རེ་ལ་དྲི་བ་མང་པོ་བཏང་བ་ཡིན། གནས་སྟངས་ག་རེ་ཆགས་ཡོད་མེད་ག་རེ་ཕྱིན་ཆགས་ཡོད་མེད་ཚང་མ་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གིས་ག་རེ་ཆགས་ཡོད་མེད་གཅིག་པོ་ཤེས་པས་ཕན་གྱི་ཡོད་མ་རེད། མ་འོངས་པ་ལེགས་བཅོས་ག་རེ་བྱས་འདུག་དེ་བསམ་བཏང་དགོས་ཀྱི་རེད་བ། དེ་གལ་ཆེ་རེད། དེ་ཡིན་དུས་སྒྲིག་འཛུགས་རེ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 ་གྲོང་སྡེ་ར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 ེ་འགྲོ་ཡས་དེ་ངས་ད་ང་ད་དུས་ཚོད་བཏོན་བྱས་ངས་འགྲོ་གི་རེད། མ་འོངས་པ་སྲིད་སྐྱོང་ལངས་མཁན་ཚོ་གཟབ་གཟབ་བྱས་ན་མ་གཏོགས་ཅིག་གིས་དུས་ཚོད་བཏང་དགོས་ཀྱི་འདུག་བ། འགྲོ་ན་ཨ་ནི་གཞུག་མ་ཁྱེད་རང་ཚོ་སྲིད་སྐྱོང་གསར་པ་ཅིག་སླེབས་པ་ཡིན་ན། ཀེམ་ལ་མ་འགྲོ་བ་ཡིན་ན་སྔས་མ་སྲིད་སྐྱོང་འགྲོ་སོང་ཟེར་ལབ་ཀྱི་རེད་བ། ཡང་ཁྱེད་རང་ག་རེ་བྱས་ནས་འགྲོ་ཐུབ་ཀྱི་མི་འདུག་དེ་རེད་ཟེར་གྱི་རེད་བ། དེ་ངས་དེ་གཞུག་མ་ཅེ་ལེན་ཇི་སྤྲད་ཀྱི་ཡོད་རེད། ད་སྲིད་སྐྱོང་གསར་པ་ལངས་མཁན་ཚོ་གིས་དུས་ཚོད་བཏང་དགོས་ཀྱི་རེད་མ་གཏོགས་མི་མང་མཉམ་དུ་ཕྱིན་མི་མང་གི་བདེ་བ་སྡུག་བསྔལ་ཚོ་ཉན་ཨ་ནི་གཞི་ནས་ཐབས་ཤེས་འཚོལ་དགོས་ཀྱི་རེད་མ་གཏོགས་ཅིག་སོ་སོའི་སྣང་བ་ག་འདྲས་གཅིག་པོ་བྱས་ཡོད་མ་རེད་བ། འཆར་གཞི་བཟོས་པའི་སྐབས་ལ་འཆར་གཞི་བཟོ་སྟངས་རིམ་པ་གཉིས་ཡོད་རེད། འཆར་གཞི་གཅིག་དེ་ས་གནས་རང་ནས་ཡར་སྤུངས་བཞག་པ་དེ་bottom up ལབ་དགོས་ཨིན་ཇི་ནང་། ཨ་ནི་འཆར་གཞི་ཁག་ཅིག་ས་གནས་ནས་བསམ་བློ་བཏང་མ་ཐུབ་ཡ་ཡང་དབུས་ནས་བསམ་བློ་བཏང་ན་མ་ཐུབ་ཡང་དེ་top down ཟེར། top down ཟེར་དེ་ལབ་ཀྱི་ཡོད་རེད། བྱས་ཙང་ས་གནས་ནས་འཆར་གཞི་ཚོ་ཡར་བསྡུས། ད་ལྟ་དེ་ཡར་མར་བཅར་དུས་ཙམ་པ་ང་ཚོ་ནང་སྲིད་དང་འབྲེལ་བ། འཕྲོད་བསྟེན་དང་འབྲེལ་བ། ཤེས་རིག་དང་འབྲེལ་བ། དེ་ཚོ་ཚང་མ་ལོ་སྤྱི་ཚོགས་བདེ་དོན་དང་འབྲེལ་བ་ཡོད་པའི་ལས་ཁུངས་ཚང་མ་ལོ་དགོས་མཁོ་ཆ་ཚང་ཅིག་ཡར་སྤུངས་ཀྱི་ཡོད་རེད་ད། ད་སྦྱིན་བདག་ཚོ་ཡིན་པ་ཡིན་ནའི་ས་གནས་ལ་ཡ་པྲོ་གྲམ་ལས་གཞི་འཚོལ་ག་འགྲོ་དགོས་མ་རེད། ང་ཚོ་ཡ་གི་ལས་གཞི་གི་སུ་པར་མར་ཀེཊ་དེ་ཡ་གི་རྡ་རམ་ས་ལ་ལ་ཡོད། རེད་བ། ད་དེ་ནས་གདམ་ཡ་རེད། འདུག་བྱས་ཨ་ནི་རོགས་ཚོགས་དེ་ག་དེ་ཚོ་ད་ཨ་རི་ནས་གཙོས་པའི་གི་ཁོ་རང་ཚོ་གི་དམིགས་ཡུལ་དང་མཐུན་པ་འདི་འདི་ང་ཚོའི་དམིགས་ཡུལ་ནང་ཚུད་ཀྱི་འདུག་འདི་ང་ཚོའི་ཚུད་ཀྱི་འདུག་འདུག་བྱས་ནས་ལོ་4་གི་འཆར་གཞི་བཟོ་ཡ་རེད་ད་ང་ཚོ། ལོ་4་གི་འཆར་གཞི་བཟོས། ཨ་ནི་གཞུག་མ་སྲིད་སྐྱོང་གསར་པ་སླེབས་སོང་ན་ལོ་5་གི་འཆར་གཞི་བཟོས། ལོ་5་གི་འཆར་གཞི་བཟོ་ཐུབ་པ་ཡིན་ན་ཨ་ནི་ཏོག་ཙམ་ཕུགས་རྒྱང་རིང་ང་དང་འཆར་གཞི་བརྟན་པ་ཡོང་གི་རེད། རེད་བ། འོ་འདུག་བྱས་ད་ལྟ་ང་ཚོ་ལམ་ཁ་དེ་འདྲ་ཞིག་སྒང་འགྲོ་བསྡད་ཡོད། ཨ་ནི་ལས་བྱེད་ཀྱི་ས་མིག་བཟོ་ཡ། ལས་བྱེད་ཀྱི་སྒྲིག་གཞི་བཟོ་ཡ། དེ་ཚོ་ཕྲན་ཁ་ཚོགས་འདུ་ཐེངས་མ་བརྒྱད་དགུ་དེ་འདྲ་ཚོགས་དགོས་ཀྱི་རེད། ད་ཤོག་གུ་ཁ་ཤས་ཅིག་གཏན་འབེབས་བྱེད་ཡ་ལ་ལས་སླ་པོ་ཡོད་མ་རེད། ཁོ་གཅིག་བཟོས་ཚར་དུས་ཙམ་པ། དྲང་པོ་བྱུང་མ་བྱུང་ལབ་ཡ་ཚོ་ཁྲིམས་དང་སྒྲིག་གཞི་ལ་བརྟེན་ནས་ཡོང་གི་འདུག་བ། ཁྲིམས་འདི་འགལ་ནས་ཨ་ནི་གཅིག་གཅིག་གཅིག་བྱས་ཤག་ཁྲིམས་འདི་འགལ་ནས་གཅིག་གཅིག་བྱས་ཤག་ཁྲིམས་ལ་རག་ལས་ཀྱི་འདུག་བ། བྱས་ཙང་ཁྲིམས་བཟོ་མཁན་དེ་ཡག་པོ་མེད་ན། ཁྲིམས་ཁོ་རང་ཡག་པོ་མེད་ན་ཁྲིམས་ཁང་ག་རེ་ཐག་གཅོད་བྱས་པ་ཡིན་ན་དེའི་དྲང་པོ་ཡོང་ཡ་ཡོད་མ་རེད་བ། དེ་དུས་ཙམ་པ་ཁྲིམས་ཡག་པོ་དགོས་ཡ་དང་ཁྲིམས་བཟོ་མཁན་དེ་ག་དེ་སྤྱི་འཐུས་རྣམ་པ་ཚོ་རེད། ཨ་ནི་སྤྱི་འཐུས་བདམས་པའི་སྐབས་ལ་ཁྲིམས་ཡག་པོ་བཟོ་ཐུབ་མཁན་བདམས་དགོས་ཀྱི་ཡོད་རེད། གཙོ་བོ་དེ་གལ་ཆེ་ཤོས་དེ་ཁྲིམས་བཟོ་ལྷན་ཚོགས་ཟེར་ལབ་ཀྱི་འདུག་བ། སྤྱི་འཐུས་ལྷན་ཚོགས་ལ་ཡ་ཁྲིམས་བཟོ་ལྷན་ཚོགས་ཟེར་ནས། ཁྲིམས་ཁོ་རང་ཚད་ལྡན་ཅིག་མ་བཟོ་བ་ཡིན། ཁྲིམས་ད་ལྟ་ཁྲིམས་ཡག་པོ་བཟོ་མ་ཤེས་པ་ཡིན། ད་ལྟ་ཁྲིམས་ཚད་ལྡན་ཡོད་བཤད་རྒྱུ་ཚོ་གིས་རྩབ་རེ་བཏང་ཡག་གི་ཉེན་ཁ་ཡོད་རེད་ད། རེད་བ། འོ་འདུག་བྱས་བྱས། ཨ་ནི་མི་ཡག་པོ་གདམ་དགོས་ཡ་དེ་གལ་ཆེན་པོ་རེད། སྲིད་སྐྱོང་གཅིག་པོ་མ་རེད། སྤྱི་འཐུས་ཚོ་ཡིན་པ་ཡིན་ནའི་མི་ཡག་པོ་གདམ་དགོས་ཡ་གལ་ཆེན་པོ། ད་དེ་འདྲའི་ཕྱིན་ནས་ལས་ཀ་བྱས་ནས་ཡོང་ནས་གང་ལྟར་ཟླ་ཉིན་ཕྱི་ཟླ་8་པ་ལ། ལ་དྭགས་ལ་ཡ་ཐེངས་མ་དང་པོ་ཕྱིན་པ་རེད། ཨ་ནི་དེ་ནས་ད་གཞིས་ཆགས་ཚང་མ་སྐོར་ར་བརྒྱབ། ད་ཁྱེད་རང་ཚོ་དེ་ད་ལྟ་བྱང་ཤར་ཁུལ་དེ་ཚར་བ་ཡིན་ན་དེ་ནས་ང་ཧི་མ་ཅལ་ས་ཁུལ་ཁ་ཤས་ཤིག་མ་གཏོགས་ལྷག་གི་མེད། ཨ་ནི་ལོ་གཅིག་དང་ཕྱེད་ཀ་ལོ་གཉིས་ནང་ལོགས་ལ་ངས་ཐེངས་མ་དང་པོ་རྒྱ་གར་ནང་ལོགས་ཚང་མ་སྐོར་ར་བརྒྱབ་ཚར་བ་རེད། ད་བལ་ཡུལ་ནང་ལོགས་ལ་ང་འགྲོ་ས་ཡོད་མ་རེད། ངའི་མིང་གཅིག་པ་བཅས་བཀག་བཞག་འདུག་བ། སྔོན་མ་གནམ་གྲུ་ཐང་ག་ལ། འོ་འདུག་བྱས་རྗེས་རྒྱ་ནག་གི་གནོན་ཤུགས་འདི་ག་ཆེན་པོ་ཡོད་རེད། ད་བལ་ཡུལ་ནང་གཞུང་གཅིག་པོ་སྒང་ལ་མ་རེད། ད་ཨེར་པོར་གྱི་ཨི་མི་གྷི་རེ་ཤན་ཨོ་ཕི་སར་ལ་ཁོང་ཚོས་བཀའ་བཏང་ཐུབ་ཀྱི་ཡོད་རེད་བ། ད་ངའི་མིང་གཅིག་པ་ཅིག་ངའི་པར་དེ་སྤྲད་བཞག་ན་འགྲིག་གི་ཡོད་རེད། ཁོ་མིང་གཅིག་པ་གཞན་པ་དེ་ཐར་གྱི་རེད་བ། ཁོ་པར་ཁོ་ཡས་མ་སྤྲད་པ་བྱས་མིང་ཡོད་པ་བྱས་ཨ་མི་རི་ཀ་ནས་ངའི་མིང་རོགས་བྱས་སྤེན་པ་ཚེ་རིང་ཟེར་མཁན་ཅིག་ཨལ་བུ་ཁོ་གི་ནས། ཁོ་མེད་ཨེར་པོར་ནས་ཕར་ལོག་བཞག་ཨ་མི་རི་ཀ་ལ། ང་རེད་བསམ་བྱས། ག་ཚོད་མེད་ལབ་ནས་ཉན་གི་ཡོད། འོ་འདུག་བྱས་ནས་གནས་ཚུལ་དེ་ད་འབྲུག་ལ་འགྲོ་ཐུབ་མི་འདུག་དངོས་གནས་བྱས་ན་ཟླ་ཉིན་སྤྱི་ཟླ་4་པ་འདུག་བ། ཟླ་ཉིན་གཞེས་ཉིན་ལོ་སྤྱི་ཟླ་4་པ་ཅིག་འགྲོ་ཐུབ་ན་བསམ་སྟེ། ནད་ཡམས་འདི་རྐྱེན་བྱས་བྱས་འགྲོ་ཐུབ་མ་སོང་། གཞན་པ་ད་བོད་མི་འདུས་སྡོད་ས་གནས་ཁག་ག་བ་ཕྱི་རྒྱལ་ལ་ཡིན་པ་ཡིན་ནའི་ཨ་མི་རི་ཀ་དེ་བ་ཕྱིན་པ་ཡིན་ན། ཨ་ནི་གཟའ་སྤེན་པ་ཉི་མ་སྔོན་དང་མཇུག་དེ་ཚོ་བོད་རིགས་ཚོགས་པ་ལ་འགྲོ་ཡ་བྱས། ཨ་ནི་དེའི་བར་དེ་བ་གཞུང་གི་ལས་ཀ་བྱེད་དགོས་ཚོ་བྱས་བྱས་འདུག་ཕྱིན། ད་ག་ཚོད་ཐུབ་ཐུབ་ཅིག་སྐོར་ར་ཞིག་བརྒྱབ་བྱས། ཨ་ནི་མི་ཁ་ཤས་སྐད་རྒྱག་གི་ད་ཁྱེད་རང་ཞེ་པོ་ཞིག་རྒྱུག་གི་འདུག་ཟེར། ད་ནི་ངས་མཚམས་མཚམས་རྩེད་མོ་རྩེ་བྱས་བསྙད་བཀོ་དགོས། ང་ཞེ་དྲག་རྒྱུག་གི་མེད་ད་ཟེར་ལབ་ཡིན། ང་རྐུབ་བཀྱག་སྒང་ལ་བསྡད་སྡོད་ཀྱི་ཡོད། གནམ་གྲུ་འགྲོ་གི་འདུག་མོ་ཊ་འགྲོ་གི་འདུག་ཟེར་ལབ་ཀྱི་ཡོད། ང་གོམ་པ་རྒྱག་ཡས་དེ་ཕ་ནས་མོ་ཊ་ནས་ཕྱིན་ནས་ཚོགས་ཁང་དེ་བར་དུ་ཅིག་ འགྲོ་གི་མེད་ཟེར་ལབ་ཀྱི་ཡོད། ད་ཡིན་ནའི་གཟུགས་པོ་ལ་ཏོག་ཏོག་གཟན་པོ་ཡོང་གི་འདུག་འོ་དེ་ལྷག་པར་དུ་གཉིད་ཏག་ཏག་མ་རག་ན་ཏོག་ཙམ་ཁག་པོ་འདུག་དེ་ཡིན་ཙང་འཛིན་སྐྱོང་གི་ལས་ཀ་ཚོ་ང་ཚོ་མང་པོ་ཅིག་ད་མ་འོངས་པ་སྲིད་སྐྱོང་ག་འདྲ་ཅིག་སླེབས་པ་ཡིན་ནའི་སྒྲོམ་གཞི་དང་འགྲོ་ལུགས་དེ་ཚད་ལྡན་དེ་མུ་མཐུད་ནས་སྐྱོང་བ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད། རེད་བ། ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དེའི་སྒང་ལ་ང་ཚོ་ལས་ཀ་ཚགས་ཚུད་བྱས་ཡོད། ཕལ་ཆེར་ད་ལྟ་ཟླ་བ་ལྔ་དྲུག་ནང་ལོགས་ལ་ཡང་འཛིན་སྐྱོང་གི་འགྲོ་སྟངས་ཆ་ཚང་བ་ཅིག་ང་ཚོ་ཡག་པོ་བྱས་ནས་བཟོ་ཐུབ་ཀྱི་རེད། མ་འོངས་པ་དཀའ་ངལ་མེད་པ་ཅིག་ཆགས་ཐུབ་ཀྱི་རེད་ཟེར་ནས་དེ་གཅིག་ཞུ་ཡག་གི་འདོད་པ་བྱུང་སོང་། དེ་ནས་ད་ག་རེ་ཞུ་རེད། བོད་ཀྱི་དཀའ་རྙོག་འདི་ད་ང་ཚོ་འཛམ་བུ་གླིང་འགྲེལ་བཤད་རྒྱག་གར་འགྲོ་གི་ཡོད་རེད་བ། ད་ཟླ་ཉིན་ཕྱི་ཟླ་11་ལ་ཡ་ནད་ཡམས་ཏོག་ཙམ་འཇམ་པ་རེད། དེ་དུས་ངས་ཨི་ཊ་ལི་དང་སུའུ་ཙེར་ལན་གཉིས་ལ་ཕྱིན་པ་ཡིན། ད་དེ་ནས་ཕྱིན་ནས་ཨ་ནི་ངས་བོད་ཀྱི་གནས་སྟངས་ཀྱི་འགྲེལ་བཤད་རྒྱབ་སྟངས་དེ། རྩ་བའི་དབུ་མའི་ལམ་གྱི་སྲིད་བྱུས་ཡིན་པ་གང་ཞིག་ལ། འདིའི་སྒྲུབ་ཡག་གི་ཐབས་ལམ་དེ། ག་རེ་ཞུ་རེད། ད་ཐབས་ཇུས། སྲིད་བྱུས་འདི་དབུ་མའི་ལམ་བྱས། ད་ཐབས་ཇུས་འདི་ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་འདི་ཁ་གསལ་པོ་བཟོ་དགོས་ཀྱི་འདུག་འདི་ལ་ངོས་འཛིན་ཅིག་དགོས་ཀྱི་འདུག་ཟེར་ཡ་འདི། འདི་མ་བྱས་པ་ཡིན་ན་ད་དེང་སང་ངས་འགྲེལ་བཤད་ག་རེ་རྒྱག་དགོས་རེད་ད་ལྟ། ག་ཚོད་ད་འདི་སྤྱི་ཡོངས་ནས་ཅིག་བཤད་པ་ཡིན་ན་ནི་ཁྱེད་རང་ཚོ་ཆ་ཚང་བ་ཅིག་མགོ་ཚོས་ཀྱི་ཡོད་ན་རེད་ད། ཡང་ངས་ད་རིང་བཤད་ཡ་མང་དྲགས་བྱས་ཁྱོད་ཚོ་མགོ་སྦོས་འགྲོ་ན་ནི་ཡང་ཆོ་བྱས་ཡོད་མ་རེད། ད་ཡིན་ནའི་འདི་མ་བཤད་ན་ནི་འགྲིག་གི་མི་འདུག་ག་རེ་ཟེར་ན་འདི་ང་ཚོ་ད་ལྟ་ལངས་ཕྱོགས་གཙོ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གིས་བོད་རྒྱའི་གི་དཀའ་རྙོག་དང་འབྲེལ་བའི་ཐོག་ནས་རྒྱ་ནག་གིས་རྒྱལ་བ་རིན་པོ་ཆེ་ལ་ཡང་ཆ་རྐྱེན་བཞག་བྱས། སྐུ་མདུན་གྱིས་ཨ་ནི་བོད་འདི་གནའ་རབས་ནས་བྱས་ནས་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་ཟེར་ནས་གསུང་དགོས་ཀྱི་ཡོད་ཟེར་ཡ་གཅིག་རེད། ཨ་ནི་ཐའེ་ཝན་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་གསུང་དགོས་ཀྱི་ཡོད་ཟེར་ནས། དེ་ཐའེ་ཝན་ང་ཚོ་འབྲེལ་བ་ཁོ་རང་ཡོད་མ་རེད་དེ། ཐའེ་ཝན་མི་ཐག་གཅོད་ཀྱི་རེད་མ་གཏོགས་ང་ཚོ་བོད་པས་ཀྱི་ཐའེ་ཝན་ཐག་གཅོད་ཡ་དབང་ཚད་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཡིན་ནའི་དེ་སྐུ་དབང་ཡོད་མ་རེད་བ། དེ་ན་ད་བོད་འདི་རྒྱ་ནག་གི་ཆ་ཤས་རེད། གནའ་རབས་ནས་ཆ་ཤས་རེད་ཟེར་ནས་འདི་ལ་ཡ་བཀའ་ལན་འདི་ག་རེ་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་ཐབས་ཀྱི་ཐུགས་ཀྱི་རེད་བ། རེད་བ། དུས་ཙམ་པ་ཐབས་མཁས་པ་རེད། ཐུགས་རྗེ་ཅན་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེས་བཀའ་ལན་ག་རེ་གནང་ཡོད་ཟེར་ན། ང་ལོ་རྒྱུས་ཉམས་ཞིབ་པ་མེད། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་ང་ཚོ་གལ་ཆེ་ཡ་འདི་ག་རེ་རེད་ཟེར་ན། མ་འོངས་པའི་བོད་མིའི་གི་ཕུགས་འདུན་འདི་རེད། ཕུགས་འདུན་པ་འདི་རེད། འདི་བཀའ་གནང་ཡོད། རེད་བ། རྒྱལ་བ་རིན་པོ་ཆེ་གིས་ལོ་རྒྱུས་ལ་ཆ་འཆང་ཡ་ག་རེ་ཟེར་ན། བོད་འདི་རྒྱ་ནག་ཆ་ཤས་རེད་ཟེར་རྒྱལ་བ་རིན་པོ་ཆེས་གསུང་ཤེས་ཀྱི་མ་རེད་བ། ལོ་རྒྱུས་ཀྱི་ཐོག་ནས་ཆ་ཤས་མ་རེད་བ། དེ་མེད་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ནང་པ་སངས་རྒྱས་པའི་དགེ་སློང་གཅིག་གིས་ཨ་ནི་ཞལ་རྫུན་གནང་ཤེས་ཡ་མེད་པའི་སོང་ཙང་ཨ་ནི་ལན་འདི་མཁས་པ་བྱས་གནང་འདུག་བ། འདི་རང་འཇགས་བྱས། ད་དེང་སང་འདས་པའི་ལོ་གཉིས་ནང་ལ་མའི་ཁལ་ཝན་ཝལ་ཝན་པྲག་ཟེར་མཁན་ཅིག་ཡོད་རེད། ཁོ་རང་མཁས་པ་དེ་འདྲ་རེད། རྒྱལ་སྤྱིའི་ཁྲིམས་ལ་མཁས་པ་རེད། ད་ཁྱེད་རང་ཚོ་ལོ་ཆུང་ང་ཚོ་དེབ་ཀློག་མཁན་དེ་འདྲ་ཡོད་ན། ཡང་ཁོ་རང་གིས་དེབ་ཅིག་བྲིས་ཡོད་རེད། ལོ་གཉིས་སྔོན་ལ་Tibet Brief 2020ཟེར་ཡ་ཅིག Tibet Brief 2020ཟེར་ཡ་དེ་ལོ་གཉིས་ཀྱི་སྔོན་ལ་དེབ་དེ་བཏོན་པ་རེད། ད་ལྟ་བར་དུ་རྒྱ་ནག་གིས་ལན་བརྒྱབ་ཐུབ་ཡོད་མ་རེད་དེབ་དེ་ལ། ཨ་ནི་དེའི་སྔོན་གྱི་ལོ་བརྒྱའི་ནང་ལོགས་ལ། སྟབས་མ་ལེགས་པ་ཅིག་ལ་ག་རེ་ཡོད་རེད་ཟེར་ན། ནུབ་ཕྱོགས་རྒྱལ་ཁབ་ཚོ་གིས་བོད་ཀྱི་ལོ་རྒྱུས་ལྟ་ཡོང་དུས་ཙམ་པ་རྒྱ་ནག་གི་ཁུངས་ལྟ་ཡོང་གི་རེད། ཨ་ནི་རྒྱ་ནག་གིས་འཁྱོག་བཤད་རྐྱང་རྐྱང་བྱས་བསྡད་ཀྱི་ཡོད་རེད། ད་འདི་རྒྱ་ནག་ཤུགས་ཆེ་དྲགས་ནས་འདི་བཤད་བཤད་གཉིས་ཀྱིས་རྒྱ་ནག་གིས་བཤད་བཞག་པ་འདི་འཛམ་བུ་གླིང་དངོས་གནས་ཡིན་ཤག་བརྩིས་བསྡད་ཀྱི་ཡོད་རེད་བ། ད་འདི་བྱས་ནས་མའི་ཁལ་གྱིས་རྒྱ་ནག་གི་ཡིག་ཆ་འདི་ལ་གཅིག་པོ་ལ་གཞི་མ་བཅོལ་བ་བྱས་ནས། དབུས་ཨེ་ཤེ་ཡ་གི་ནང་ལོགས་ལ་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་ལོ་རྒྱུས་ཉམས་ཞིབ་པ་70 80མཉམ་དུ་ཚོགས་འདུ་འཚོགས་ནས། ལོ་བརྒྱད་རིང་ག་ལ་ཚོགས་འདུ་འཚོགས་ནས་ཁོ་རང་གི་དེབ་བྲིས་བཞག་པའི་ནང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་བོད་པ་དང་སོག་པོ་བར་འབྲེལ་བ། ད་ཕལ་ཆེར་འདི་དུས་རབས་13 14སྐད་བཤད་ཀྱི་ཡོད་རེད། རྒྱ་མི་གིས་ཡུའན་ཌའི་ནེ་སི་ཊི་ཟེར་གྱི་འདུག་བ། ཡུའན་ཟེར་ཡ་འདི་ཕལ་ཆེར་ད་དུས་རབས་13ནས་བྱས་ནས་14གི 1368བར་དུ་བརྩི་གི་རེད། རེད་བ། འདི་ཡུའན་ཟེར་མཁན་འདི་སུ་རེད་ཟེར་ན་སོག་པོ་འདི་ག་འདི་རེད། ཀུབ་ལའི་ཁཱན་གྱིས་བཙུགས་བཞག་པའི་གཞུང་འདི་རེད། བྱས་ཙང་ཀུབ་ལའི་ཁཱན་དང་ཀུབ་ལའི་ཁཱན་གྱི་པཱ་ལགས་ཨལ་ཏན་ཁཱན་ནས་བྱས་ནས་ང་ཚོ་འབྲེལ་བ་ཡོད་པ་རེད་བ། བོད་ལ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལྷན་དུ་འབྲེལ་བ་ཡོད་པ་རེད། དེའི་རྗེས་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་མཉམ་དུ་འབྲེལ་བ་ཡོད་པ་རེད། འོ་འདུག་བྱས་རྗེས་བོད་པ་དང་སོག་པོ་གཉིས་ཀྱི་འབྲེལ་བ་ཡོད་པ་རེད། ཀུབ་ལའི་ཁཱན་གྱིས་རྒྱ་ནག་དབང་བསྒྱུར་བྱས་པའི་རྗེས་ལ་གཞི་ནས་ཡུའན་ཌའི་ནེ་སི་ཊི་ཟེར་ཡ་ཆགས་པ་རེད། ད་རྒྱ་མི་གིས་ཡུའན་ཟེར་ཡ་དེ་ ཀུབ་ལའི་ཁཱན་གྱིས་ཟིན་པ་དང་ཀུབ་ལའི་ཁཱན་གྱི་ཁོ་རང་གི་སྲས་དེ་ཚོ་གིས་ཟིན་བཞག་པའི་གི་དེའི་དུས་ཡུན་དེ་གཅིག་པོ་མ་གཏོགས་ཅིག་བརྩི་གི་ཡོད་མ་རེད། ཡིན་ནའི་སོག་པོ་དེའི་སྔོན་ལ་ཡོད་རེད། སོག་པོ་དེའི་རྗེས་ལ་ཡོད་རེད། ད་དེ་འགྲེལ་བཤད་རྒྱག་པའི་སྐབས་ལ་ད་ལོ་རྒྱུས་ག་ཅིག་རིག་པ་བཏང་སྟངས་གཅིག་དེ། དེའུ་ཟིན་དུས་ཙམ་པ་ལ། འདིའི་བར་གྱི་འབྲེལ་བ་ཡིན་ནའི་ད་1368ནས་ཕྱིན་ནས་1644བར་དུ་རྒྱ་ནག་གི་མིང་ཌའི་ནེ་སི་ཊི་ཟེར་ཡ་དེ་རེད། མིང་ཌའི་ནེ་སི་ཊི་དང་ང་ཚོའི་བོད་ཀྱི་ཕག་མོ་གྲུ་པ་དང་རིན་སྤུངས་དང་སྡེ་པ་གཙང་པ་དང་ཨ་ནི་སྡེ་པ་གཙང་པ་ད་འདི་ང་ཚོའི་རྒྱལ་རྒྱུད་གསུམ་འདི་ལ་འབྲེལ་བ་ཆགས་ཀྱི་ཡོད་རེད། ཕག་གྲུའི་སྐབས་ལ་ཨ་ནི་ལོ་བརྒྱ་ཞིག་བྱས། རིན་སྤུངས་ཀྱི་ལོ་བརྒྱ་ཞིག་བྱས། ཨ་ནི་སྡེ་པ་གཙང་པའི་གི་ལོ་བརྒྱ་ཞིག་འདིའི་དུས་ཡུན་ལ་རྒྱ་ནག་ལ་མིང་ཟེར་མཁན་དེ་གི་ཟིན་བསྡད་ཡོད་རེད། མིང་དེ་ག་དེ་དངོས་གནས་རྒྱ་མི་རིགས་རེད་ད། ཡིན་ནའི་དེའི་བར་དེ་ང་ཚོ་འབྲེལ་བ་ཞེ་དྲག་ཡོད་མ་རེད། བོད་དང་མིང་གི་བར་འབྲེལ་བ་ཞེ་དྲག་ཡོད་མ་རེད། ད་1644ནས་ཕྱིན་ནས་1911བར་དུ་ཆིང་ཌའི་ནེ་སི་ཊི་ཟེར་ཡ་དེ་རེད། ཆིང་ཟེར་ཡ་དེ་ཚོ་མན་ཇུ་རེད། རྒྱ་རིགས་མ་རེད། ཁྱེད་རང་ཚོ་ཀུང་ཧྥུ་ལྟ་གི་ཡོད། ཀུང་ཧྥུ་པིག་ཅར། ཀུང་ཧྥུ་པིག་ཅར་དེ་འདྲ་བལྟས་པ་ཡིན་ན། དེའི་ནང་ལོགས་ལ་ཡང་མན་ཇུ་དེ་གའི་དེ་ག་དུས་ནས་དགྲ་རེད། ཧན་མི་རིགས་ཚོ་ག་དུས་དེ་ཧི་རོ་རེད། ཀུང་ཧྥུ་རྩེད་མཁན་ཚོ། བྱས་ཙང་ཧན་མི་རིགས་ཀྱིས་མན་ཇུ་མི་དེ་རྒྱ་མི་རིགས་བརྩི་གི་ཡོད་མ་རེད། དེ་ཕྱི་རྒྱལ་བཙན་འཛུལ་བ་བརྩི་གི་ཡོད་རེད། རེད་བ། ད་ཡིན་ནའི་དེང་སང་མན་ཇུ་སྐོར་མན་ཇུ་རི་ཡ་ནང་ལོགས་ལ་མན་ཇུ་སྐོར་སྐད་རྒྱག་མཁན་མི་ལྷག་ཡོད་མ་རེད་ད། ཁོང་ཚོ་ཚང་མ་ལོག་རྒྱ་རིགས་ཆགས་ཚར་བ་རེད། རྒྱ་རིགས་འགྱུར་ཚར་བ་རེད། ད་ལྟ་རྒྱ་མིས་རྒྱ་ནག་གི་ནང་སོག་ཟེར་གི་འདུག་བ། ནང་སོག་ཟེར་ཡ་ངས་ད་མཚམས་མཚམས་འགྲེལ་བཤད་རྒྱབ་དུས་ཁ་ཤས་ལ་ཡ་སེམས་པ་ལ་འཇུག་པོ་ཡོང་ཡ་ཆེད་དུ། རྒྱ་ནག་གི་རྒྱལ་དར་དེ་འགྲེལ་བཤད་མེད་པའི་རྒྱལ་དར་རེད། སྐར་མ་ག་ཚོད་འདུག་རྒྱ་ནག་རྒྱལ་དར་སྒང་ལ། ངས་འདུག་བྱས་པ་རོགས་ཁོ་མཐོང་ཡིན་ཟེར། སྐར་མ་ལྔ་ཞིག་འདུག་བ། སྐར་མ་ལྔ་ནང་ནས་གཅིག་ཆེ་ཡ་འདུག་བ། ཆེ་ཡ་དེ་ཧན་མི་རིགས་ཡིན་ཟེར་གོ་རེད། གཞན་པ་ཆུང་བ་བཞི་དེ་མན་ཇུ་དང་། ཡུ་གུར་དང་སོག་པོ་དང་བོད་པ་དེ་གས་དེ་བཞི་དེ་ཡིན་ཟེར་གོ་རེད་བ། ད་མན་ཇུ་སྐད་སྐོར་ར་བརླག་ཚར་དུས་ཙམ་པ་ད་སྐར་མ་གཅིག་བཀོག་ཡ་དུས་ཚོད་སླེབས་ཚར་རེད་ཟེར་གོ། ངས་བསྙད་གོ་བྱས། སོག་པོའི་ནང་ལ་ནང་སོག་རྒྱ་ནག་གི་ཕྱི་སོག་ནང་སོག་བཟོས་བཞག་པ་རེད། ཡིན་ནའི་སོག་པོ་ཁོ་རང་ཚོ་ང་ཚོ་ལྷོ་སོག་ཡིན་ཟེར་ལབ་གི་རེད། ནང་སོག་མེད་ཟེར་ལབ་གི་རེད། ལྷོ་སོག་ཁོ་ཚོའི་འདྲ་བོ་ཆ་བཞག་གི་ཡིན་ན་ད་ཁོ་ཚོའི་ལུང་པ་ནང་ལ་སོག་པོའི་མི་18%མ་གཏོགས་ཡོད་མ་རེད། 72%ཚང་མ་ལོག 82%ཚང་མ་ལོག་རྒྱ་མི་རིགས་དང་ཏུར་ཀི་མི་རིགས་རེད། ད་གི་གནས་སྟངས་ག་བ་ཆགས་སོང་། རེད་བ། ད་ཡུ་གུར་དང་བོད་པ་རེད། བོད་ནང་ལོགས་ལ་ཡིན་པ་ཡིན་ནའི། ངས་མཚམས་མཚམས་ཁོ་ཚོ་བསྙད་བཀོ་བྱས་ཨ་མདོ་ཚོ་ལ་བསྙད་བཀོ། ད་ང་པ་ཕ་དེ་ཨ་མདོ་ཡིན་པས་སོང་ཙང་། ཡང་ཆོལ་ཁ་གཞན་པའི་སྐོར་བཤད་ན་ནི་ཡང་ཁོ་ཚོ་གོ་བ་ལོག་པ་འདི་ལེན་འགྲོ་ཡ་ཉེན་ཁ་འདུག་བ། དེ་ཡིན་ཙང་ངའི་པ་ཕ་ཨ་མདོ་ཡིན་དུས་ཙང་ངས་ཨ་མདོའི་སྐོར་ལ་བཤད་ཀྱི་ཡོད། ཁྱེད་ཚོས་བསམ་བློ་བཏང་དགོས་ཡ་ཅིག་རེད། མ་འོངས་པ་ང་ཚོ་བོད་ལ་ཡ་དཔེར་ན་རང་སྐྱོང་གནས་བབ་ག་འདྲ་ཅིག་རག་པ་ཡིན་ནའི། ཨ་མདོའི་ཁུལ་འདྲ་བོ་བྱས་ན་ཁོ་འཛིན་སྐྱོང་ས་ཁུལ་གཅིག་ཆགས་མདོག་ཁ་པོ་རེད། ཁ་སང་བོད་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། ང་ཚོ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་མངའ་སྡེ་མང་པོ་ཡོང་གི་འདུག་བ། རྫོང་མང་པོ་ཡོང་གི་འདུག་བ། དེ་ནང་བཞིན་འཛིན་སྐྱོང་གཅིག་ཡོང་དགོས་རེད་བ། དེ་འདྲ་ཅིག་རག་པ་ཡིན་ན་ཨ་ནི་ཨ་མདོའི་ཁོངས་ལ་ཡ་ཟི་ལིང་བཞག་དགོས་རེད་པས་བཞག་དགོས་མ་རེད་པས་ཟེར་ལབ་ཀྱི་ཡོད། ད་ཡིན་ནའི་ཁྱོད་ཚོ་ཨ་མདོ་སླེབས་མ་མྱོང་ཙང་ཟི་ལིང་ཧ་གོ་མཁན་ཡོད་མེད་མི་ཤེས། ཟི་ལིང་གོ་མྱོང་མཁན་སུ་ཡོད། བོད་ལ་འགྲོ་མྱོང་མཁན་དེ་འདྲ་ཡོད་པས། གཅིག་འདུག་བ། རྒྱབ་ལ་གཅིག་འདུག་བ། བོད་ལ་ཕེབས་མྱོང་ཡོད་ན་ཁོ་ཚོ་ཚང་མ་ད་ཁམས་དང་ཨ་མདོ་ངོས་ལ་ཏོག་ཙམ་འགྲོ་བསྡད་ཡ་ཡོད་རེད། རང་སྐྱོང་ལྗོངས་ནང་ལོགས་ལ་འགྲོ་ཁག་ཡོད་རེད། ཡང་ཆོག་མཆན་དམིགས་བསལ་འདྲ་ཞུ་དགོས་ཀྱི་ཡོད་རེད། དེ་བྱས་ཙང་འདི་ཟེར་དུས་ད་ཁོ་ཚོས་ངས་དྲི་བ་འདི་བཏང་དུས་ཙམ་པ་གནད་འགག་ཅིག་ད་ཡོད་རེད་བསམ་གྱི་རེད་བ། ཁོ་ཚོས་དྲི་བ་འདི་ག་རེ་བྱས་ནས་བཏང་གི་ཡོད་ན་བསམ་བྱས། ཨ་ནི་ཁོ་ཚོས་བསམ་བཏང་ལན་བརྒྱབ་ཡོང་དུས་ཙམ་པ། ད་ག་འདྲ་ཟི་ལིང་ཨ་མདོ་ནང་ལ་མེད་ན་ཨ་ནི་ཨ་མདོ་ག་རེ་བྱ་དགོས་རེད་ཟེར་གྱི་འདུག་བ། ཁ་སང་ཟི་ལིང་འདི་ཨ་མདོའི་ནང་ལོགས་ལ་གྲོང་ཁྱེར་ཆེ་ཤོས་དེ་རེད། ད་ཨ་མདོའི་ནང་ལ་བཞག་དགོས་རེད་ཟེར་གྱི་ཡོད་རེད། ཨ་ངའི་དྲི་བ་གཉིས་པ་འདི་གང་ཡིན་ས་རེད། དྲི་བ་གཉིས་པ་ཚོད་དཔག་བྱེད་ཐུབ་ས་རེད་པས། དྲི་བ་གཉིས་པ་འདི་ག་རེ་ཟེར་ན་ཟི་ལིང་ལ་མི་ག་ཚོད་ཡོད་རེད། ད་བོད་པ་ལ་སྐད་ཆ་དྲིས་ན་མི་ག་ཚོད་ཡོད་རེད་ལབ་ན་ཡང་མིན་ན་དཔེ་མང་པོ་ཡོད་རེད་ལབ་ཀྱི་རེད། ཡང་མིན་ན་དཔེ་ཉུང་ཉུང་ཡོད་རེད་ལབ་ཀྱི་རེད་མ་གཏོགས་གྲངས་ཀ་ཏག་ཏག་ལབ་ཡ་ཡོད་མ་རེད། ད་གཞི་ནས་ང་ཚོ་ད་ལྟ་དེ་བཀའ་ཤག་སྐབས་16པ་སླེབས་ནས་གྲངས་ཀ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་དུས་སྤྱི་མི་རྒྱ་དཔོན་ཚང་མ་ལོ་གྲངས་ཀ་ཅིག་ད་དཔེ་བསགས་བྱས་ད་ས་གནས་གོང་དེ་ང་ཚོ་དེ་བ་སླེབས་དུས་དཔེ་སྤྲད་ཆོག་ཆོག་བྱས་བྱས། ང་ག་ས་མི་ཚང་61ཡོད་སྐྱེམ་དང་པོ་ནས་ཡིན་ན་ཨ་ནི་མི་དེ་ག་སུ་ཡོད་ཅེས་ཚང་མ་གྲངས་ཀ་སྐྱོར་ཡས་འདུག་དེ་དཔེ་གལ་ཆེན་པོ་རེད་ད་གྲངས་ཀ་དེ། བྱས་ཙང་ཟི་ལིང་གཅིག་པོ་ལ་ཡང་མི་ས་ཡ་2་དང་འབུམ་2ཡོད་རེད། ཟི་ལིང་གཅིག་པོ་ལ། ས་ཡ་2་དང་འབུམ་2ནང་ལོགས་ལ་བོད་པ་ག་ཚོད་ཡོད་རེད་ད། ཁྲི་ལྔ་ཙམ་རེད། ཁ་ཆེ་ག་ཚོད་ཡོད་རེད། ཁྲི་གསུམ་བཞི་ཙམ་རེད། དེ་ལ་དུས་ལྷག་མ་དེ་ག་ཚང་མ་རྒྱ་རིགས་རེད་ད། ད་རྒྱ་རིགས་ཁོ་རང་ཟི་ལིང་གཅིག་པོ་ལ་ས་ཡ་2་དང་འབུམ་1ཆགས་སོང་བ། ང་ཚོ་བོད་མི་འབོར་དེ་ནི་ས་ཡ་6་ནས་བརྒལ་ཡོད་མ་རེད། ཉུང་འགྲོ་ཡང་ག་དུས་ནས་59་ནས་ས་ཡ་6་རེད། ད་ལྟའི་ས་ཡ་6་རེད་ང་ཚོ། རེད་བ། ད་ཡིན་ནའི་ད་ལྟ་རྒྱ་ནག་གི་2020་གི་ཞིབ་འཇུག་བྱས་བཞག་པ་དེ་ལྟ་དུས་ས་ཡ་6་ལས་བརྒལ་བའི་བཟོ་འདྲ་ཞིག་འདུག་ཡིན་ནའི་ང་ཚོ་ཆ་ཚང་བ་ཅིག་གྲངས་ཀ་ཏག་ཏག་ཅིག་ལབ་ཐུབ་ཀྱི་མི་འདུག་དེའི་ནང་ལ་ཡང་མི་རིགས་ཀྱི་དབྱེ་བ་དེ་ཕྱེ་མེད་དུས་ཙམ་པ་ལ། ཨ་ནི་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་རེད། ད་དེ་བཙན་བྱོལ་ནང་ཡོད་མཁན་ཚོ་ང་ཚོ་དབུས་གཙང་ད་ལྟ་དེ་བཙན་བྱོལ་ནང་ལ་མང་ང་ཡོད་རེད། ཨ་ནི་ཁམས་པ་དེ་ལས་ཉུང་ང་ཡོད་རེད། ཨ་ནི་ཨ་མདོ་དེ་ལས་ཉུང་ང་ཡོད་རེད། ཡིན་ནའི་བོད་ནང་ལོགས་ལ་ང་ཚོ་ས་ཆ་ཡི་རྒྱ་ཆེ་ཆུང་གཅིག་པ་འདྲ་བོ་རེད། མི་འབོར་ཆེ་ཆུང་གཅིག་པ་འདྲ་བོ་ཅིག་རེད། དེ་འདྲའི་གསུང་བསྡད་ཀྱི་འདུག་བ། དེ་འདྲའི་ཡིན་པའི་དབང་དུ་བཏང་པ་ཡིན་ན་ང་ཚོ་ས་ཡ་6་ཡིན་པ་ཡིན་ན་དེ་ནི་ཨ་མདོ་ལ་ས་ཡ་2་མ་གཏོགས་མི་འདུག་བ། ཁམས་པ་ལ་ས་ཡ་2་མ་གཏོགས་མི་འདུག་བ། ཁམས་ལ། ཨ་ནི་དབུས་གཙང་ལ་ས་ཡ་2་འདྲ་བོ་འདུག་བརྩིས་པ་ཡིན་ན། ཨ་ནི་ཨ་མདོ་ཡོངས་རྫོགས་ལ་ས་ཡ་2་མ་གཏོགས་མེད་ན། ཟི་ལིང་གཅིག་པོ་ལ་ཡ་རྒྱ་མི་རིགས་ས་ཡ་2་ལྷག་འདུག་བ། ཟི་ལིང་གཅིག་པོ་ལ། ཨ་ནི་གོར་མོ་ཟེར། ད་གོར་མོ་ནས་ལྷ་ས་བར་དུ་རི་ལི་བརྒྱབ་ཚར་བ། སྔོན་མ་གོར་མོ་གྲོང་གསེབ་ཟེར་རུ་ཟེར་བ། ད་རི་ལི་ལྕགས་ལམ་བརྒྱབ་ནས་གོར་མོ་གཡས་གཡོན་ལ་རྒྱ་མི་མང་པོ་ཞེ་པོ་སླེབས་བསྡད་ཡོད་རེད། ཨ་ནི་མཚོ་སྔོན་ད་ལྟ་ངས་ཨ་མདོ་གཅིག་པུ་དཔེ་བཞག་གི་ཡོད་ད། མཚོ་སྔོན་གྱི་ནུབ་ངོས་ལ་གཏེར་ལེན་ཁ་ཟེར་ཡ་ཚོ་ལ་གཏེར་ཁ་དེ་འདྲ་མང་པོ་ཡོད་རེད། དེ་བ་ལ་ཡ་རྒྱ་མི་ལས་ཀ་བྱེད་མཁན་མང་པོ་ཞེ་པོ་སླེབས་བསྡད་ཡོད་རེད། ཨ་ནི་དངུལ་བཟོ་ས་གི་ས་ཆ་ག་བ་ཡིན་ནའི་རྒྱ་མི་ཚོང་པ་ཡོད་རེད། ད་དེ་ཚོ་ཚང་མ་བརྩིས་པ་ཡིན་ན། ཨ་ནི་ད་དུང་དམག་མི་དང་ཚང་མ་བརྩིས་པ་ཡིན་ན། ཨ་མདོ་གཅིག་པུ་ནང་ལོགས་ལ་རྒྱ་མི་ས་ཡ་3་ཚད་མ་སོང་ཨ། ཨ་ནི་རྒྱ་མི་འདི་གའི་ཡོད་རྒྱུ་ཚོ་ཕུད་ཐུབ་ཀྱི་རེད། ཕུད་ཐུབ་ཀྱི་མ་རེད། ཕུད་པ་ཡིན་ན་ཡང་ཁོང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོར་ཚུར་ཀམ་པི་ལེན་སྤྲད་ཀྱི་རེད་བ། རྙོག་དྲ་བཤད་ཀྱི་རེད་བ། དེ་བྱས་པ་ཡིན་ན་ཕུད་མ་ཐུབ་པ་ཡིན་ན་ཁོང་ཚོ་ཕ་གི་རང་ལྷག་པ་ཡིན་ན། ཨ་ནི་གཞུག་མ་ང་ཚོ་མཉམ་དུ་འོས་བསྡུ་བྱས་པ་ཡིན་ན། རང་སྐྱོང་རག་པ་ཡིན་ནའི། འོས་བསྡུ་བྱས་བྱས་འགོ་ཁྲིད་བདམས་པ་ཡིན་ན། ད་རྒྱ་སླེབས་ས་རེད། བོད་པ་སླེབས་ས་རེད། ད་རྒྱ་སླེབས་པ་ཡིན་ན་ད་རང་བཙན་ཕར་བཞག་ཟེར་ལབ་ཀྱི་ཡོད་ངས། ཨ་ལས། རང་བཙན་ཞིག་ད་ཕར་བཞག་ཞུ། ལོ་30་40་ནང་ང་ཚོ་བོད་ལ་ཕར་ལོག་མ་ཐུབ་པ་ཡིན་ན། རང་སྐྱོང་རག་པ་ཡིན་ནའི་ཕན་ཐོགས་ཡ་ཁག་པོ་བྱེད་ས་རེད། ད་རྒྱ་མི་རིགས་མང་པོ་ཞེ་པོ་ཅིག་ཡ་བོད་ནང་སླེབས་པ་ཡིན་ན། ད་ཡིན་ནའི་སྔོན་མ་ང་ཚོས་ཞེད་སྣང་བྱས་པ་ནང་བཞིན་ཅིག་མང་པོ་སླེབས་ཐུབ་མི་འདུག་ད་ལྟ། ག་རེ་ཟེར་ན། རྒྱ་ནག་ཁོ་རང་ཚོའི་མི་འབོར་ཉུང་འགྲོ་གི་འདུག་བ། སྔོན་མ་སྤུ་གུ་གཅིག་གི་སྲིད་ཇུས་དེ་ཟིན་བྱས་མི་འབོར་ཞེ་པོ་ཉུང་འགྲོ་དེ། ད་ལོ་རྒན་པ་མང་པོ་ཞེ་པོ་ཆགས། སྤུ་གུ་ཉུང་ཉུང་ཆགས་དུས་ཙམ་པ་གཞུག་མ་རྒྱལ་ཁབ་ཡར་རྒྱས་འགྲོ་ཡ་ལ་ཞེ་པོ་གནོད་ཀྱི་ཡོད་རེད། ད་ཇ་པན་འདི་འདྲའི་ཆགས་ཚར་བ་རེད། ཇ་པན་འདི་ཡ་རྒན་གོག་གི་ཆབ་གདང་འདུག་བ། ད་ང་ཚོ་རྒན་གོག་ཚོ་ཆབ་གདང་བཅིངས་ལབ་ན་ངོ་ཚ་བྱས་བཅིངས་རོགས་བྱེད་ཀྱི་མ་རེད། དེ་ཇ་པན་འདི་བ་མ་བཅིངས་རང་བཅིངས་རེད། ཁོ་གཅིན་པ་ཤོར་འགྲོ་གི་ཡོད་རེད་བ། ལོ་ཡར་སླེབས་དུས་གཅིན་པ་དང་བཙོག་པ་ཚོ་ཤོར་འགྲོ་གི་ཡོད་རེད། དེ་ཡིན་དུས་སྤུ་གུ་ཆུང་ཆུང་ནང་བཞིན་ཆགས་འགྲོ་གི་ཡོད་རེད་བ། ཇ་པན་ལ་ཡང་སྤུ་གུ་ཆུང་ཆུང་གི་ཆབ་གདང་ལས་རྒན་གོག་གི་ཆབ་གདང་མང་ང་བྲིམ་གི་འདུག་ཟེར་ཡ་ཆགས་བསྡད་ཡོད་རེད། ད་གནས་སྟངས་ཁ་སང་མི་རྒན་པ་མང་ང་ཆགས་བྱས་རེད་བ། ལོ་ཆུང་བ་ཉུང་དྲགས་བྱས། འོ་དེ་འདྲའི་གི་རྒྱ་ནག་ལ་འདུག་བྱས་ནས་ཆགས་ཡ་གི་ཉེན་ཁ་ཡོད། ད་ངས་སྐད་ཆ་དེ་ཕར་ཕར་ཕར་འཕྲོས་བྱས་མང་པོ་ཞེ་པོ་ཅིག་ཆགས་འགྲོ་ངེས་ཤིག་འདུག་དེ་ཡིན་ནའི་ད། ལོ་རྒྱུས་ཀྱི་གནས་བབ་ཀྱི་འདིའི་ཐོག་ནས་མའི་ཁལ་ཝན་ཝལ་གྱི་ཁུངས་སྐྱེལ་འདི་གང་ལྟར་བོད་དང་རྒྱ་མིའི་གི་ཡུའན་ཟེར་ཡ་དེ་ཡིན་ནའི་རེད། བོད་དང་མིང་ཟེར་ཡ་ཡིན་ནའི་རེད། བོད་དང་ཆིང་ཟེར་ཡ་ཡིན་ནའི་རེད། དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ནའི་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་ཆགས་མི་འདུག་ཟེར་ཡ་དེ་ཁོ་རང་ཁུངས་སྐྱེལ་དགོས་པ་དང་། དེབ་གཅིག་འདི་རེད། ངེས་པར་དུ་ཁྱེད་རང་ཚོ་ཀློག་དགོས་ཡ་གཅིག་དེབ་གཉིས་པ་འདི་རྒྱ་རིགས་ཅིག་ཡོད་རེད། རྒྱ་མིའི་པྲོ་ཕེ་སར་ཅིག་པྲོ་ཕེ་སར་ལའོ་ཟེར་མཁན་ཅིག་སྔོན་མ་ཧོང་ཀོང་པྲོ་ཕེ་སར་རེད། ཁོ་རང་སི་ཊི་ཡུ་ནི་ཝར་སི་ཊི་གི་ཡིན་རྒྱུ་དཔལ་འབྱོར་རིག་པའི་གི་མཁས་པ་དེ་འདྲ་རེད། ཡིན་ནའི་ཁོ་རང་གཞོན་གཞོན་ཡིན་དུས་ཙམ་པ་ནས་རྒྱ་མིས་ག་དུས་ཡིན་ནའི་བོད་དེ་རྒྱ་ནག་གི་ཆ་ཤས་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་དུས་ཙམ་པ་ཁོའི་ཀླད་པའི་ནང་ལོགས་འདི་འཛུལ་བྱས། དེ་དངོས་གནས་ཡིན་ནམ་མིན་ནམ་ཟེར་ཡ་དེ་དྲི་བ་དེ་ཆེན་པོ་ཅིག་སླེབས་ནས། ཁོ་རང་པྲོ་ཕེ་སར་གི་ལས་ཀ་དེ་ཚར་ནས་རྒས་ཡོལ་ཐོན་ནས་དེང་སང་སན་ཌི་ཡ་གོ་ལ་ཡོད་རེད། ཨ་རི་ལ་ཡོད་རེད། ཁོ་རང་གིས་ཡང་མའི་ཁལ་གྱི་ཞིབ་འཇུག་བྱེད་སྟངས་དང་རྦད་མ་འདྲ་བྱས་བྱས་ཁོས་རྒྱ་ནག་གཞུང་གི་ཡིག་ཆ་གཅིག་པོ་ལ་བལྟས་པ་རེད་ད། ར་ཡུའན་གྱི་དུས་ཚོད་ཀྱི་རྒྱ་ནག་གི་གོང་མ་ཚོ་གི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་ཀྱི་ཡིག་ཆ་ལ། Imperial Chinese Records། དེ་ཚོ་ལ་བལྟས་ནས་ད་ཁོས་ཁུངས་ག་རེ་སྐྱེལ་གྱི་ཡོད་རེད་ཟེར་ན། རྒྱ་ནག་གོང་མ་ཡུའན་དང་ཆིང་གཉིས་དེ་རྒྱ་ནག་བརྩིས་པ་ཡིན་ན་ད། ཡུའན། མིང། ཆིང་། 1254་ནས་བྱས་ནས་1911་བར་དུ་བོད་འདི་རྒྱ་ནག་གོང་མ་ཚོས་ཀྱིས་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མི་འདུག་ཟེར་ཡ་དེ་ཁུངས་སྐྱེལ་དགོས་རེད་ད། རྒྱ་ནག་གི་ལོ་རྒྱུས་ལ་ལྟ་ནས་ཁུངས་སྐྱེལ་དགོས་རེད། དེ་བྱེད་དུས་རྒྱ་ནག་གཞུང་གིས་དེ་ལན་རྒྱབ་ཐུབ་ཀྱི་ཡོད་མ་རེད་ད། ད་དེབ་འདི་གཉིས་གཉིས་དེ་དེང་སང་ང་ཚོའི་ལག་ཆ་བཟོ་འདྲ་ཅིག་འཁྱེར་བྱས། ང་རང་ཚོ་བོད་པ་གིས་ང་རང་ཚོ་བོད་སྔོན་མ་རང་བཙན་ཡིན་པའི་ལོ་རྒྱུས་བྲིས་ཡོད་རེད་བ། དེ་ཡིན་དུས་འདི་གཉིས་གཉིས་ལག་ཆ་ལ་འཁྱེར་བྱས་དེང་སང་ང་ཕྱི་སྲིད་ལས་ཁུངས་འགྲོ་བའི་སྐབས་དེབ་འདི་ཚོ་བཀྲམ་གྱི་ཡོད་རེད། དེབ་དེ་ཚོ་བཀྲམ་བྱས་དང་པོ་དེ་ངས་སྐད་ཆ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོ་གིས་ བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་ཡོང་དུས་ཙམ་པ་ཁྱེད་རང་ཚོ་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་ཡོད་རེད་ད། དེ་ལབ་ཀྱི་ཡོད། ཕྱི་སྲིད་ལས་ཁུངས་ཚང་མ་ལོག་སྔོན་མ་ཡིན་ན་ང་དེ་འདྲའི་ལབ་ཐུབ་ཡས་ཀྱི་སྤོབས་པ་ཡོད་མ་རེད། ལོ་ཡང་ཆུང་ཆུང་བྱས། ངས་སློབ་སྦྱོང་ཞེ་དྲག་དེ་ག་ལོ་རྒྱུས་ཞེ་དྲག་ལྟ་ཡོད་མ་རེད། ད་ད་ལྟ་ངས་སློབ་སྦྱོང་ཏོག་ཙམ་བྱས། ཉམས་མྱོང་བསགས། འཛམ་བུ་གླིང་གནས་ཚུལ་ཚོ་མགོ་ཚོས། དེ་ཚོ་ལྟ་དུས་ཙམ་པ་ལ་ཕར་བཤད་ཐུབ་ཡས་ཀྱི་ནུས་པ་དེ་འདུག་བ། དེ་ག་རེ་བྱས་ནས་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ང་ཚོའི་བར་ལ་ཆིངས་ཡིག་གཅིག་མ་གཏོགས་ཡོད་མ་རེད་ད། དོན་ཚན་17་ཟེར་ད་ཆིངས་ཡིག་ཟེར་ནའི་རེད། གྲོས་མཐུན་ཟེར་ནའི་རེད། དེ་ལ་ཡང་ཁྱད་པར་ཡོད་རེད་ད། ཁྲིམས་ཀྱི་གནས་བབ་ཀྱི་ཐོག་ནས་ཁྱད་པར་ཡོད་རེད། ཡིན་ནའི་དོན་ཚན་17་དེ་མ་གཏོགས་གཅིག་ཡོད་མ་རེད། དེ་ཡང་1951་གི་ཕྱི་ཟླ་5་པའི་ནང་བཞག་བཞག་པ་རེད། དེའི་སྔོན་ལ་ཨ་ནི་ཆབ་མདོ་དབང་བསྒྱུར་བྱས་ཚར་བ་རེད་བ། བཙན་གནོན་གྱི་འོག་ནས། ཕྱི་ཟླ་10་པའི་གི་1950་ཐམ་པའི་ལོ་ལ། འདུག་བྱས་ཚར་དུས་ཙམ་པ། རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ལ། དྲག་པོའི་དཔུང་གནོན་གྱིས་བཙན་འཛུལ་བྱས་པའི་རྗེས་ལ། ཡིག་ཆ་ག་འདྲ་ཅིག་བཞག་པ་ཡིན་ནའི་ནུས་མེད་རེད་ཟེར་ལབ་དགོས་རེད་དེ། ཁྲིམས་བརྩི་གི་མ་རེད་ཟེར་ལབ་དགོས་རེད། ད་འདི་རྒྱལ་སྤྱིའི་གི་ཁྲིམས་ཡིན་པ་ཡིན་ན་འཛམ་བུ་གླིང་ཚང་མ་ལ་ལག་བསྟར་བྱེད་དགོས་ཀྱི་ཡོད་ན་ང་ཚོ་བོད་པ་སྒང་ལ་ལག་བསྟར་བྱེད་དགོས་ཀྱི་རེད་བ། བོད་པ་གཅིག་པོ་སྒང་ལ་རྒྱལ་སྤྱིའི་ཁྲིམས་ལག་བསྟར་བྱེད་མ་དགོས་ཡ་དང་གཞན་པ་ཚང་མ་ལ་རྒྱལ་སྤྱིའི་ཁྲིམས་ལག་བསྟར་བྱེད་དགོས་ཡ་ཁྱབ་པ་མ་རེད་བ། དེ་བྱེད་དུས་ཚང་མ་ལན་རྒྱག་ཡ་མི་འདུག་བ། ཁ་བཙུམ་བསྡད་ཀྱི་འདུག་བ། ཕྱི་སྲིད་ལས་ཁུངས་ཚང་མ། གཅིག་དེ་རེད། ད་གཉིས་ནས་ག་རེ་ལབ་ཀྱི་ཡོད་ཟེར་ན། ཕྱོགས་གཅིག་ནས་ཁྱེད་རང་ཚོ་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་ཀྱི་འདུག་དེ་ལབ་དུས་ཙམ་པ་རྒྱ་ནག་ལ་བརྡ་ག་རེ་སྤྲད་ཀྱི་ཡོད་ཟེར་ན། ཁྱེད་རང་ཚོ་བོད་ནང་ག་རེ་བྱེད་ཀྱི་ཡིན་ན་བྱེད། ང་ཚོས་གང་ཡང་ལབ་མི་ཡོང་ཟེར་མཁན་བཟོ་འདྲ་ཆགས་པ་རེད་བ། ཕྱོགས་གཅིག་ནས། ཕྱོགས་གཞན་པ་གཅིག་ནས། རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་ཡ་ཨ་ནི་ཞི་མོལ་ཡོང་ཡ་ལ་རྒྱབ་སྐྱོར་ཡོད་ཟེར་ལབ་ཀྱི་འདུག་བ། དེ་གཉིས་གཉིས་འགལ་ཟླ་ཆགས་ཀྱི་འདུག་ཟེར་ལབ་ཀྱི་ཡོད་ཁོང་ཚོ་ལ། དེ་གཉིས་གཉིས་མཐུན་ནས་འགྲོ་གི་མི་འདུག་འགལ་ཟླ་ཆགས་འགྲོ་གི་འདུག་ག་རེ་ཟེར་ན་བོད་ནང་ལོགས་ལ་རྒྱ་མི་གིས་རྦད་ང་ཚོ་རྦད་གདུག་རྩུབ་ཀྱིས་མནན་ནས་བཞག་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཚང་མ་ལོག་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་ཡོང་དུས་ཙམ་པ་ཨ་ནི་རྒྱ་ནག་གིས་ང་ཚོའི་རྩ་ལ་ཡོང་ནས་ང་ཚོ་མཉམ་དུ་བསྡད་ནས་སྐད་ཆ་བཤད་དགོས་ཡ་རྒྱུ་མཚན་མི་འདུག་བ་ཟེར་ལབ་ཡོད་ད། ཁྱེད་རང་ཚོས་བསམ་བློ་ཞིག་བཏང་དང་། རྒྱ་ནག་ང་ཚོ་སྐད་ཆ་བཤད་དགོས་པའི་རྒྱུ་མཚན་འདུག་བས། ག་རེ་ཟེར་ན་བོད་ནང་ལོགས་ལ་ཁོང་ཚོ་ར་སྐོར་ནང་བཞིན་བསྡམས་བཞག་ཡོད་རེད་བ། རྒྱལ་སྤྱིའི་སྤྱི་ཚོགས་ཚང་མ་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བསྡད་ཀྱི་ཡོད་རེད་བ། ཨ་ནི་ག་རེ་བྱས་ནས་སྐད་ཆ་བཤད་ག་ཡོང་བ་རེད་རྒྱ་ནག་གཞུང་ང་ཚོ། བྱས་ཙང་། བོད་དེ་ལོ་རྒྱུས་ཀྱི་རང་བཙན་ཡིན་པའི་གནས་བབ་དེ་ཁྱེད་རང་ཚོས་ངོས་འཛིན་ཅིག་བྱེད་དགོས་ཀྱི་འདུག་དེ་མ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དེ་སྔ་མོ་བོད་རང་བཙན་ཡིན་པའི་གནས་བབ་དེ་ཕར་བཞག་ནས། རྒྱལ་བ་རིན་པོ་ཆེ་དགོངས་པ་རྒྱ་ཆེན་པོ་ཅིག་གུ་ཡངས་ཀྱི་དགོངས་པ་བཞེས་ནས་ཨ་ནི་དབུ་མའི་ལམ་གྱི་ཕེབས་པའི་གི་གནས་སྟངས་དེ་འཛམ་བུ་གླིང་གིས་ཧ་གོ་གི་མི་འདུག་ད། དེ་ལབ་གི་ཡོད། དེ་ནས་དྲི་བ་ཅིག་བཏང་གི་ཡོད་ཁོང་ཚོ་ལ། འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་རྒྱལ་ཁབ་གཅིག་གིས་གཅིག་ལ་དབང་བསྒྱུར་བྱས་བཞག་མང་པོ་བྱུང་ཡོད་རེད་ལོ་རྒྱུས་ནང་ལ། ཡིན་ནའི་རྒྱལ་ཁབ་དབང་བསྒྱུར་བྱེད་མཁན་དེ་གིས་རྒྱལ་ཁབ་གཞན་པ་ཚང་མ་ལ་འདི་དབང་བསྒྱུར་བྱས་ཚར་བའི་ས་ཆ་དེ་ང་ཚོའི་རེད་ཟེར་ད་ནི་ཁྱེད་རང་ཚོ་ལབ་དགོས་ཡོད་ཟེར་ནས་ག་བ་ལ་གོ་ཡ་འདུག་ཁྱེད་རང་ཚོ་གོ་མྱོང་བས། ང་ནི་གོ་མ་མྱོང་། བོད་གཅིག་པོ་ལ་ག་རེ་བྱས་ནས་ཡོང་གི་ཡོད་རེད་དེ། དཔེར་ན་རྒྱ་ནག་གི་འོག་ལ་ཡོད་པ་ང་ཚོ་བོད་གཅིག་པོ་མ་རེད་བ། སོག་པོ་བཤད་ཀྱི་འདུག་བ། ཡུ་གུར་བཤད་ཀྱི་འདུག་བ། མན་ཇུ་བཤད་ཀྱི་འདུག་བ། ཡིན་ནའི་མན་ཇུ་འདི་རྒྱ་ནག་གི་ཆ་ཤས་རེད་འཛམ་བུ་གླིང་གཞན་པ་ལབ་དགོས་དགོས་ཟེར་ནས་རྒྱ་ནག་གིས་འཛམ་བུ་གླིང་གཞན་པ་ལབ་ཀྱི་འདུག་བས། ལབ་ཀྱི་ཡོད་མ་རེད། དེ་ནང་བཞིན་སོག་པོ་ལ་ལབ་ཀྱི་ཡོད་མ་རེད། ཡུ་གུར་ལ་ལབ་ཀྱི་ཡོད་མ་རེད། བོད་པ་གཅིག་པོ་ལ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། འདི་ག་རེ་བྱས་ནས་རེད་ཟེར་ན། རྒྱ་ནག་གཞུང་ཁོ་རང་ཚོས་ཀྱི་ཤེས་ཀྱི་ཡོད་རེད། བོད་ལ་ཡང་དབང་བསྒྱུར་བྱེད་ཡག་གི་ཁྲིམས་མཐུན་གྱི་གནས་བབ་མེད་པ་འདི། ཨིན་ཇིའི་སྐད་ནང་ལེ་ཇི་ཊི་མེ་སི་ཟེར་གྱི་རེད། འདི་མེད་པ་འདི་རྒྱ་ནག་ཁོང་ཚོས་ཤེས་ཀྱི་ཡོད་རེད། བྱས་ཙང་ཁོང་ཚོས་ཀྱི་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་གནས་བབ་རག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ད། དེ་ཁྱེད་རང་ཚོ་གིས་ག་ཚོད་ལབ་པ་ཡིན་ནའི་ཁྱེད་རང་ཚོ་ལ་ཐོབ་ཐང་ཡོད་མ་རེད་ཟེར་ངས་ལབ་ཀྱི་ཡོད་རྒྱལ་སྤྱིའི་སྤྱི་ཚོགས་ལ། ཁྱེད་རང་ཚོ་གིས་འདི་ལབ་ནི་རྒྱ་ནག་གིས་བོད་ལ་དབང་བསྒྱུར་བྱེད་བཞག་པ་དེ་ཁྲིམས་མཐུན་ཆགས་ཀྱི་མ་རེད་ད་ཟེར་ལབ་ཀྱི་ཡོད། གལ་སྲིད་རྒྱ་ནག་གཞུང་གིས་བོད་ལ་ཡང་དབང་བསྒྱུར་བྱེད་ཡག་གི་ཁྲིམས་མཐུན་གྱི་གནས་བབ་ཆགས་དགོས་ཀྱི་ཡོད་ན། དེ་རྒྱལ་བ་རིན་པོ་ཆེ་དང་བོད་མི་མང་གིས་ཐག་གཅོད་ཀྱི་རེད་མ་གཏོགས། དེ་ཡང་བོད་ཀྱི་དཀའ་རྙོག་སེལ་ཚར་བའི་རྗེས་ལ་ཐག་གཅོད་ཀྱི་རེད་མ་གཏོགས། ཅིག་གིས་ཁྱོད་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཐག་གཅོད་མཁན་མ་རེད་ད་ཟེར་ནས་ལབ་ཀྱི་ཡོད། འདས་པའི་དུས་ཡུན་རིང་ག་ལ་ཡིན་པ་ཡིན་ནའི་ང་ཚོ་བོད་པ་འདི་གའི་འདི་བོད་ཀྱི་མཐོ་སྒང་སྒང་ལ་ཡར་ལོ་བརྒྱ་ཕྲག་མང་པོ་བསྡད་པ་རེད། ང་ཚོས་རྩ་བ་ཉིད་ནས་མ་ཤེས་པ། ཨིན་ཇིའི་གཞུང་དང་རྒྱ་ནག་ཨུ་རུ་སུ་དང་རྒྱ་ནག་དེ་ཚོའི་བར་ལ་བོད་ཀྱི་དོན་དག་ལ། ང་ཚོའི་དོན་དག་ལ་འཛམ་བུ་གླིང་གིས་ཐག་གཅོད་བསྡད་སོང་བ། ད་ད་ལྟ་ཡིན་པ་ཡིན་ནའི་ང་ཚོ་བཙན་བྱོལ་ལ་སླེབས་བསྡད་པའི་རྗེས་ལ་འཛམ་བུ་གླིང་གིས་ཐག་གཅོད་བསྡད་ཀྱི་འདུག་བ། ངོས་ལེན་མེད་ད་ལབ་ཀྱི་ཡོད་དེ། ད་འགྲེལ་བཤད་རྒྱབ་ཐུབ་ས་རེད་པས། གཞུང་མང་དེ་འདྲས་ཅིག་འདི་ག་སྲིད་ད་འགྲེལ་བཤད་རྒྱབ་ཐུབ་ས་རེད་པ། རེད་པ། ད་རྒྱུ་མཚན་དྲངས་སྟངས་འདྲ་བོ་འདུག་བཞིན་དྲངས། ད་ལོ་ཨ་མི་རི་ཀ་ཕྱི་ཟླ་2་པ་ལ་ཡ་ཕྱི་དྲིལ་བཀའ་བློན་ཕེབས་པ་རེད། ཕྱི་ཟླ་4་པ་ལ་ང་ཕྱིན་པ་ཡིན། ཕ་གི་ལ་ང་ཚོ་རྒྱབ་སྐྱོར་ཡག་ཐག་ཆོད་ཡོད་རེད། གྲོས་ཚོགས་འོག་མའི་གི་ཚོགས་གཙོ་ནེན་སི་པེ་ལོ་སི་ནས་བྱས་རྗེས་ང་ཚོ་ལོ་རྟག་པར་ཐབས་ཇུས་ཚོགས་འདུ་ཚོགས་ཀྱི་རེད། སྤྱི་ཟླ་2་པ་གསུམ་པ་ནང་ལ་ནེན་སི་པེ་ལོ་སི་གི་ལས་ཁུངས་ལ་ང་ཚོ་ཐབས་ཇུས་ཚོགས་འདུ་ཚོགས་ཀྱི་རེད། དོན་གཅོད་ལས་ཁུངས་བྱས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བྱས། ཨ་ནི་སི་པི་ཀར་པེ་ལོ་སི་བྱས། ཨ་ནི་གྲོས་ཚོགས་འཐུས་མི་ཚོ་གདན་འདྲེན་ཞུས་བྱས་ང་ཚོ་ཚོགས་ཀྱི་རེད། དེའི་ནང་ང་ཚོ་གནད་དོན་གསུམ་ཐག་གཅོད་པ་རེད། གཅིག་དེ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཨ་མི་རི་ཀ་ལ་སྤྱི་ཟླ་6་པ་ཚོགས་ཡ་དེ་ཚོགས་པ་རེད། གཉིས་པ་དེ་ཨ་མི་རི་ཀ་ལ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཉན་ཞིབ་ཅིག་དགོས་ཀྱི་འདུག་ཟེར་ནས་ང་ཚོ་ཁ་ཆེན་མཁས་པ་བཞི་གདན་འདྲེན་ཞུས་བྱས་ཉན་ཞིབ་ཐེངས་དང་པོ་ཨ་མི་རི་ཀའི་གི་གྲོས་ཚོགས་ནང་ལོགས་ལ་ཡང་སྔས་མ་བོད་རང་བཙན་ཡིན་པའི་གནས་བབ་ཀྱི་ལོ་རྒྱུས་དེ་ཆ་ཚང་ཅིག་ཕ་གི་ལ་འཁོད་ཚར་ད། དེ་ང་ཚོ་ཟླ་བ་གཉིས་ནང་འགྲུབ་པ་རེད་ད། དེ་ནས་ལས་སླ་པོ་ཡོད་མ་རེད། ད་འདི་ལ་གཞི་བཞག་ནས་ད་ལྟ་ཁྲིམས་འཆར་ཅིག་བཏོན་ཡོད་རེད། ད་འདི་ཚོ་མགོ་ཚོས་ཀྱི་ཡོད་ན་རེད། ད་ངས་སྐད་ཆ་ཚོ་མཐོ་དྲགས་ཀྱི་མེད་ན། ཁྲིམས་འཆར་ཅིག་བཏོན་ནས་ད་འདི་གཏན་འབེབས་བྱས་ལོ་གཅིག་འགོར་སྲིད་ཀྱི་རེད། ཁྲིམས་འཆར་འདི་གཏན་འབེབས་བྱས་པ་ཡིན་ན་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་བོད་དེ་སྔས་མ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་ལ་ཁས་ལེན་པ་ཆགས་འགྲོ། ཁྲིམས་འདི་ཁྲིམས་ཆགས་པ་ཡིན་ན། རེད་བ། འདུག་བྱེད་དུས་ཙམ་པ་ལ་དེ་ཚོ་དྲན་ག་ལ་གནད་འགག་མང་པོ་ཡོད་རེད། ད་ལྟ་འཕྲལ་སེལ་གྱི་གནད་འགག་མེད་པ་ཡིན་ནའི་ཕུགས་རྒྱང་གི་གནད་འགག་མང་པོ་ཡོད་རེད། འོ་འདུག་ཕྱིན་ད་ལྟ་ང་ཚོ་ལས་ཀ་བྱེད་སྟངས་འདི་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། ད་གཞོན་སྐྱེས་ཚོ་ང་ཚོས་གསོ་མ་ཐུབ་པ་ཡིན་ན། ད་ལྟ་ངས་གཞོན་སྐྱེས་གཞོན་སྐྱེས་མང་པོ་ལབ་བསྡད་ཀྱི་འདུག་བ། ཕྱི་རྒྱལ་ལ་ང་འགྲོ་བའི་སྐབས་ལ་རྐང་བཙུགས་ནས་ངས་གཞོན་སྐྱེས་མཉམ་དུ་ཟུར་དུ་ཐུག་གི་ཡོད། ཁ་སང་ད་བོད་སྐད་བརྒྱབ་ནས་མི་མང་ཚོགས་འདུ་འདི་འདྲའི་ཚོགས་དུས་ཙམ་པ་ལ་བོད་སྐད་བརྒྱབ་ན་ནི་གཞོན་སྐྱེས་མགོ་ཚོས་ཀྱི་མི་འདུག་ཟེར་གྱི་འདུག་དེ་མེད་དུས་ད་དང་པོ་གོ་བརྡ་འཕྲོད་དགོས་ཡ་དེ་གལ་ཆེན་པོ་འདུག་བ། བྱས་ཙང་ངས་ཨིན་ཇི་སྐད་ནང་རྒྱབ་དགོས་ཀྱི་ཡོད་ནའི་ག་རེ་རྒྱབ་དགོས་ཀྱི་ཡོད་ནའི་གང་ལྟར་ཁོ་ཚོ་མཉམ་དུ་ཟུར་དུ་ཐུག་བྱས་ཁོ་ཚོའི་སེམས་ནང་ལོགས་ལ་སོ་སོ་བོད་པ་ཅིག་ཡིན་བསམ་ཡག་གི་ཞེན་ཁོག་དེ་སླེབས་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བསམ་ནས་དེ་ང་ཚོ་བྱེད་བསྡད་ཀྱི་ཡོད། དེ་ནང་བཞིན་བྱས་ནས་ང་ཚོ་ལས་གཞི་གསར་པ་ཅིག་སྤེལ་ཡོད་རེད། ཨ་ནི་ཁ་སང་བོད་དོན་དང་བླངས་ཞུ་གཏུག་ལས་འགུལ་ཟེར་ལབ་ནས། འདུག་བྱས་ནས་Voluntary Tibet Advocacy Group བྱས་ནས་དེ་ཅིག་སྤེལ་ནས་ད་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ཕྱོགས་གཅིག་ནས་ང་ཚོ་གཞིས་ཆགས་ལ་ཡ་མི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕྱི་ལོགས་ཐོན་འགྲོ་གི་འདུག་ལས་ཀ་བྱེད་ཐུབ་མཁན་སྤུ་གུ་སྐྱེ་ཐུབ་མཁན་མང་པོ་ཞེ་པོ་ཅིག་ཕྱི་ལོགས་ཐོན་འགྲོ་དུས་ཙམ་ད་དེ་ལས་ད་ལྟ་སློབ་གྲྭ་དཀའ་ངལ་འཕྲད་ཀྱི་ཡོད་པ་ནང་བཞིན་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། ས་ཆ་མང་པོ་ཞེ་པོ་ཅིག་ལ། ད་འདི་གདོང་ལེན་བྱེད་དགོས་ཡ་གི་གནས་ཚུལ་ཅིག་རེད་དེ། ཕྱོགས་གཞན་པ་ཅིག་ནས་བལྟས་ཡོང་དུས་ཙམ་པ། བོད་པ་མང་པོ་ཅིག་ད་ལུང་པ་20་ལྷག་ཙམ་ནང་སླེབས་བསྡད་ཡོད་རེད་བ། ཕ་གིའི་ལུང་པའི་གི་མི་སེར་ཆགས་བསྡད་ཡོད་རེད། གཞོན་སྐྱེས་མང་པོ་ཅིག་ཨ་ནི་ཕ་གིའི་སྐད་ཤེས་ཀྱི་ཡོད་རེད། སོ་སོས་དོ་སྣང་སྤྲད་པ་ཡིན་ན་ཕ་གིའི་ཆབ་སྲིད་འགྲོ་སྟངས་ཤེས་ཀྱི་ཡོད་རེད། དེ་ཤེས་ཀྱི་ཡོད་པ་སོང་ཙང་སོ་སོ་སོའི་རྒྱལ་ཁབ་ནང་ལོགས་ལ་ཡ་ཨ་ནི་བོད་དོན་གྱི་ཞུ་གཏུག་ལས་འགུལ་སྤེལ་ཡ་དེ་ཨ་ནི་གཞོན་སྐྱེས་ཚོ་འགན་འཁྱེར་ཐུབ་པ་ཡིན་ན། ད་ད་ལྟ་ང་ཚོའི་མི་རབས་ཀྱིས་འཁྱེར་གྱི་ཡོད་རེད། ང་ཚོའི་མི་རབས་འདི་ལ་ངས་མཚམས་སྦྱོར་གྱི་མི་རབས་ཟེར་ལབ་ཀྱི་ཡོད། ཟམ་པ་འདྲ་པོ་ཅིག་བོད་ནས་ཡོང་མཁན་མི་རབས་དང་ཕྱིས་སུ་སྐྱེས་པའི་མི་རབས་ཀྱི་བར་ལ་ཟམ་པ་འདྲ་པོ་ཅིག་ང་ཚོས་ཆགས། ད་ང་ཚོས་ཀྱི་གཞུང་མང་རྩིས་སྤྲད་ཐུབ་དགོས་ཀྱི་ཡོད་རེད་པ། གཞོན་སྐྱེས་ཚོ་ལ་གལ་སྲིད་བོད་དཀའ་རྙོག་དེའི་བར་ལ་སེལ་མ་ཐུབ་པ་ཡིན་ན། དེ་འདྲའི་གི་འགན་འཁྱེར་ཐུབ་མཁན་གྱི་གཞོན་སྐྱེས་རྐྱང་རྐྱང་ཅིག་བཟོ་དགོས་ཀྱི་ཡོད་དུས། ད་ལྟ་ནས་ཁོང་ཚོ་ལ་ཡང་འགན་དེ་སྤྲད་ཐུབ་པ་ཡིན་ན། དེ་ཡང་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་དཔེ་ཅིག་བཞག་པ་ཡིན་ན། སྔོན་མ་རིན་པོ་ཆེ་ང་ཚོ་གཞོན་སྐྱེས་ཚོ་ལ་ཡང་བཀའ་སློབ་ཅིག་གནང་རོགས་གནང་། གཞོན་སྐྱེས་ཚོ་གི་ཨ་ནི་བོད་པའི་གི་ལས་འགན་སོ་སོ་སོ་གི་ལས་འགན་ག་རེ་སྒྲུབ་དགོས་ཀྱི་རེད། དེའི་སྐོར་དེ་བཀའ་སློབ་གནང་རོགས་ཟེར། རིན་པོ་ཆེ་གིས་ཆུ་ཚོད་1་བཀའ་སློབ་གནང་། ཡིན་ནའི་ཁྱེད་རང་ཚོ་གི་ལས་འགན་འདི་རེད་ད་ཟེར་ཚིག་གཅིག་གསུངས་ཡོད་མ་རེད། རིན་པོ་ཆེ་གིས་ཆུ་ཚོད་1་ག་རེ་གསུངས་རེད། ཡང་དྲི་བ་ཆེན་པོ་འདུག་བ། དེ་ཡིན་དུས་ཙམ་པ་རིན་པོ་ཆེ་གི་ཆུ་ཚོད་1་ནང་ལ་ཡང་བོད་པའི་གི་ཚིག་ལས་འགན་ཟེར་ཡ་དེ་དང་། ཨིན་ཇིའི་གི་ཚིག་responsibility ཟེར་ཡ་དེ་གཉིས་གཉིས་འགྲེལ་བཤད་བསྐྱོན་པ་རེད་ད། ཚིག་གཉིས་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་ཚིག་རྩོམ་པ་པོ་དང་བེད་སྤྱོད་བཏང་མཁན་ཚོའི་གི་ནང་བསམ་བློའི་གི་ཁྱད་པར་དེ་སྟོན་གྱི་ཡོད་རེད། བོད་པའི་གི་ལས་འགན་བཤད་དུས་ཙམ་པ་ལ་མི་སོ་སོ་སོས་གི་ང་བོད་པ་ཅིག་ཡིན། མི་གཞན་པ་ཅིག་ང་བོད་པ་རེད་ཟེར་ལབ་དགོས་ཡ་ཡོད་མ་རེད་པ། ང་བོད་པ་ཡིན་པ་རེད་པ། སོ་སོ་ཁྱེད་རང་ཚོ་དུ་བ་དཀར་པོ་དམར་པོ་དེ་སྐྲ་སེར་པོ་བཟོས་ག་རེ་མོ་ག་རེ་བྱས་པ་ཡིན་ན་ཕྱི་རྒྱལ་མི་ཆགས་ཡ་ཡོད་མ་རེད་པ། ད་རེས་མི་ཚེ་འདིའི་རིང་ག་ལ་ཤ་དང་ཁྲག་དང་རུས་པ་དེ་བོད་པ་རེད་པ། དེ་བརྗེ་པོ་ད་ཁྲག་བརྗེ་པོ་རྒྱག་ཡ་དེ་འདྲ་ཡོད་རེད་དེང་སང་། ཡིན་ནའི་རུས་ཁོག་དང་ཚང་མ་བརྗེ་པོ་རྒྱག་ཡ་ཡོང་མ་རེད་པ་ད། ཨ་མི་རི་ཀའི་མི་སེར་ཆགས་པ་ཡིན་ནའི་མི་ཚེ་འདི་ནང་བོད་པ་རེད། སྐྱེ་བ་ཕྱི་མ་ག་རེ་ཆགས་འགྲོ་ཡོད་ན་གང་ཤེས། ཧ་གོ་མ་རེད་པ། མགོ་སེར་ཅིག་སྐྱེ་འགྲོ་ཡོད་ན་ཧ་གོ་མ་རེད། འདུག་ཟེར་དུས་ཙམ་པ་ལ་ཨ་ནི་བོད་པ་ཅིག་གི་ལས་འགན་ལབ་ནས་སོ་སོ་སོའི་གི་བསམ་བློའི་གི་ཀུན་ནས་བསླངས་ནས་མི་གཞན་པ་གི་བྱིས་ལབ་མཁན་མི་དགོས་པ་བྱས། འོ་འདི་ལ་ཡང་ལས་འགན་ལབ་དགོས་རེད། ཨིན་ཇིའི་གི་ཚིག་ལ་responsibility ལབ་དེ་ཚིག་གི་འགོ་བཙུགས་སྟངས་ཁོ་རང་response ཟེར་ཡ་དེ་ནས་འགོ་བཙུགས་འདུག་བ། response ཟེར་ཡ་དེ་མི་གིས་ཕར་ཅིག་ལབ་ན་ ཚུར་ཡ་ལན་བྱེད་པ་དེ་ལ་གོ་གི་ཡོད་རེད། དེ་ནས་མར་ཨ་ནི་རི་སི་པོན་སི་བི་ལི་ཊི་ཟེར་ཡ་དེ་སྐད་ཆ་བཤད་ཡོང་དུས་མིན་གཅིག་མིན་གཅིག་ཨོ་ཁྱོད་རང་བོད་པ་རེད་ད། ཁྱོད་རང་བོད་པ་ཡིན་པའི་ཆ་ནས་ཁྱེད་རང་ལ་དམིགས་བསལ་ལས་འགན་དེ་འདྲས་ཡོད་རེད་ད་ཟེར་ནས་ལབ་མཁན་མེད་པ་ཡིན་ན་བྱེད་མ་འོང་ངས་བཟོ་འདྲ་ཅིག་འོ་འདི་གཉིས་གཉིས་ཚིག་གི་ཐ་སྙད་ད་ག་རང་གི་ཐོག་ནས་མཐའ་མ་རིན་པོ་ཆེས་ག་རེ་གསུངས་ཟེར་ན། ང་ཡང་བོད་པ་ཅིག་རེད། ཁྱེད་རང་ཚོ་བོད་པ་རེད། ང་བོད་པ་གཅིག་གིས་བོད་པ་གཞན་པ་གཅིག་ལ་ཡ་ཁྱེད་རང་ཚོ་གི་ལས་འགན་འདི་རེད་ལབ་མཁན་ང་ཆགས་ཡོད་མ་རེད་ད་ཟེར་ནས་རིན་པོ་ཆེས་གསུང་གི་ཡོད་རེད་ད། དོན་དག་འདི་ད་རིང་ངས་ཀྱིས་ཁྱོད་རང་ཚོ་གི་ལས་འགན་འདི་རེད་ད། ཁྱོད་རང་ཚོ་འདི་བྱེད་དགོས་རེད་ད། དངོས་གནས་བྱས་ན་བཤད་མཁན་ང་ཆགས་ཀྱི་ཡོད་མ་རེད། ཁྱེད་རང་ཚོ་མི་རེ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 ་གིས་བསམ་བློ་བཏང་ཡ་རེད། སོ་སོ་བོད་པ་ཅིག་ཡིན་ན། ང་ལས་འགན་ཅིག་ཡོད་ཨ་བསམ་ནས། མི་རིགས་གཞན་པ་དང་ང་ཚོ་འདྲ་གི་མ་རེད་བསམ་ནས། རེད་བ། ང་ལས་འགན་ཅིག་ཡོད་པ་ཡིན་ན་ལས་འགན་དེ་ག་འདྲས་སྒྲུབ་དགོས་རེད་འདི་བསམ་བཏང་དགོས་རེད་བ། ལས་འགན་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་བསམ་བཏང་དགོས་ཀྱི་ཡོད་ན་གནས་ཚུལ་ཤེས་དགོས་ཀྱི་འདུག་བ། བོད་ནང་ལོགས་གནས་ཚུལ་ཤེས་དགོས་ཀྱི་རེད། རྒྱལ་སྤྱིའི་གནས་ཚུལ་ཤེས་དགོས་ཀྱི་རེད། རྒྱ་ནག་གནས་ཚུལ་ཤེས་དགོས། ང་རང་ཚོ་བཙན་བྱོལ་གནས་ཚུལ་ཤེས་དགོས་ཀྱི་རེད། ད་ལྟ་སློབ་གྲྭ་འགྲོ་མཁན་སྤུ་གུ་ཞིག་ཡིན་པ་ཡིན་ན་འཛིན་གྲྭ་12་ཐོན་རྗེས་མཐོ་སློབ་ལ་འགྲོ་དུས་ཙམ་པ་ལ་ཡ་ཀོ་ལེཇ་སྤུ་གུ་གཞན་པ་མང་པོ་ཐུག་གི་རེད། བོད་དོན་སྐོར་ལ་སྐད་ཆ་དྲིས་པ་ཡིན་ན་ལན་རྒྱབ་ཐུབ་ཡ་གནས་སྟངས་ཤིག་དགོས་རེད་བ། ཨ་ནི་I don't know ལབ་ན་སྒྲུང་རྫོགས་པ་རེད། ཁ་ལ་མཛུབ་གུ་བསྐྱོན་བསྡད་རེད། དེ་ནི་རེད་བ། དེ་བཞིན་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་རེད། ཉི་མ་རེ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 ་tibet.net སྐར་མ་15་མ་གཏོགས་མ་བལྟས་ན་འགྲིག་གི་རེད། ཁྱེད་རང་ཚོ་ག་རེ་ག་རེ་ཆགས་ཀྱི་ཡོད་མེད་ཧ་གོ་གི་རེད། རེད་བ། འོ་འདི་འདྲའི་འདྲ་པོ་གནས་ཚུལ་ཡོད་དུས་ད་ད་ང་ཚོ་དཀའ་ལས་རྒྱབ་སྟངས། ཆབ་སྲིད་ཀྱི་ཐོག་ལ་ལས་ཀ་བྱེད་སྟངས། ད་གཞིས་ཆགས་ཚོ་འཚོ་གནས་ཐུབ་ཡས་ཀྱི་ཆེད་དུ། ད་ལྟ་ད་ངས་ཁ་སང་འདི་བ་སྐད་ཆ་མང་པོ་དྲིས་ཀྱི་བསྡད་པས། ཁྱེད་རང་ཚོ་ངའི་འཛིན་གྲྭ་ནང་ལ་སྤུ་གུ་འཛིན་གྲྭ་བརྒྱད་པ་སྤུ་གུ་ཚོ་ལ་སྐད་ཆ་དྲིས་པ་ཡིན། བདུན་པའི་སྤུ་གུ་ཚོ་ལ་སྐད་ཆ་དྲིས་ཡིན། ཁྱེད་རང་ཚོ་ནས་ཐོན་ན་ག་པར་འགྲོ་གི་ཡིན་པ་ག་པར་རེད། ཁྱོད་ཚོ་གཅིག་བྱས་ན་ཟུར་ལྟ་བསྡད་མཁན་ཚོ་གི་ཚོགས་གཙོ་ག་ཚོད་སྲིད་སྐྱོང་ཚོ་ག་རེ་བྱས་ནས་དྲིས་ཀྱི་ཡོད་ན་བསམ་བསམ་འདྲ་པོ་དེ་འདྲ་དྲི་བ་ཆོ་མེད་ཀྱོག་དེ་འདྲ་ག་རེ་བྱས་ནས་དྲིས་ཀྱི་ཡོད་ན་བསམ་བསམ་དྲན་སྲིད་པ་རེད་བ། ངའི་དྲི་བ་རེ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 ་ལ་ང་ལ་གནད་འགག་ཡོད་རེད་ད། ཁྱེད་རང་ཚོ་དེ་ནས་སྤུ་གུ་ཚོ་མ་སུ་རི་འགྲོ་གི་འདུག་པས། ཀ་ལིམ་པོང་འགྲོ་གི་འདུག་པས། དར་ཇི་ལིང་འགྲོ་གི་འདུག་པས། ག་པར་འགྲོ་གི་འདུག་དེ་ང་ཤེས་དགོས་ཀྱི་ཡོད་རེད། སྤུ་གུ་ཚོའི་བསམ་བློའི་ནང་ག་རེ་འཁྱེར་གྱི་འདུག་ཕ་མའི་བསམ་བློ་ག་རེ་འཁྱེར་གྱི་འདུག་ག་རེ་ཟེར་ན་གཞུག་མ་ང་ཚོ་སློབ་གྲྭའི་གི་སྒྲོམ་གཞི་བསམ་བློ་བཏང་དགོས་ཀྱི་ཡོད་རེད། གཞིས་ཆགས་ཀྱི་སྒྲོམ་གཞི་བསམ་བློ་བཏང་དགོས་ཀྱི་ཡོད་རེད། མང་པོ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ནས་ཡིན་དུས་ཙམ་པ་ལ་ཨ་ནི་ད་དེ་བ་ལ་ཡ་ད་ལྟ་ཅིག་ཉི་མ་ཕྱེད་ཀ་ཅིག་ནང་ལོགས་ལ། ཨ་ནི་གནས་ཚུལ་ག་ཚོད་ཅིག་ཐུབ་ཐུབ་ཀྱིས་རྒྱུས་ལོན་ཐུབ་ཡག་གི་ཐབས་ཤེས་བྱས་ཡོད། གནས་ཚུལ་ལྷག་མ་འདི་གའི་འདི་ས་གནས་ནས་ཡར་སླེབས་ཡོང་གི་རེད། ཁྱེད་རང་ཚོས་ད་ལྟ་དེ་དཀའ་ངལ་གསུངས་བཞག་པ་འདི་གའི་འདི་ང་ཚོ་ལོ་གཅིག་ནང་བྱེད་ཐུབ་ཀྱི་མ་རེད། ད་ང་ལ་རྫུ་འཕྲུལ་སྟོན་ཡ་ཡོད་མ་རེད། རེད་བ། དེ་ཡིན་དུས་ལོ་དང་པོ་ག་རེ་བྱེད་ཐུབ་ས་རེད། གཉིས་པ་ག་རེ་བྱེད་ཐུབ་ས་རེད། གསུམ་པ་ལ་ག་རེ་བྱེད་ཐུབ་ས་རེད། འདི་གའི་མར་བང་སྒྲིག་བྱས་ཨ་ནི་ང་ཚོ་གཏན་ལ་ཕབ་ཡོང་གི་ཡིན། ཨ་ནི་འདི་གཏན་ལ་ཕབ་པ་ནང་བཞིན་བྱས་ནས་རོགས་ཚོགས་ཀྱིས་གཏན་ལ་ཕབ་འགྲོ་གི་རེད། ང་ཚོ་འདི་གཏན་ཕབ་དུས་ཨ་ནི་ཁོ་ཏག་ཏག་བྱས་ནས་ལག་ལེན་འཁེལ་ཡ། ད་དེ་ལ་ས་གནས་ལ་ལས་ཀ་བྱེད་མཁན་ཚོ་གལ་ཆེ་ཤོས་ག་རེ་རེད། དངུལ་གང་རག་པ་འདི་ག་དེ་བེད་སྤྱོད་ཚད་ལྡན་བཏང་ཡ། རྐུ་མ་མ་བརྒྱབ་ཡ། ལྐོག་ཟ་རུལ་སུངས་མ་བྱེད་ཡ། ད་མ་ནས་ལྐོག་ཟ་རུལ་སུངས་བྱེད་ཡ་དངུལ་ཆེན་པོ་ཞེ་པོ་འདི་ནས་ཡོད་ཡ་མ་རེད་བ། ཡང་ཁ་ཤས་ཡང་སེམས་ཚོར་མ་ས་བྱས། སྟོང་ཁ་ཤས་ཀྱིས་རྐུ་མ་བརྒྱབ། མི་ཚེ་ཁོ་རང་ཞབས་འདྲེན་ཞུས་བསྡད་ཡ་དེ་ནས་ཡོང་གི་འདུག་བ། ཡང་སློབ་དཔོན་ཟམ་གདོང་རིན་པོ་ཆེའི་སྒྲུང་ཅིག་བཤད་པ་ཡིན་ན་རིན་པོ་ཆེས་གསུང་གི་རེད། ལས་ཀ་ལབ་མཁན་དེ་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། དཔེར་ན་ང་འཇོན་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་ང་ལམ་འགྲོ་མེད་ན། ཏི་ཛུ་ལ་བསྡད་ཤུལ་རིང་ང་ལོ་གསུམ་དེ་རིང་ང་ལ་ལོ་གསུམ་བཞི་ག་ཚོད་ཡིན་ནའི་དེ་ལ་དོན་དག་སྒྲུབ་རོགས་བྱེད་ཀྱི་མ་རེད། ཡང་མཚམས་མཚམས་ལམ་འགྲོ་ཆེན་པོ་འདྲ་བྱུང་ན་འཇོན་པོ་ཞེ་དྲག་མེད་ནའི་དོན་དག་སྒྲུབ་འགྲོ་མཁན་བཟོ་འདྲ་དེ་འདྲ་ཡོང་གི་རེད། ད་དེ་སྣ་ཚོགས་ཡོད་རེད། ཁ་ཤས་འཇོན་པོ་དོན་དག་སྒྲུབ་པ་ཡང་ཡོང་གི་རེད་བ། དེ་ནི་འདི་སྣ་ཚོགས་ཡོང་གི་རེད། ཡིན་ནའི། དངུལ་དང་འབྲེལ་བ་ཆགས་དུས་ཙམ་པ་ལ་གཙང་མ་ཅིག་བྱས་ན་མ་གཏོགས་རྩིས་ཉར་ཡ་ཡིན་ནའི་རེད། དངུལ་བེད་སྤྱོད་བཏང་ཡ་ཡིན་ནའི་རེད། འདི་མི་ཚེ་གང་ཚང་དེ་གི་རེད། ད་སྒོར་མོ་1000་མ་གཏོགས་ཟ་མེད་ནས། སྔོན་མ་མཉམ་འབྲེལ་གྱི་དངུལ་ཟ་མཁན་ཁོ་རེད་ལབ་ཡ་འདྲ་བོ་དང་། ས་གནས་འཐུས་ཚོགས་ནང་གཅིག་གཅིག་གཅིག་བྱས་པ་རེད། ས་གནས་འགོ་འཛིན་གཅིག་གཅིག་གཅིག་ཟས་པ་རེད་ཟེར་ཡ་ཚོ་ཚང་མ་ལོ་དངུལ་གྱི་དེད་ཡོང་གི་རེད། དེ་མི་ཚེ་གང་ཚང་ལྷག་གི་རེད། ལས་ཀ་འཇོན་མ་འཇོན་ཟེར་མཁན་དེ་ལོ་ཁ་ཤས་ནས་གཙང་མ་ཆགས་འགྲོ་ཁོ། རེད་བ། དེ་ཚོ་གཙང་མ་བྱས་ནས་འདི་གཅིག་ཉར་དགོས་གཅིག་བྱས། གཉིས་ནས་ང་ཚོ་ལ་ཕྱི་རྒྱལ་གྱི་དངུལ་འདི་གས་ད་ལྟ་བར་དུ་ང་ཚོ་འགྲོ་སོང་བཏང་ཡ་འདི་གས་ཚང་མ་ལོ། དཔེར་ན་ང་ཚོ་རྒྱུན་གྲོན་གཅིག་པོ་གླ་ཆ་སྤྲད་ཡ་དང་ལས་བྱེད་ཟིན་ཡ་གཅིག་པོ་ལ་ཡ་ཌོ་ལར་ས་ཡ་15་ཙམ་འགྲོ་གི་འདུག་ག་ལོ་རྟག་པར་རེ་བཞིན། དེ་ལབ་དུས་ཙམ་པ་ལ་རྒྱ་གར་སྒོར་མོ་102000། 102000་ཅིག་ང་ཚོ་གླ་ཆ་དང་ལས་ཁུངས་ཟིན་ཡ་དང་དེ་ཚོ་སྒང་ལ་འགྲོ་གི་ཡོད་རེད་ད། རེད་བ། དེ་གའི་ཚང་མ་ག་བ་ནས་སློང་དགོས་ད། རེད་བ། འོ་དེ་འདྲའི་བྱས་ནས་གནས་སྟངས་དེ་འདྲའི་ཡོད་རེད། ང་ཚོ་ལོ་གཅིག་ལ་སྒོར་མོ་100་འགྲོ་སོང་བཏང་གི་ཡོད་ན་ཁྱེད་རང་ཚོ་གོ་བདེ་ཡ་ཆེད་དུ་ཞུ་གི་ཡོད་ད། སྒོར་མོ་100་འགྲོ་སོང་བཏང་གི་ཡོད་ན་སྒོར་མོ་100་ནང་ལོགས་ནས། ང་རང་ཚོ་དང་བླངས་དཔྱ་དངུལ་དང་དེ་ཚོ་ཞེ་པོ་ཞིག་བསྡུ་གི་ཡོད་བསམ་གི་ཡོད་རེད་བ། ག་ཚོད་སླེབས་ཀྱི་ཡོད་རེད་བསམ་གི་འདུག་ང་ཚོ་བོད་པས་བསྡུས་བཞག་པ་དེ། སྒོར་མོ་100་ནང་ལོགས་ནས་ག་ཚོད་ཡོང་གི་ཡོད་རེད་བསམ་གི་འདུག་ཚོད་དཔག་བྱས་ན། ཡང་ད་གསུང་མཁན་མེད་པ་ཡིན་ན། སྒོར་མོ་100་ནང་ལོགས་ནས་སྒོར་མོ་8་དང་པེ་ཤག་81་ང་ཚོ་དང་བླངས་དཔྱ་དངུལ་ནས་ཡོང་གི་ཡོད་རེད། གཞན་པ་སྒོར་མོ་91་དང་པེ་ཤག་19། ཚང་མ་སློང་རྒྱག་འགྲོ་བསྡད་ཡོད། ད་ལྟའི་མར་མར་ལ་འགྲོ་བར་ད། རེད་བ། དེ་གའི་ཚང་མ་ལོ་སློང་རྒྱག་ནས་པེ་ཤག་ཡོང་གི་ཡོད་རེད་ད། གཞུང་ནས་ཡིན་ནའི་རེད། ཚོགས་པ་ནས་ཡིན་ནའི་རེད། སྒེར་ནས་ཡིན་ནའི་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གནང་མཁན་ཚོ་ཨོ་ཡོད་རེད། དེ་ཡིན་པའི་སོང་ཙང་ང་ཚོ་ཚང་མ་ཅིག་བྱེད་ཐུབ་ཀྱི་འདུག་བ། གཞུང་མང་དེ་ཚོ་ཕྲན་ཁ་ཛམ་ཆེ་བ་ཡིན་ན་ང་ཚོ་དཀའ་ངལ་ཆེན་པོ་རེད་ད། དཀའ་ངལ་ཆེན་པོ་རེད། ད་ལྟ་ཁྱེད་རང་ཚོ་གི་ལོ་གཅིག་ལ་སྒོར་མོ་50་རེ་གཅིག་བསྡུ་ཡས་ཡོད་རེད་བ། ཁ་ཤས་པས་དང་བླངས་དཔྱ་དངུལ་གྱི་ལ་འདི་འདུག་གོ། ཨ་ནི་ཨམ་པ་ན་ལག་པ་བརྒྱུད་ཡས་དཀའ་ལས་རེད། འདི་ཡར་བཏོན་ཡས་ལ་དཀའ་ལས་འདྲ་བོ་ཡོད་རེད། གཞུང་འདི་ཕལ་ཆེར་བོད་གཞུང་གསོ་གི་ཡོད་མདོག་མདོག་འདྲ་བྱས་དེ་འདྲ་ཡོད། ཁ་ཤས་ཡུས་བཤད་བྱས་བཀའ་བཀྱོན་བཏང་ཡས་དེ་འདྲ་ཡོད་རེད། རེད་བ། མར་ག་ཚོད་ཞུ་གི་ཡོད་མེད་དེ་ཧ་གོ་གི་ཡོད་མ་རེད། མར་ཞུ་ཡས་ལ་ཚད་ཡོད་མ་རེད། འོ་འདུག་བྱས་རྗེས། ཕྱི་རྒྱལ་དེ་བ་ལ་ཡིན་པ་ཡིན་ནའི་ཌོ་ལར་46་ལས་ཀ་ཡོད་པ་ཡིན་ན་ཌོ་ལར་50་ཌོ་ལར་96་ཅིག་ལོ་གཅིག་ལ་སྤྲད་དགོས་ཀྱི་ཡོད་རེད། ཁ་ཤས་ལས་ཀ་ཡོད་ནའི་ང་ལས་ཀ་མེད། ཕྱེད་ཀ་ལས་ཀ་མ་གཏོགས་མེད་ཟེར་ནས་ཆ་ཚང་སྤྲད་མི་དགོས་ཡ་ཐབས་ཤེས་ཞེ་པོ་བྱེད་མཁན་དེ་འདྲ་ཡོད་རེད། ད་ལྟ་ཕྱི་རྒྱལ་སླེབས་དུས་ཀྱང་བརྒྱ་ཆ་50་ཞིག་སྤྲད་ཀྱི་ཡོད་མ་རེད། རོ། ད་འདི་ང་ཚོ་ག་ཚོད་མང་ང་སྤྲད་དགོས། སྤྲད་ཐུབ་པ་བཟོ་དགོས་ཀྱི་འདུག་དེ་ང་ཚོ་ཐབས་ཤེས་འཐེན་ཡིན། ཡིན་པ་ཡིན་ནའི་སོ་སོའི་སྤུ་གུ་གི་བར་ཐི་ཌེ་དེ་འདྲ་བཏང་དགོས་ན་ད་བི་ཡར་དང་ཨ་རག་དང་ད་མེ་ཏོག་དང་འོ་ད་ལུང་པ་གང་ཌོ་ལར་1000་2000་དེ་འདྲ་འགྲོ་སོང་བཏང་ཐུབ་ཀྱི་རེད། གཞུང་ལ་ལོ་གཅིག་ལ་ཌོ་ལར་90་90་སྤྲད་དེ་ལས་དཀའ་ལས་ཡོང་གི་ཡོད་རེད་ད་མཚམས་མཚམས། རེད་བ། ཨ་ནི་ལས་བྱེད་ཚོ་རང་དབང་ཡོད་མ་རེད། ཁོ་ཚོ་དྲན་ཁ་ཡིན་ན་ཁོ་ཚོ་ང་ཚོ་དྲན་ཁ་ཡིན་ན་གླ་ཆ་འདུག་མར་སྤྲད་དུས་ནས་བརྒྱ་ཆ་2་མར་བཅག་ནས་སྤྲད་ཀྱི་རེད། དམག་མི་ཚོ་ཡིན་པ་ཡིན་ནའི་དམག་མི་ཡོང་སྒོ་ཡག་ཤོས་ཅིག་རེད་ད་ང་ཚོ་ད་ལྟ་དང་བླངས་དཔྱ་དངུལ་སྒང་ལ། དམག་མི་ཡིན་ནའི་བརྒྱ་ཆ་གླ་ཆའི་སྒང་ལ་ཡ་གང་ཕོགས་ཀྱི་བརྒྱ་ཆ་2་རེད། རྩ་ཕོགས་ཀྱི་བརྒྱ་ཆ་4་རེད། དེ་གཉིས་སུ་མཐོ་བ་ཡོད་པ་ཡིན་ནའི་དེ་དམག་མི་གླ་ཆ་མར་མ་སྤྲད་སྔོན་ནས་བཅག་ནས་སྤྲད་བཞག་དགོས་རེད། ལས་བྱེད་ཚོ་ཡིན་པ་ཡིན་ནའི་ཚང་མ་ད་ག་རང་དགེ་རྒན་ཚོ་ཡིན་པ་ཡིན་ནའི་ཚང་མ་འདུག་བྱས་ནས་འདི་ནས་མང་ང་ཡོང་གི་ཡོད་རེད་མ་གཏོགས་ཁྱེད་རང་ཚོ་སྒོར་མོ་50་དེ་གཅིག་པུ་གི་ཞེ་དྲག་སླེབས་ཡ་ཡོད་མ་རེད་ད་ང་ཚོ་བསམ་བློ་བཏང་ད། རེད་བ། བོད་པ་ཁྲི་བདུན་ཡོད་པ་ཡིན་ན་ཁྲི་བདུན་དང་50་50་བྱས་པ་ཡིན་ན་ལོ་གཅིག་ནང་ལ་འབུམ་35་ཙམ་མ་གཏོགས་ཡོང་ཡ་མི་འདུག་བ་ནི། རེད་བ། འབུམ་35་ཡིན་ན་350་ཡིན་ད་དེ་འདྲ་ཞིག་མ་གཏོགས་ཡོང་ཡ་ཡོད་མ་རེད། ད་ད་ལྟ་ཌོ་ལར་ས་ཡ་2་ཞིག་ཡོང་གི་ཡོད་རེད་ལོ་གཅིག་ནང་ལ། ཌོ་ལར་ས་ཡ་2་ཟེར་དུས་ཙམ་པ་ལ་འབུམ་1400་ཞིག་རེད་ད། འབུམ་1400་ད་ད་ལྟའི་གི་རྫ་ལ་བརྩིས་པ་ཡིན་ན་འབུམ་1600་ཞིག་དེ་འདྲ་ཅིག་ང་རང་ཚོ་བོད་པ་རང་གི་མདུན་ནས་ཡོང་ད་གཞན་པ་ཚང་མ་ལོ་དངུལ་སློང་རྒྱག་དགོས་དུས། གཞུང་གཅིག་གིས་སྤྲད་པ་ཡིན་ནའི་མི་མང་གིས་དཀའ་ལས་བརྒྱབ་ནས་ཁྲལ་ཡར་བསྡུས་བཞག་རྒྱུ་དངུལ་ནས་ང་ཚོ་སླེབས་ཀྱི་ཡོད་རེད། དེ་བྱེད་དུས་ང་ཚོ་དེ་དངུལ་རག་ཡ་དེ་ལས་སླ་པོ་ཡིན་ཕྱིན་བསམ་ན་ལས་རྒྱུ་འབྲས་ལས་འགྲོ་གི་མ་རེད་ད་ཟེར་ངས་ལབ་ཀྱི་ཡོད། བྱས་ཙང་དངུལ་བེད་སྤྱོད་ཚད་ལྡན་བཏང་དགོས་ཡ་དཔེ་གལ་ཆེན་པོ་རེད། ལས་རྒྱུ་འབྲས་ལས་འགྲོ་གི་མ་རེད། ད་སྔས་མ་ང་དེ་ཡོང་དུས་ཙམ་པ་ཅིག་ལབ་མྱོང་བསམ་བྱུང་། ང་ཚོ་བོད་པ་ཚོ་ད་མ་ཎི་འདྲ་བོ་བགྲང་ཤོད་ཀྱི་ཡོད་དུས་ཙམ་པ་ལ་མ་ཎི་འདྲ་བོ་ཞིག་བགྲང་བྱས་བསྔོ་བ་སྨོན་ལམ་འདྲ་ཞིག་ད་བསྔོ་བ་སྨོན་ལམ་དེ་དངོས་གནས་སེམས་གཏིང་ནས་རྒྱབ་ཀྱི་ཡོད་མེད་མི་ཤེས། ད་སོ་སོ་སྐྱིད་པོ་བྱུང་ཡ་དང་སོ་སོ་ཕྱུག་པོ་ཆགས་ཡ་དང་རྐྱང་རྐྱང་སྨོན་ལམ་རྒྱབ་བསྡད་ན་དེ་སྨོན་ལམ་ཆགས་ཀྱི་ཡོད་མ་རེད། རེད་བ། འོ་དེ་འདྲའི་འདྲ་བོ་ཅིག་ད་མི་རོགས་བྱེད་མཁན་ཚོ་ཚེ་རིང་པོ་བདེ་བ་ཤོག་ཁོ་ཅིག་དེ་འདྲའི་ཅིག་སྨོན་ལམ་འདྲ་ཞིག་བརྒྱབ་ན་ཅིག་རེད་བ། དེ་འདྲའི་འདྲ་བོ་ཅིག་སྨོན་ལམ་བརྒྱབ་ཤེས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བསྔོ་མ་བརྒྱབ་མ་བརྒྱབ་ཟེར་རེད་ལབ་ཀྱི་ཡོད་ང་ཚོ་བོད་པ་ཚོ། གཞན་པ་ང་ཚོ་ང་མི་ངའི་སྦེལ་ཀོབ་གཞིས་ཆགས་བསྡད་ཀྱི་ཡོད་རེད། སེ་ར་དགོན་པའི་འཁྲིས་དེ་བ་ལ་ཁྱི་ཚོ་སེ་རའི་གི་ཁ་ལག་ལྷག་མ་ཚོ་སྤྲད་བྱས་ཟ་བསྡད་ཀྱི་རེད། ཨ་ནི་དུས་ཚོད་གཅིག་ལ་ཁྱི་དེ་ག་ཚང་མ་བསྔོ་བརྒྱབ་བསྡད་ཀྱི་རེད་དེ་མ་འཇུ་བྱས། ད་ང་ཚོ་བོད་པ་ཚོས་དངུལ་བེད་སྤྱོད་ཡག་པོ་མ་བཏང་ན། དེ་ཚོ་ཚང་མ་ལོ་ལན་ཆགས་བུ་ལོན་རེད་ད། ལན་ཆགས་བུ་ལོན་ཚེ་འདི་ལ་མེད་པ་ཡིན་ནའི་ཚེ་རྗེས་མ་ལ་ཕར་སློག་དགོས་རེད་མ་གཏོགས་ཅིག་གི་དེ་ཚོ་འགྲོ་ས་ཡོད་མ་རེད། ལས་རྒྱུ་འབྲས་བརྩི་མཁན་བྱས་ན། ཨ་ནི་ག་ཚོད་རག་ཐུབ་ཐུབ་མར་ཞུས་ཀྱང་ཞུས་པ་ཡིན་ན། དེ་བོད་མིའི་སྒྲིག་འཛུགས་ལ་བསམ་བློ་བཏང་དགོས་ཀྱི་རེད། བྱས་ཙང་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ཁྱེད་རང་ཚོ་དེ་གཅིག་བྱེད་རོགས་བྱས་ཟེར་ལབ་པ་ཡིན་ན། གྲོང་སྡེ་ལྔ་པའི་ཁ་སང་འཆར་གཞི་གཉིས་ཕུལ་བ་རེད། དེ་ང་རང་ཚོ་གི་འདི་ག་ཅིག་བྱེད་ཐུབ་ས་རེད། ཨ་ནི་བོད་མིའི་སྒྲིག་འཛུགས་ནས་འདི་ག་ཞིག་བྱེད་རོགས་བྱེད་ཟེར་ལབ་པ་ཡིན་ན་གཅིག་འདུག་བ། སོ་སོ་སོའི་ནང་ཚོ་ཐོག་བརྩེགས་གཉིས་འདྲ་བོ་དེ་འདྲ་བརྒྱབ་ནང་ལ་བསྡད་མཁན་མི་གཅིག་གཉིས་མ་གཏོགས་ནི་ཡོད་མ་རེད། དེའི་མདུན་གྱི་ལམ་ཁ་དེ་རྒྱབ་ལབ་ནས་རྒྱག་གི་མ་རེད། སོ་སོ་འགྲོ་དགོས་ཀྱི་རེད་ཉི་མ་རྟག་པར་རེ་ཞིག་དེ་ལ། དེ་ཡིན་གཅིག་མིན་གཅིག་སྤྱི་པའི་གི་བྱེད་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་བ། སྤྱི་པའི་སྒྲིག་འཛུགས་འདི་ག་དུས་ནས་ཉམས་བསྡད་ཡོད་རེད། ད་དེ་ལ་ལྟ་ད་ཁང་པ་སྐྱོ་ཤོས་དེ་གཞིས་ལས་ཁང་དང་དེ་གས་ཆགས་བསྡད་ཡོད། སྒེར་གྱི་ཁང་པ་ཚོ་ཡག་ཐག་ཆོད་ཆགས་བསྡད་ཡོད་རེད། ཡང་ཁ་སང་ངས་དཔེ་ཅིག་བཞག་པ་ཡིན་ཏེ་ཡང་ཁོ་ཚོས་ཨོ་སྤེན་པ་ཚེ་རིང་དཔེ་སྡུག་ཅག་ཚང་མ་གདན་ས་ལ་བཞག་གི་འདུག་ཟེར། འདི་ང་གཅིག་པོ་བཞག་རྒྱུ་མ་རེད། གདན་ས་འདི་ཚོ་ཡིན་པ་ཡིན་ནའི་དཔེར་ན་གྲྭ་ཚང་འདི་ཚོ་སྟོབས་ཆེར་ཕྱིན། གླ་ཆ་ཉམས། དེ་སྐུ་མདུན་བཀའ་གནང་གི་འདུག་བ། ཕྱིས་སུ་རྒྱལ་བ་རིན་པོ་ཆེ་མར་ཆིབས་བསྒྱུར་གནང་དུས་ཙམ་པ་གླ་ཆ་ལ་ཞུ་གི་ཡིན་གསུང་གི་འདུག་བ། གྲྭ་ཚང་ཞུ། ད་གྲྭ་ཚང་ལ་ཞུ་དུས་ཞུ་གི་རེད་བ། ཡིན་ནའི་གླ་ཆ་དེ་ཁོ་སྤྱི་པའི་སྒྲིག་འཛུགས་ཆགས་བསྡད་ཡོད་རེད་བ། ད་སྤྱི་པའི་སྒྲིག་འཛུགས་དེ་མར་ཉམས་ཕྱིན། སྒེར་ཁོ་ཡར་རྒྱས་ཕྱིན། སྤྱི་པ་ལ་བསམ་བློ་བཏང་ལབ་ན་ཡོད་མ་རེད། ཁག་པོ་རེད། སྤྱི་པ་ལས་བསམ་བློ་བཏང་སྟེ་འདི་ཁྱེད་རང་ཚོ་གི་ཆེད་དུ་རེད་མ་གཏོགས་ཅིག་གི་གཞན་པ་སུ་གཅིག་གི་ཆེད་དུ་མ་རེད་བ། གཞིས་ཆགས་དེ་ནི། རེད་བ། ཚང་མ་ལོག་ཡག་པོ་བྱུང་ན་ཚང་མ་ལོག་སྐྱིད་པོ་ཡོང་གི་རེད་བ། འདུག་བཞིན་ད་ལས་འཆར་འདི་ཚོ་ལས་ད་ལྟ་ང་ཚོས་100%ང་ཚོས་སྤྲད་ཐུབ་ཀྱི་མ་རེད་ད། དེ་ངས་གསལ་པོ་བྱས་ནས་ལབ་ཀྱི་ཡིན། ལས་འཆར་འདི་ཚོ་ལས་སོ་སོ་སོ་གི་ཀེམ་ནས་གྲོང་སྡེ་ནས་སོ་སོ་སོ་གི་དུས་ནས་བརྒྱ་ཆ་དེ་ག་ཙམ་ང་ཚོས་བྱེད་ཐུབ་ས་རེད། བྱས་ཙང་ངས་དཔེ་བཞག་གི་ཡོད་པ། རྒྱ་ཅོག་ལྗིད་པོ་ཅིག་ཡོད་པ་ཡིན་ན་དེ་བཀྱག་དགོས་ཀྱི་ཡོད་ན་མི་གཅིག་གིས་བཀྱག་དགོས་ན་དཀའ་ལས་འདུག་བ། དེ་མི་བཞི་གིས་ཕར་ཟུར་བཞི་ནས་ཡར་བཀྱག་པ་ཡིན་ན། ཡང་པོ་ཆགས་ཀྱི་འདུག་བ། དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་ལས་གཞི་ཅིག་ཡིན་པ་ཡིན་ནའི་འདུག་བྱས་པ་ཡིན་ན། ང་ཚོས་ཀྱིས་བྱས་པ་ཡིན་ནའི་དངོས་གནས་ཅིག་དགའ་བསུ་བྱས་ནས་ཁོ་རང་ཚོས་འགན་ཅིག་འཁྱེར་གྱི་འདུག་ད་འདི་སྒང་ལ་ང་ཚོས་མ་བྱས་ན་ག་པར་འགྲིག་གི་རེད་བྱས་ནས་འདུག་བྱས་པ་ཡིན་ན། ཨ་ནི་ཚང་མ་ལོ་མཉམ་རུབ་བྱས་བྱས་ཡག་པོ་བྱས་ནས་ཡོང་གི་རེད། རེད་བ། ཨ་ནི་སྤྱི་པ་ལ་ཡ་བསམ་བློ་རྒྱ་ཆེ་བཏང་པ་ཡིན་ན། ཨ་ནི་སྒེར་གྱི་བསམ་བློ་དེ་རང་བཞིན་གྱིས་ཉུང་རུ་འགྲོ་གི་རེད། ཨ་ནི་སྒེར་གྱི་འགྲིག་འགྲོ་གི་རེད་མ་གཏོགས་ཅིག་མ་འགྲིག་པ་ལྷག་གི་མ་རེད། རང་ཚོ་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་ད། ཕལ་ཆེར་དུས་ཚོད་ག་ཚོད་ཕྱིན་སོང་། ཆུ་ཚོད་9པ་ཡོད་ཟེར། འོ་ད་ངས་ཆུ་ཚོད་2ལྷག་ཞིག་བཤད་ཚར་ཤག་ད་ངས་ད་ལྟ་འདི་གས་མ་རེད་ད། ཁེ་ན་ཌ་ལ་ཆུ་ཚོད་5རེ་ཞིག་བཤད་པ་རེད་ངས། དེ་དུས་ཚང་མ་ངོ་ད་ད་ལྟ་ང་གནས་ཚུལ་མང་པོ་ཅིག་ད་ཞུ་ཡས་ད་ཡོད་རེད། དེ་ཡིན་ནའི་ད་ད་རིང་གནས་ཚུལ་མང་དྲགས་ན་ཐེངས་གཅིག་ལ་ཁྱེད་རང་ཚོ་ནམ་རྒྱུན་དོ་སྣང་བྱེད་མཁན་ཡིན་ན་ཨ་ནི་ངས་ས་ཆ་གཞན་པ་ཚོ་ལ་ག་རེ་བཤད་ཀྱི་འདུག་ད་དེང་སང་སྤྱི་ཚོགས་དྲ་རྒྱ་ནང་ཕར་ཚུར་མང་པོ་བཏང་བསྡད་ཀྱི་འདུག་གཞུང་འབྲེལ་དྲ་རྒྱ་ནང་ལོགས་ལ་བཞག་གི་ཡོད་རེད། དེ་ཚོའི་ཐོག་ནས་སློབ་སྦྱོང་འདྲ་པོ་ལེན་ཡ་ཡོད་པ་ཡིན། ད་ད་རིང་ངས་གཙོ་བོ་དེ་སློབ་སྦྱོང་སྤྲད་ཡག་གི་ཆེད་དུ། ད་ང་ཡང་སེ་ཡང་སེ་ཡོང་ཐུབ་ཀྱི་མེད་དུས་ཙམ་པ། ངས་གང་ཤེས་པ་དེ་ད་ཆ་ཚང་བ་ཅིག་ལབ་ཐུབ་ཡ་ཡོད་མ་རེད་དེ། ཨ་ལས་ཁྱེད་རང་ཚོ་ལ་ད་ལྟ་དགོས་མཁོ་ལ་དཔག་པའི་གི་དེ་འདྲའི་ཅིག་བཤད་བཞག་པ་ཡིན་ན་ཐུགས་ཕན་ཅིག་གསོས་མི་ཡོང་བས་བསམ་ནས། ག་དུས་ཡིན་ནའི་རྡ་རམ་ས་ལ་ནས་བཀའ་བློན་ཅིག་སླེབས་ཀྱི་ཡོད་ཙང་ད་རིང་ང་ཚོ་གསར་པ་ག་རེ་རག་ཡ་ཡོད་ན་དེ་གཅིག་པོ་བསམ་བློ་མ་བཏང་བ་བྱས། རེད་བ། སོ་སོའི་ངོས་ནས་ག་རེ་བྱེད་ཐུབ་ས་རེད། ད་རིང་འདི་ནས་མི་འདི་སླེབས་དུས་སྲིད་སྐྱོང་སླེབས་དུས་ངས་གསར་པ་ག་རེ་སྦྱང་ཡས་འདུག་གཞུང་མང་ཤེས་རིག་བཀའ་བློན་ཕེབས་ན་ག་རེ་སྦྱང་ཡས་ཡོང་ས་རེད། བཀའ་བློན་གཞན་པ་ཅིག་ཕེབས་ན་ག་རེ་སྦྱང་ཡས་ཡོང་ས་རེད། དེ་ཚོ་བསམ་བློ་བཏང་གི་བཏང་གི་བཏང་གི་བྱས་ནས་བྱས་པ་ཡིན་ན། ཨ་ནི་ང་ཚོ་ཡག་པོ་ཡོང་གི་རེད་བསམ་གི་འདུག་ཨ་ནི་དེ་ག་ནང་བཞིན་བྱས་རྗེས། ད་ག་ད་ལྟ་ཁྱེད་རང་ཚོས་ད་ལྟ་དེ་མ་ཅིག་ལས་བསྡོམས་ནང་ལ་ད་ཁོང་ཚོ་བསྡོམས་བརྒྱབ་མི་འདུག་དེ་ཡིན་ནའི་ད་ལོ་གཅིག་ནང་ལོགས་ལ་དཔེར་ན་ད་ལྟ་འཚོ་སྣོན་སྤྲད་ཡ་དང་ད་ཉམས་གསོ་དང་དེ་འདྲ་བྱེད་དུས་ཙམ་པ་ལོ་གཅིག་ལ་146ཅིག་ད་ལྟ་ལོ་རེ་རེ་རེ་ལ་ཡ་ད་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད། ད་ལོ་སོ་སོ་སོ་ལ་ཡང་ཏོག་ཙམ་ཏོག་ཙམ་ཁྱད་པར་ད་ཡོང་གི་རེད་བ། ལས་གཞི་རྒྱ་ཆེ་ཡ་དེ་འདྲ་ཡོད་ན་དངུལ་འབོར་ཆེར་འགྲོ་གི་རེད། དེ་མེད་ན་ད་ལྟའི་ཆར་འདྲ་པོ་ཆ་བཞག་གི་ཡིན་ན་146ཅིག་འདུག་སེ་འགྲོ་སོང་བཏང་བསྡད་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ནས་མི་མང་པོ་ཅིག་ཕར་ཁེ་ན་ཌ་ལ་འགྲོ་ཡ་གོ་སྐབས་བྱུང་ཡོད་རེད། ནང་མི་ཁ་ཤས་དེ་ལྷག་བསྡད་ཡོད་རེད། ནང་མི་ཁ་ཤས་ནི་འགྲོ་ཡ་བྱུང་ཡོད་མ་རེད། ད་ཚང་མ་ནི་བཏང་ཐུབ་ཡ་ཡོད་མ་རེད། ཨ་ནི་ད་ལྟའི་ཕྱི་རྒྱལ་བཏང་རོགས་བྱེད་ལབ་མཁན་ཁེངས་བསྡད་ཡོད་རེད། ལ་དྭགས་དང་ག་བ་ག་ས་ནས། ད་ལྟ་ང་ཚོ་དམིགས་བསལ་འཆར་གཞི་འདྲ་བོ་དེ་འདྲ་གང་ཡང་མེད། ཡིན་ནའི་འཆར་གཞི་དེ་འདྲ་ཐོན་པ་ཡིན་ན་ནི་སྐབས་དེ་དུས་གནས་སྟངས་ལ་ལྟ་ཡ་རེད་མ་གཏོགས་ཅིག་གིས། ཁྱེད་རང་ཚོ་ཕར་ཕྱི་རྒྱལ་ཕྱིན་བཞག་མཁན་ཚོ་ཡིན་པ་ཡིན་ནའི་ད་བསམ་བློ་བཏང་གི་བཏང་གི་བྱས་བྱས་དེ་ནས་ཚུར་འཛུགས་སྐྲུན་ཚོ་ག་ཚོད་བྱེད་དགོས་ཀྱི་འདུག་ང་ཚོ་གཞིས་ཆགས་ཚོས་མུ་མཐུད་ནས་གནས་ཐུབ་ས་རེད་ཐུབ་ས་མ་རེད། དེ་ཁྱེད་རང་ཚོ་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གིས་གཞན་པ་སུ་གཅིག་བསམ་བློ་བཏང་ཡ་ཡོད་མ་རེད་ད། ཏི་ཛུ་གཞིས་ཆགས་དེ་མ་འོངས་པ་ལོ་20 30 40གནས་ས་རེད་གནས་ས་མ་རེད་ཟེར་མཁན་དེ་ཁྱེད་རང་ཚོ་ལ་རག་ལས་ཀྱི་ཡོད་རེད་ད། དེ་བྱས་ཙང་ངས་གྲངས་ཀ་དེ་དཔེ་གལ་ཆེན་པོ་ཡིན་ཞེས་ལབ་བསྡད་ཀྱི་ཡོད། ཁྱེད་རང་ཚོ་མི་1000བཏང་ཡ་དེ་ནང་ལོགས་ལ་ཡ། ད་ལྟ་ད་ང་ཚོ་དེ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡ་ངོས་ལེན་དེ་ཡག་པོ་ཅིག་བྱུང་མི་འདུག་མ་གཏོགས་གཞན་པ་ད་ལྟ་ཉི་མ་རྒྱལ་མཚན་ཟེར་ཡ་ཅིག་ད་མི་1000ཕར་དེ་ལས་གཞི་གི་འགན་འཁྱེར་མཁན་དེ་ཁོ་རང་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད་ད། དེ་ང་ཚོ་ངོས་འཛིན་བྱེད་དགོས་ཀྱི་རེད། རེད་བ། དེ་ཚོ་གི་ལས་གཞི་དེ་ཚོ་ཚང་མ་ལོ་2010ལ་རྒྱལ་བ་རིན་པོ་ཆེ་ཕ་གིར་ཆིབས་བསྒྱུར་གནང་པའི་སྐབས་དེ། ཨ་ནི་དེ་དུས་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ས་མི་ཕལ་ཆེར་18000ཞིག་ཡོད་རེད། ད་ལྟ་རོ་ཇར་སི་གི་ཚོགས་ཁང་ཞིག་ཊོ་རོན་ཊོ་ལ། དེ་ལ་ཡ་ཨ་ནི་དེ་དུས་མི་ནི་སི་ཊར་ཇེ་སན་ཀེ་ནི་དང་སེ་ནེ་ཊར་ཌི་ནི་ནོ་གཉིས་ཕེབས་ནས་སྐུ་མདུན་ལ་སྙན་སེང་ཞུས་སོང་། རྒྱལ་བ་རིན་པོ་ཆེའི་བཀའ་དེ་ཕལ་ཆེར་2007ཙམ་ནས་གནང་ཡོད་ས་རེད། ཨ་ནི་བཀའ་བློན་དེ་གིས་ག་རེ་ཞུས་སོང་ཟེར་ན། ད་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ནས་དུས་ཡུན་ག་ལ་གང་འཚམ་ཅིག་ཕྱིན་སོང་། དགོངས་སེལ་ཞུ་གི་ཡོད། ཨ་ནི་ཨ་རུ་ན་ཅལ་ནས་མི་1000འཐེན་ཡ་དེ་ཨ་ནི་སང་ཉིན་བཀའ་ཤག་ནང་ཐག་གཅོད་བྱེད་ཀྱི་ཡོད་བྱས་བྱས་དེ་དུས་སྙན་སེང་ཞུས་སོང་། རྒྱལ་བ་རིན་པོ་ཆེ་ལ། འདུག་བྱས་ནས་སྙན་སེང་ཞུས་བྱས་2010ནས་ཐག་གཅོད་ཚར་ཀྱོག་ཅིག་རེད། ད་ལག་ལེན་འཁེལ་ཡ་དེ་2013དེ་བར་འཁེལ་བ་རེད་བ། དེ་བྱུང་དེ་ནང་ལས་ཀ་བྱེད་མཁན་ཉི་མ་རྒྱལ་མཚན་གཙོ་བོ་ཅིག་རེད། ག་རེ་ཟེར་ན་འདི་ཁྱེད་རང་ཚོ་དེ་ལ་མི་འདེམས་སྒྲུག་བྱེད་ཡ་དང་དེ་ཚོ་ནང་སྲིད་དང་ཉི་མ་རྒྱལ་མཚན་དང་ཁོ་ཚོ་བར་ག་རེ་བྱུང་ཡོད་མེད་ངས་ཞེ་དྲག་ཤེས་ཀྱི་མེད། སྐབས་དེ་དུས་ཙམ་ང་དེ་འབྲེལ་བ་ཞེ་དྲག་ཆགས་ཀྱི་ཡོད་མ་རེད། སྤྱི་འཐུས་ཚོགས་གཙོ་དེ་རེད་དེ། ཡིན་ནའི་ཕ་གི་ལ་ཡ་མི་རེ་རེ་རེ་ལ་ཡ་གང་ལྟར་སྦྱིན་བདག་འཚོལ་དགོས་ཀྱི་ཡོད་རེད། ད་ཕྱིས་སུ་ཁོ་ཚོས་ཀྱི་ཨ་ནི་ཁང་པ་གླས་བྱས། ཁྱེད་རང་ཚོ་ཨ་རུ་ན་ཅལ་ནས་མི་15 20ག་ཚོད་སླེབས་པ་ཡིན་ནའི་ཁང་པ་གཅིག་གླས། ཨ་ནི་ཁོ་ཚོ་ཚང་མ་ལ་ཁ་ལག་དང་དུག་ལོག་དང་ཚང་མ་དེ་སྤྲད། ཨ་ནི་སོ་སོ་ལས་ཀ་འཚོལ་གི་འཚོལ་གི་འཚོལ་གི་འདུག་བྱས་བྱས། གང་ལྟར་ཁྱེད་རང་ཚོ་ཝེན་ཀུ་ཝར་BCལ་ཡོད་སྐྱོར་ཚོས་ཐུག་སོང་། ཀལ་ག་རི་ཡོད་སྐྱོར་ཁ་ཤས་ཐུག་སོང་། ཨ་ནི་ཊོ་རོན་ཊོ་དེ་བ་སླེབས་ཡོད་རེད། ད་ས་ཁུལ་མི་འདྲ་མི་འདྲ་ཁྱེད་རང་ཚོ་ཨ་རུ་ན་ཅལ་ས་ཁུལ་མི་འདྲ་མི་འདྲ་ནས་ས་ཁུལ་མི་འདྲ་མི་འདྲ་སླེབས་བསྡད་ཡོད་རེད་བ། ཨ་ནི་ཀལ་ག་རི་ལ་གཅིག་བྱས་ན་ང་ད་ལོ་ཕྱི་ཟླ་2་པ་ལ་ཕེབས་ག་ཅིག་སླེབས་ཀྱི་རེད་བསམ་གྱི་འདུག་བང་ཞིག་བསྒྲིགས་བསྡད་ཡོད། ང་ལྷོ་ཨ་མི་རི་ཀ་མར་ཞིག་འགྲོ་དགོས་ཡོད། དེ་དང་མཉམ་དུ་ཀལ་ག་རི་ཅིག་སླེབས་ཐུབ་ན་བསམ་བྱས། ཨ་ནི་དེའི་སྐབས་དེ་ཁྱེད་རང་ཚོས་དེ་ནས་ཕར་ཕྱིན་བཞག་པ་ཚོས་ཐུག་གི་རེད། ད་དོན་དག་ཞུ་ཡས་འདི་ག་རེ་རེད་ཟེར་ན། ང་ཚོ་མི་2000་ལྷག་ཅིག་བོད་ནས་89་90་གོ་གྲངས་2000་ལོ་དེ་བ་སླེབས་བཞག་པའི་བོད་ནས་ཚུར་ཕེབས་པ་བྱས། ད་ས་སྦར་གང་མེད་པ། ཡ་གི་རྡ་རམ་ས་ལ་གཡས་གཡོན་ལ་བསྡད་བསྡད་མཁན། ནོར་བུ་གླིང་ག་གཡས་གཡོན་ལ་བསྡད་བསྡད་མཁན། ལྡི་ལི་གཡས་གཡོན་ལ་བསྡད་བསྡད་མཁན། ཨུ་ཏར་ཁཱནྡ་གཡས་གཡོན་ལ་བསྡད་བསྡད་མཁན། བལ་ཡུལ་གྱི་སྤོག་ར་དང་། ད་སྤོག་ར་ཞེ་དྲག་ཡོད་མ་རེད། ཡིན་མང་ང་མཆོད་རྟེན་དང་འབྱོར་པ་དེ་ཁུལ་བསྡད་བསྡད་མཁན་མི་ཚང་2000་ལྷག་ཞིག་འདུག་ད་མི་ཚང་2000་ལྷག་དེ་ག་དེ་ལ་རོགས་བྱེད་དགོས་ཀྱི་རེད་བ། ས་སྦར་གང་ཡོད་མ་རེད་བ། ད་ཁོང་ཚོ་དྲན་ག་འདི་ད་ང་ཚོ་གཞིས་ཆགས་ལ་ཡ་མི་གཞོན་པ་ཚོ་གཏོང་འགྲོ་གི་ཡོད་དུས། ཨ་ནི་བོད་ནས་ཕེབས་མཁན་ཚོ་གཞིས་ཆགས་ནང་ལོགས་ལ་ཐོབ་ཐང་ཅིག་སྤྲད་ཐུབ་པ་ཡིན་ན། ཨ་ནི་གཞིས་ཆགས་དེ་འཚོ་གནས་ཐུབ་ཡ་ལ་ཕན་ས་རེད་བ། ད་ལྟ་སྦེ་ལ་ཀུ་པེ་ལ་ཡ་ཀེམ་བདུན་པ་ཅིག་བཙུགས་ཡོད་རེད། བོད་ནས་གསར་དུ་ཕེབས་མཁན། ཁོང་ཚོ་ལ་ཐུགས་རྗེ་ཆེ་ལབ་ཡིན། ཁྱེད་རང་ཚོ་བྱས་རྗེས་གཅིག་དཔེ་ཡག་པོ་བཞག་བཞག་སྤུ་གུ་མང་པོ་ཞིག་དྲག་འདུག་ཁོང་ཚོ། བོད་ནས་ཡོང་མཁན་ཚོ། ད་འདི་ང་ཚོའི་ནོར་གཙོ་བོ་ཆགས་འགྲོ་གི་འདུག་མི་འདི། ནོར་གཙོ་བོ་ཆགས་འགྲོ་གི་ཡོད་དུས་ཙམ་པ་ལ། ཨ་ནི་ཁོང་ཚོ་དེ་གའི་དེ་མར་གཞིས་ཆགས་ནང་སྤོས་ཐུབ་པ་ཡིན་ན་ཡང་ང་ཚོ་དབུགས་ལ་མ་སོང་ནས་སྲོག་རླུང་ལ་མ་སོང་ནས་བོད་པའི་འཐབ་རྩོད་ལ་ཡང་བསྐྱར་ལོ་30་40་ཅིག་འདི་ང་ཚོ་མི་མང་གི་བདེ་སྡུག་ལྟ་ཡ་གཅིག་པོ་མ་རེད་ད། བོད་འཐབ་རྩོད་མུ་མཐུད་ནས་གནས་ཡ་ལ་ཡང་ཁྱད་པར་ཞེ་པོ་ཅིག་བཟོ་གི་ཡོད་རེད་དེ། ང་ཚོ་གཞིས་ཆགས་འདུ་སྡོད་བོད་མིའི་གི་འདུ་སྡོད་གཞིས་ཆགས་དེ་གའི་དེ་གནས་ཐུབ་པ་ཡིན་ན་ང་ཚོ་འཐབ་རྩོད་མུ་མཐུད་གནས་ཡ་ལ་ཡང་ཁྱད་པར་ཞེ་དྲག་ཡོད་རེད། ཁྱེད་རང་ཚོ་ཕྱི་རྒྱལ་སླེབས་ཚར་མཁན་དེ་འདྲ་ཡིན་ནའི་རེད། དེ་ལ་བསྡད་མཁན་ཚོ་ཡིན་པ་ཡིན་ནའི་རེད། ད་རྒན་གོག་གཅིག་གཉིས་མ་གཏོགས་མེད་པ་བྱས་ཞིང་ཁ་བཏབ་མ་ཐུབ་པ་དང་དེ་འདྲ་བཞིན་བྱས་པ་ཡིན་ན་ཨ་ནི་ཞིང་ཁ་ཅིག་ཡོད་བསམ། རག་ཡ་ནི་གང་ཡང་ཡོད་མ་རེད། ཨ་ནི་སེམས་ཁྲལ་རྐྱང་རྐྱང་བྱས་བྱས་ད་ཕ་གིའི་སུས་རྐུ་མ་རྒྱབ་འགྲོ་ཡོད་ན་ཅིག་ཅིག་ག་རེ་བྱས་ཡོད་ན་བསམ་སེམས་ཁྲལ་རྐྱང་རྐྱང་ཅིག་བྱས། ཕན་ཐོགས་ཡ་མེད་པ་བྱས། དེ་ལས་རྒན་རྒོན་ཚོ་ཡིན་པ་ཡིན་ན་རྒན་རྒོན་ང་ཚོ་བོད་མི་སྒྲིག་འཛུགས་ལྟ་རོགས་བྱས་ཆོག་གི་རེད། རྒན་གསོ་ཁང་ནང་བསྡད་ཀྱི་ཡིན་ནའི་རེད། ག་རེ་ཡིན་ནའི་ཨ་ནི་ས་ཆ་དེ་གའི་དེ་ཡར་གཞིས་ལས་ཁང་ལ་ཡར་ཕུལ་བཞག་ན་ཨ་ནི་ང་ཚོ་གཞན་པ་ཚུར་ཡོང་མཁན་དེ་འདྲ་ཡོད་ན་ཨ་ནི་ང་ཚོ་དེ་སྤྲད་ན་ཁྱོད་ཚོ་མི་མང་རུ་འགྲོ་གི་རེད་བ། གཞན་པ་ཁང་པ་རྐྱང་རྐྱང་ཅིག་བྱས་གཞུག་མ་མི་མེད་ན་གདོན་འདྲེ་ཁང་པ་ཆགས་འགྲོ་གི་རེད་བ་ད། Ghost town ཆགས་འགྲོ་གི་རེད་བ། དེ་འདྲས་ང་ཚོ་དགོས་ཀྱི་ཡོད་མ་རེད་ད། ང་ཚོ་གཞིས་ཆགས་ལ་མི་དགོས་ཀྱི་ཡོད་རེད་མ་གཏོགས་ཁང་པ་གཅིག་པོ་དགོས་ཀྱི་ཡོད་མ་རེད། ཁང་པ་རེ་རེ་རེ་ན་མི་གཅིག་བྱས་ཨ་ནི་ཁྱེད་ཚོ་ཕར་ཚུར་ཁང་པ་ཐོག་ཁ་ནས་ཕར་ཚུར་སྐད་ཆ་རེ་བཤད་རེས་བྱས་བསྡད་ན་མ་གཏོགས་ཅིག་གང་ཡང་ཡོང་ཡ་ཡོད་མ་རེད་བ། བྱས་ཙང་མི་དགོས་ཀྱི་ཡོད་ན་སོ་སོའི་ས་ཆ་གི་དེ་བློས་བཏང་དགོས་རེད། ར་ད་སྔས་མ་ནས་མི་ཞེ་དྲག་ཉུང་ངུར་ཕྱིན་ཚར་བ་རེད། ས་ཆ་མང་པོ་སྔས་མ་ནང་བཞིན་ཡོད་རེད་བ། ཨ་ནི་བེད་སྤྱོད་ཁྱེད་རང་ཚོ་ཨེ་ཀ་1000་ཚར་ནང་ལོགས་ནས་1100་དང་ཚར་ནང་ལོགས་ནས་439་མ་གཏོགས་བཏབ་ཀྱི་མི་འདུག་བ། གཞན་པ་ཚོ་ད་ལྟ་མ་བཏབ་ཅིང་ཨ་ནི་ལྕགས་རི་བསྐོར་ཡ་ལ་ཕལ་ཆེར་ལྕགས་རི་བསྐོར་ཡ་གི་ནང་སྲིད་ལས་ཁུངས་ད་གཞིས་ཆགས་གང་ཚང་ལྕགས་རི་བསྐོར་དགོས་ཀྱི་ཡོད་ན་འགྲོ་སོང་ག་ཚོད་འགྲོ་གི་རེད་ད། དེ་ལས་གཞིས་ཆགས་ཀྱི་མཐའ་སྐོར་དུ་སྨྱུག་མ་བཏབ་བཞག་ན་འགྲིག་གི་འདུག་ཨ་ནི་སྨྱུག་མ་ནི་གྲ་མ་སྐྱེ་གི་འདུག་དེ་ལ། ར་ཁོ་སྨྱུག་མ་གཅིག་བཏབ་ཚར་ན་ཞེ་དྲག་གསོ་དགོས་ཡ་གང་ཡང་མེད་བ། ཨ་ནི་ཁོ་རི་མ་ཡི་ཆགས་འགྲོ་གི་རེད་བ། ཚང་མ་ལོ་ཡིན་གཅིག་མིན་གཅིག་སི་མེན་དང་དེ་འདྲས་ཀྱི་བཏང་དགོས་ཡ་མི་འདུག་བ། ལམ་ཁ་ཞིག་བརྒྱབ་པ་ཡིན་ནའི་ད་དཔེ་དེང་སང་RCC་མ་གཏོགས་ཅིག་ཏར་རོཌ་བརྒྱབ་ནས་སྡོད་མ་ཁང་གང་ཚུར་རོགས་བྱས། ཨ་ནི་RCC་རྒྱག་པ་འགྲོ་སོང་ཞེ་པོ་ཆེན་པོ་རེད་འདུག་བ། ཚང་མ་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་རེད་བ། དེ་ཡིན་དུས་ད་དེ་འདྲའི་འདྲ་བོ་བྱིན། ཁྱེད་རང་ཚོ་དེ་ལ་ཡོད་མཁན་ཚོས་ཀྱི་དགོངས་པ་ཅིག་བཞེས། ཕྱི་ལོགས་ལ་ཡོད་མཁན་ཚོས་ལས། ཕྱི་ལོགས་ལ་ཡོད་མཁན་ཚོས་སློབ་གསོ་ཞིག་བརྒྱབ་ཐུབ་པ་ཡིན་ན། དེ་ས་ཆ་བདག་པོ་བརྒྱབ་ཐུབ་མ་ཐུབ་དེ་འདྲ་ཡོད་པ་ཡིན་ན་དེ་གཞུང་ལ་ཡར་ཕུལ་བཞག་པ་ཡིན་ན་ང་ཚོ་ལ་ཅིག་ཡོང་གི་རེད་བ། གཞུང་གིས་མར་བགོ་བཤའ་རྒྱག་ཡ་ཅིག་གཞུང་ཁོ་རང་ལ་གང་ཡང་མེད་ན་ཨ་ནི་མར་བགོ་བཤའ་ག་རེ་རྒྱག་དགོས་ད། ད་ལྟ་བར་དུ་ས་གནས་ནས་གང་ཡོད་པ་འདི་ག་ཚང་མ་ས་གནས་རང་ལ་བགོ་བཤའ་བརྒྱབ་བཞག་པ་མ་གཏོགས་ཅིག་ནང་སྲིད་ལས་ཁུངས་བཅད་མི་འདུག་བ་ས་ཆ། ངས་དེ་འདྲའི་ཅིག་ལ་ད་མཚམས་བཞག་ན་ད་རིང་ཏོག་ཙམ་ཕན་ཐོགས་མཁན་འདྲ་པོ་བྱས་སོང་ཨེ། ཡ་ཡ། ཨ་ནི་ཁྱེད་རང་ཚོ་དཀའ་ངལ་གཅིག་དེ་ས་གནས་འགོ་འཛིན་དེ་རེད། ད་ཡར་དྲི་བ་མ་སླེབས་སྔོན་ནས་ད་ལྟ་ནས་ཞུས་བཞག་ས་གནས་འགོ་འཛིན་ལས་ཚབ་ཟླ་བ་10་11་རེད་རེད་པས། ཁོ་རང་གིས་ཏོག་ཙམ་སྐད་འདྲ་པོ་ཤོར་བྱས་ལས་ཚབ་བྱས་ནས་11་འགྲོ་སོང་མདོག་མདོག་བཤད་ཀྱི་འདུག་ཁ་སང་། ཨ་ནི་ཁག་མི་འདུག་ཨ་ནི་ང་ཚོ་དེ་རྡ་རམ་ས་ལ་ནས་ག་ཚོད་ཐུབ་ཐུབ་ཅིག་ད་ང་ཚོ་ས་མིག་བཟོ་ཡས་ནས་བྱས་ནས་ལས་བྱེད་ཀྱི་ལས་འགན་སྤྲོད་ཡས་ནས་བྱས་ནས་ཚང་མ་ཅིག་ང་ཚོ་མར་ཅིག་བལྟས་པ་རེད། ཡིན་ནའི་ད་དུང་ལས་བྱེད་ཚང་གི་མི་འདུག་ཡ། ད་ཁ་སང་ཉེ་ཆར་ང་ཚོ་ལས་བྱེད་ཞེ་པོ་ཅིག་ཡ་མང་མང་ཙམ་ཞིག་ད་ལས་ཤ་མོ་ལས་བྱེད་ནས་ཡར་གནས་སྤར་བྱེད་ཡ་འདུ་བྱེད་གསར་པ་བཅུག་དགོས་ཡ་འདུ་འདེམས་ངོ་ལྷན་ཁང་ལ་ཞུས་བྱས་འདེམས་ངོ་ལྷན་ཁང་གིས་ད་ལྟ་10་དང་བཅུ་བཞིན་པ་རེད། ཨ་ནི་ལས་བྱེད་ཁག་ཅིག་ནི་ད་སྔས་མ་དེ་བ་ཡིན་ན་ནི་ཏེ་ཛུ་དང་མེའོ་དེ་ནས་བཏང་བ་ཡིན་ན་ནི་ཉེས་པ་འདྲ་བོ་བརྩི་དགོས་རེད། ད་ཁུག་ཀྱོག་འདྲ་བོ་བྱས་བྱས་ཉེས་པ་འདྲ་བོ་བརྩི་དགོས། ད་དེང་སང་ཉེས་པ་བརྩི་དགོས་ཡ་མི་འདུག་བ། གནམ་གྲུ་ཐང་ཁ་ནི་ཀི་ལོ་མི་ཊར་4་ཁྲིད་དེ་སླེབས་བསྡད་ཤག་ད་དེ་འདྲའི་སྦེ་ལ་ཀུ་པེ་ལ་ཡོད་མ་རེད་ད། མར་འདུག་བབས་པ་དང་ད་ལྟ་ལམ་ཁ་ཡག་པོ་ཡོད་ན་སྐར་མ་4་ནང་ལ་གཞིས་ཆགས་སླེབས་འགྲོ་གི་འདུག་ཨ་ནི་སྐར་མ་4་5་ནང་། དེ་འདྲའི་གི་མཐུན་རྐྱེན་བཟང་པོ་གཞན་པ་ལ་ཁག་པོ་རེད། དེ་ཡིན་ཙམ་པ་དེ་ཚོའི་གྲས་ཀ་དེ་ གནས་ཐུབ་ཡས་ལ་ཡ་ཨ་ནི་ཅིག་ཁྱེད་རང་ཚོ་ངོས་ནས་འབད་བརྩོན་ཞིག་གནང་རོགས་བྱས་པ་ཡིན་ན། ཨ་ནི་ང་ཚོ་ལ་ཐུགས་ཕན་གསོས་ས་རེད། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ཆེ་ས་ནས་འཆར་གཞི་འདྲ་བོ་སྒྲིག་དགོས་ཀྱི་ཡོད་པ་ཡིན་ནའི་ཏོག་ཙམ་སྒྲིག་ཡ་ཡོད་པ་བྱས། ཨོ་རི་ས་ལ་ང་ཚོ་ཨེ་ཀར་130་ཐམ་པ་ཡོད། ད་ལྟ་སྤོ་ས་དེ་འདུག་བྱས་བྱས་ད་འདི་ཚོ་ཚང་མ་བང་སྒྲིག་དགོས་པ་རེད། མི་ཚང་2000་ལྷག་ཞིག་ཨ་ནི་ད་ལྟའི་མཐའ་མཚམས་ལ་ཡོད་མཁན་མི་ཚང་2000་ལྷག་ཞིག་ཡང་བྱང་ཐང་ཁུལ་དང་། ལ་ཆེན་ལ་ཆུང་དང་། ཀྲུ་ཀྲིང་ད་ད་ལྟ་ཀྲུ་ཀྲིང་ཕར་འགྲོ་རྒྱུ་རེད། ཁྱེད་རང་ཚོ་སྡེ་བ་ལ་ཡ་ས་ཆ་འདྲ་བོ་ཏོག་ཙམ་རག་ས་རེད་བསམ་ན་ནི་ཀྲུ་ཀྲིང་མི་མང་ལ་ཁྱེད་རང་ཚོ་ཏི་ཛུ་ལ་སྤོ་གི་ཡིན་ན་སྤོ་ས་འདུག་མེའོ་ལ་སྤོ་གི་ཡིན་ན་སྤོ་ས་འདུག་ལབ་ཡ་ཅིག་ཡོད་རེད་བ། ཁྱེད་རང་ཚོ་གིས་སྤྲད་རོགས་མ་བྱས་ན་ཀྲུ་ཀྲིང་མི་མང་ལ་ང་ཁ་བཙུམ་བྱས་འགྲོ་ཡ་རེད་མ་གཏོགས་ཅིག་གས་ལབ་ཡ་ཡོད་མ་རེད། ཞེ་པོ་ཅིག་རེ་བ་ཡོད་རེད། དོན་དག་བྱེད་ག་ཅིག་ཁྱོད་ཚོས་མ་སྤྲད་ན་ག་བྱེད་དགོས་རེད། རེད་བ། ང་ཚོ་གཞན་པ་ནི་རྒྱ་གར་གཞུང་ནས་སློང་ས་མི་འདུག་བ། འོ་འདུག་སེ་རེད། ཨ་ནི་ད་ལྟ་ངས་འདི་ལབ་གི་ཡོད་ད། གཟབ་གཟབ་བྱས་ནས་ཕྱི་རྒྱལ་ལ་ཕྱིན་ཚར་བ་བྱས། དེ་ས་ཆ་བདག་པོ་རྒྱག་མཁན་མེད་བྱས་འདུག་བྱས་ནས་མ་འོངས་པ་རྒྱ་གར་གཞུང་གིས་རྩིས་ཐག་བཏང་གི་རེད་ད། ཨ་ནི་རྒྱ་གར་གཞུང་གིས་འཕྲོག་སོང་ན་ཁྱོད་རང་ཚོ་ལའང་མེད་རེད། བོད་མིའི་སྒྲིག་འཛུགས་ལའང་མེད་རེད། ཨ་ནི་འདིའི་བར་ལ་རྒྱ་གར་སླེབས་ཡོང་གི་རེད། ང་ཚོ་གཞིས་ཆགས་བར་ལ། རེད་བ། འོ་འདུག་བྱས། འོ་ས་གནས་འགོ་འཛིན་འདི་དགོངས་དག་ས་གནས་འགོ་འཛིན་འདི་ད་ད་ལྟ་ཟླ་བ་གཉིས་གསུམ་ཅིག་ནང་ཏན་ཏན་ཁྱེད་རང་ཚོ་སླེབས་ཚར་གི་རེད། ད་ང་ཚོ་འདི་ཚང་མ་ཅིག་བང་ཅིག་བསྒྲིགས་དུས་ཨ་ནི་ཁྱེད་རང་ཚོ་དགོངས་པ་ལ་ཡོད་པ་ནང་བཞིན་ང་ཚོ་ལས་སླ་པོ་ཡོད་མ་རེད། ཡ་གི་ལ་ཁྲིམས་དང་སྒྲིག་གཞི་མང་པོ་ཅིག་ཡོད་རེད་བ། མི་གཅིག་མ་ཕྱིན་ནས་ཨ་ལས་དང་པོ་མ་མི་གཅིག་མ་ཕྱིན་ཁ་སང་དགོངས་པ་ཞུས་པ་ནང་བཞིན་དགོངས་པ་ཞུས་ཚར་ནས་དགོངས་ཤོག་ཡར་སླེབས་དགོས་པ་རེད། དགོངས་ཤོག་མ་སླེབས་བར་དུ་སྔོན་ལ་ང་ཚོ་ཐག་གཅོད་ཆོག་གི་མ་རེད་བ། དགོངས་ཤོག་སླེབས་ཚར་སོང་ན་ཡང་གཞི་ནས་བང་ཅིག་བསྒྲིགས་བྱས་འདི་བྱེད་འོ། ཨ་ནི་འདེམས་ངོ་ལྷན་ཁང་དང་ང་ཚོའི་བར་ལ་ཏོག་ཙམ་ད་ལྟ་ཅིག་གནད་དོན་གཅིག་གཉིས་ཅིག་གཙང་མ་བཟོ་དགོས་ཡ་དེ་འདྲ་ཡོད་སྒྲིག་གཞི་ནང་། ཨ་ནི་འདི་གའི་དེ་གཙང་མ་བཟོས། ཨ་ནི་གཞི་ནས་མ་ད་ཏང་ཡང་ཚོ་བྱས་ན་མ་གཏོགས་ཅིག་གིས་ཡོང་གི་མི་འདུག་དེ་ཡང་ཁྱེད་ཚོ་ཨ་ལས་ད་དུས་ཡུན་ཁ་ཤས་མང་ཚོགས་ནང་ད་མི་མང་སྐད་ཆ་མང་པོ་རེད། འདྲ་མི་འདྲ་གསུང་གི་རེད་བ། ང་དེ་ཡོད་མ་རེད་དེ། ཡིན་ནའི་ངའི་ཨམ་ཅོག་ག་བ་ག་ས་ཡོད་རེད་བ། ངའི་མིག་ག་བ་ག་ས་ཡོད་རེད། ང་སྤྱི་ཚོགས་དྲ་རྒྱ་ལྟ་གི་ཡོད་མ་རེད་དེ། ཡིན་ནའི་ང་ལན་སྐྱེལ་མཁན་ཡོད་རེད། ཁྱེད་རང་ཚོ་ནང་གཟིགས་ཡོད་ཟེར། ད་ང་ཚོ་ཏེ་ཚུ་དེ་ཉམ་ཆུང་དྲགས་ནས་བོད་མིའི་སྒྲིག་འཛུགས་ཀྱི་གལ་ཆེན་པོ་གལ་མཐོང་གི་ཡོད་ས་མ་རེད། ས་གནས་འགོ་འཛིན་དེ་ཚད་དང་ལྡན་པ་བཏང་གི་མི་འདུག་ཟེར་ལབ་གི་འདུག་ས། འདི་ཁག་ཡོད་མ་རེད། ཁྱེད་རང་ཚོའི་དགོངས་པ་དེ་འདྲ་དགོངས་སྲིད་ཀྱི་རེད་བ། ཡིན་ནའི་ང་ཚོ་ལས་ཀ་བྱེད་སྟངས་གཅིག་གི་ཐོག་ནས་དཀའ་ངལ་དང་དེ་འདྲ་བྱེད་ནི་རེད་མ་གཏོགས་ཅིག་ཁྱེད་རང་ཚོ་ལ་མཐོང་ཆུང་བཏང་བ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། རེད་བ། གལ་ཆེན་པོ་བརྩི་གི་ཡོད། ཚང་མ་ལོག་གཞིས་ཆགས་གང་ཡོད་པ་ཚང་མ་ལོག་ང་ཚོ་སྤྱི་སྲུང་གི་གལ་ཆེ་ཆུང་གཅིག་པ་རེད་མ་གཏོགས་ཅིག་གིས་གཅིག་གལ་ཆེ་བ་དང་གཅིག་གལ་ཆུང་བ་དེ་འདྲའི་བརྩི་ཡ་གལ་ཡོད་མ་རེད། ཨ་ནི་ཟླ་བ་གཉིས་གསུམ་ཅིག་ནང་ལོགས་ལ་ཏན་ཏན་བཏང་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་འདི་ཅིག་ཞུ་ཤེས་ན་བསམ་བྱུང་། ཐུགས་རྗེ་ཆེ།